ཁོས་བཞག་ས་དེ་ནས་ཁྱེར་ནས་རང་གི་བཞག་ས་ནང་བླུགས་ཏེ་དེ་ལ་གོ་ཅི་ཅིག་བྱེད་མཁན་ཅིག་ཡོད་རེད་དེ་དེ་འདྲ་མིན་པ་རེད། ཁོ་རང་གི་ཡིན་པ་ལ་ཁོས་བདག་པོ་རྒྱག་བསྡད་པ་དེ་ལ་ཚུར་ཐོབ་ཅིག་ད་ངའི་རེད་སོང་བསམ་པའི་ཐོབ་བློ་སྐྱེ་དུས་མཐར་ཐུག་རེད། པོ་ཡིན་ཙང་། ཐོབ་བློ་སྐྱེ་བ་ལ་གནས་གནས་གནས་སུ་འབབ་པ་དེ་ཡུལ་གྱི་གནས་སྤར་དགོས་པ་མ་རེད། བློ་ཡི་གནས་སྤར་རེད། དཔེར་ན། ཁང་པ་འཕྲོག་པ་འདྲ་པོ་ས་ཞིང་འཕྲོག་པ་འདྲ་པོ་དེ་འདྲ་ཡོད་རེད། ས་ཞིང་འཕྲོག་ན་ས་ཞིང་ཁོ་ར་ཁྱེར་ནས་སྐྱེལ་འགྲོ་ས་ཡོད་མ་རེད། ཁང་པ་འཕྲོག་ན་ཁང་པ་ཁྱེར་འགྲོ་གི་མ་རེད། ཁོའི་ཁང་པ་དེ་ཁོ་ལ་མ་འོང་བ་ད་ང་ལ་ཐོབ་སོང་བསམ་འཕྲོག་ནས་དབང་ཡོད་བྱས་ནས་ངའི་རེད་སོང་བསམ་པའི་ཐོབ་བློ་སྐྱེ་དུས་མཐར་ཐུག་གྲོལ་བ་རེད། ཁྱེད་རང་གིས་ཁོ་བསད་ཤོག་ཟེར་མི་གཅིག་བཏང་བཞག་ནས་ཅི་བ་རེད། དམག་ནང་བཞིན་དེ་གི་བཤད་ཡོད་ནང་བཞིན་རང་གིས་བྱས་ནས་བྱས་གཞན་ལ་བྱས་བཅུག་ནས་རེད། སྲོག་སྐྱོན་བྱུང་བ་གཅིག་པ་རེད། ཙོག་ཙོག་བྱེད་དེ་གཞན་པ་ཅིག་ལ་འཕྲོག་ག་གཏོང་རྐུ་ག་གཏོང་ནས་གཅིག་པ་རེད། ཁོས་འཕྲོག་བཞག་དུས་དེ་སྡིག་པ་དེ་བསགས་གཏོང་བ་རེད། གཅིག་པ་རེད། དེ་བྱེད་དགོས་རེད། མི་ལ་བཅོལ་ནས་བྱེད་ཡ་ཡོད་མ་རེད། ལོ་འབྱུང་ཡ་ཡོད་མ་རེད། རང་ཡིན་རིག་པའི་བདེ་བ་མྱོང་དགོས་ཡིན་ཙང་དེ་རང་གི་མ་གཏོགས་བཅོལ་ནས་རྫོགས་ཡ་ཡོད་མ་རེད། མི་དགེ་བ་གསུམ་བྱས། ངག་གི་མི་དགེ་བ་བཞི་རེད། སྐྱག་རྫུན་བཤད་མགོ་སྐོར་གཏོང་ཡ་རྫུན་དེ་གཅིག་རེད། གཞན་པ་གཅིག་རང་ལུས་ད་དེ་ཡིན་པ་རེད་བསམ་དེ་མི་ལ་བཤད་ན་རྫུན་རེད། དེ་ཡིན་ནས་ཁོ་རང་རྫུན་གྱི་ཉེས་པ་ཡོད་མ་རེད། ཁོས་བདེན་པ་བཤད་ཁག་ཅིག་ཡོད་རེད། རྫུན་དེ་རང་གི་འདུ་ཤེས་བསྒྱུར་དགོས་པ་ཡིན་ཙང་མ་ཡིན་པ་ལ་རེད། རེད་ཡིན་པ་ལ་མ་རེད། མེད་པ་ལ་ཡོད། ཡོད་པ་ལ་སོ་སོས་རེད་རྒྱུ་ད་དེ་མ་རེད་དེ་བསམ་ཆེ་ཐང་ལོག་ནས་བཤད་ཡག་དེ་རྫུན་རེད། བྱས་ཙང་རྫུན་ཚིག་དེ་འདུ་ཤེས་བསྒྱུར་དགོས་པ་ཡིན་དུས་དོན་ལ་བདེན་རུང་མ་བདེན་རུང་སོ་སོའི་འདུ་ཤེས་བསྒྱུར་ནས་བཤད་པ་དེ་རྫུན་རེད། ལྟོགས་ཟེར་མཁན་དེ་སྡུག་ཅག་ལ་མི་ལ་མིང་འདོགས་རྒྱབ། ཁྱོད་ཤ་གོ་ཟེར་མཁན་འདྲ་པོ། བ་ཅི་ལ་གོ་ཟེར་ཡག་འདྲ་པོ། བོད་སྐད་བྱས་ན་གླེན་མ་འདྲ་ཟེར་མཁན་འདྲ་པོ། སྐྱག་ལྐུགས་ཟེར་མཁན་འདྲ་པོ། ཁྱི་རྒན་ཟེར་ཡག་འདྲ་པོ། ཡི་དྭགས་ཟེར་ཡག་འདྲ་པོ། མ་ད་མི་ལ་མིང་སྡུག་པ་ལབ་ནས་ཚིག་རྩུབ་པ་ལབ་ནས་ཚིག་རྩུབ་རེད། ཚིག་རྩུབ་དེ་སྡིག་པ་ཆེན་པོ་རེད། ད་རྫུན་བྱས་ཚིག་རྩུབ་བྱས། ཕྲ་མ་འཇུག་པ་དེ་རེད། ཕྲ་མ་ཟེར་དུས་དཀྲུག་ཤིང་བྱས་མི་གཉིས་ལ། ཕ་ཁོའི་རྩ་ལ་འགྲོ་གཅིག་བཤད་དེ་གཅིག་བཤད། ཕྲ་མ་ལ་དཔེ་སྐྱག་རྫུན་བཤད་མ་བརྗེད་པ་བྱས་ཤག་ཟེར་བཤད་འགྲོ་ན་རྫུན་དང་ཕྲ་མ་གཉིས་ཀ་རེད། དྲང་པོ་བཤད་ནས་དཔེ་དཀྲུག་ཤིང་འགྲོ་མཁན་དཔེ་བཤད་མི་ལོག་ཅིག་ཡིན་ན་རྐང་བཙུགས་དཀྲུག་ཤིང་བྱས་བསྡད་ན་ཕྲ་མ་རང་རེད། རྫུན་མ་རེད། དེ་ཕྲ་མ་རེད། སྡིག་པ་ཡོད་རེད། ད་ངག་འཁྱལ་རེད། ངག་འཁྱལ་ཟེར་ཡ་དེ་དགོས་ལ་མི་དགོས་ཀྱི་སྐད་ཆ་མང་པོ་བཤད་ནས། ཉོན་མོངས་ཅན་གྱི་སེམས་ཀྱིས་མི་ལ་ཁ་གཏོང་སྙིང་འདོད་བཤད་བསྡད་པ་འདྲ་པོ། ཡང་དོན་དག་མ་ཡིན་པའི་ཉོན་མོངས་པ་སྐྱེ་ཡག་གི་པའི་ཉོན་མོངས་དུག་གསུམ་ཀུན་ནས་བསླངས་ཏེ་སྐད་ཆ་གཅིག་གཞན་དག་སྐད་ཆ་བཤད་རེད་པོ་དང་དགོས་ལ་མི་དགོས་སྐད་ཆ་མང་པོ་བཏང་བློ་གཏོང་བསྡད་ཡ་དེ་པའི་དང་ཤོད་ཚད་དེ། ངག་འཁྱལ་རེད། དེ་འདྲའི་ལ་ཆོས་དང་མ་མཐུན་ལས་སྐྱག་རྫུན་བཤད་ནས་སྒྲུང་བཟོ་བཞག་པ་འདྲ་པོ་དེ་འདྲའི་ཀློག་ན་ཡང་ངག་འཁྱལ་རེད། དཔེ་བསྟན་བཅོས་ཡོད་རེད། དེ་འདྲའི་གི་ལྐོག་བཤད་ཀློག་ནས་ཡང་ཅིག་བཤད་རིས་བྱས་ན་ནི་ངག་འཁྱལ་རེད། ཡིད་ཀྱི་མི་དགེ་བ་གསུམ་ཡོད་རེད། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་རེད། བརྣབ་སེམས་ཟེར་ཡ་དེ། རྟ་ཟོག་སེམས་ཅན་འདྲ་པོ་ག་རེ་ཡིན་ནའི་གཅིག་ལ་མིན་དེ་ང་ལ་དགོས་འདུག་ལྟོས་ཨ། ངས་དེ་ཐབས་ཅིག་སྤྲད་དགོས། ཁོས་དེ་ང་ལ་མ་བྱུང་ཐབས་མི་འདུག་བསམ་དྲན་བསྡད་ཡ་དེ་བརྣབ་སེམས་རེད། མི་ཡི་ཁ་ལ་བརྣབ་སེམས་བྱེད་པ་རེད། ཞེ་དང་བརྣག་པ་བྱས་ནས་སྡིག་པ་གཅིག་རེད། ཁོ་སེམས་ཅན་རེད། སེམས་ཅན་གཅིག་ལ་མིན་ངས་ཁོ་ལ་གནོད་པ་སྐྱེལ་དགོས། ངས་ཁོ་རྡུང་གཏོང་དགོས་བསམ། ངས་ཁོ་གསོད་གཏོང་དགོས་བསམ་པ་རེད། བསམ་བློ་གཏོང་བསྡད་ཡ་དེ་གནོད་སེམས་རེད། དེ་ཡ་དེ། རྒྱུ་འབྲས་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད། དཀོན་མཆོག་ཡོད་མ་རེད། བདེན་པ་བཞི་ཡོད་མ་རེད་ཟེར་ཡ་འདྲ་པོ་དེ་འདྲ་ཡོད་པ་ལ་མེད་པར་ལྟ་བ་དེ་ལོག་ལྟ་རེད། སྲོག་གཅོད་པ་དེ་ལྗིད་ཤོས་རེད། ཆེ་ཤོས་རྐུ་བ་དེ་རེད། སྲོག་དེ་རྩ་ཆེ་ཤོས་རེད། སྲོག་བཅད་བྱ་ནི་ཁོ་ལ་རྩ་ཆེ་ཤོས་དེ་སྲོག་རེད། དེ་མེད་པ་བཟོ་བཞག་པ་རེད། རྐུ་མ་རྐུ་ན་ལོངས་སྤྱོད་དེ་དེའི་འོག་མ་རེད། ལོངས་སྤྱོད་རྐུ་ནས་ཁོ་ལ་ཟ་རྒྱུ་འཐུང་རྒྱུ་བཀྲེན་པོ་བཟོ་བཞག་ནི་དཀའ་ལས་ཁག་པོ་ཡོད་རེད། ལོག་གཡེམ་གྱི་ལོག་སྤྱོད་དེ་བུད་མེད་འཕྲོག་པ་རེ་བྱུང་ན་དེ་ག་ཚོད་དཀའ་ལས་ཡོད་མ་རེད། བྱས་ན་དེ་འདྲའི་སྒོ་ནས་བཞག་པ་རེད། ཡིད་ཀྱི་སྒོ་ནས་བཞག་ཡ་ལོག་ལྟ་དེ་ཚབས་ཆེ་ཤོས་རེད། ད་དེ་འདྲའི་སོང་ཙང་ད་ལས་ངན་པ་དེ་བསགས་ན་དེ་ལ་འཕེན་བྱེད་རྫོགས་བྱེད་གཉིས་ཡོད་རེད། འཕེན་བྱེད་ཟེར་མཁན་དེ་ལ་མྱོང་འགྱུར་གྱི་ལས་གསུམ་ཡོད་རེད། ད་དུ་བཤད་ན་མགོ་འཁྲུག་འགྲོ་གི་རེད། ཡག་པོ་ཤེས་གི་མ་རེད། ཡིན་ན་ལས་ཅིག་བསགས་ཚར་དུས་ཁོས་སྐྱེ་བ་གཅིག་འཕེན་གི་རེད། སྐྱེ་བ་ཕྱི་མ། རྣམ་སྨིན་འདྲ་པོ་དེ་སྐྱེ་བ་ཕྱི་མ་མྱོང་དགོས་རེད། ཚེ་དེ་ལ་མྱོང་མཁན་ཅིག་ཡོད་རེད། ལས་ཐོག་ཆེན་པོ་དེ་འདྲ་ཡིན་ན་ཚེ་དེ་ལ་སྨིན་ཡོང་གི་རེད། དེ་མིན་ན་སྐྱེ་བ་ཕྱི་མ་དེ་བ་ཕྱི་མ་ཡང་ཕྱི་མ་དེ་བ་ག་དུས་སྨིན་ན་བསྐལ་པ་བརྒྱ་ཙམ་སོང་ནས་ལོ་བརྒྱ་ཕྲག་སྟོང་ཕྲག་སོང་ནས་ལས་དེ་འཕྲོ་བརླག་འགྲོ་གི་མ་རེད། པ་རུ་གཅིག་ལ་ཁོའི་རྣམ་སྨིན་དེ་སྨིན་ཡོང་གི་རེད། རྐྱེན་དང་བྲལ་དུས། ལས་གཅིག་གིས་སྐྱེ་བ་གཅིག་འཕེན་གི་རེད། འཕེན་བྱེད་དེ་ལ། རྫོགས་བྱེད་ཡིན་ན་ལས་གཅིག་གིས་སྐྱེ་བ་མང་པོ་རིང་ལ་ཁོས་ཕན་ཐོགས་གི་རེད། གནོད་སྐྱེལ་གི་རེད། རྫོགས་བྱེད་དེ་ལ་མང་པོ་ཡོད་རེད། འཕེན་བྱེད་དེ་སྐྱེ་བ་གཅིག་མ་གཏོགས་སྐྱེ་བ་མང་པོ་འཕེན་གི་མ་རེད། ལས་གཅིག་གིས། དཔེར་ན་སྐྱེ་བ་གཅིག་གིས། དཔེར་ན་འདི་ཡོད་རེད་དང་ལས་ཚབས་ཆེ་བ་བྱེད་ཀྱི་ཡིན་ན། དགེ་སློང་500་གི་རྩོད་པ་ཞི་བར་བྱས་པ་ལ། དགེ་སློང་སྡེ་སྣོད་འཛིན་པ་གཅིག་གིས། རྩོད་པ་དེ་ལ་ཞི་བ་དེ་ཐུགས་ལ་མ་འགྲོ་ནས་སེམས་ལ་མ་བྱུང་ནས། རྩོད་པ་ཞི་བར་བྱས་ཚར་རེད་ཟེར་ལབ་པ་ད་དེ་ཚོ་དོན་དག་ཤེས་ཀྱི་མ་རེད། རྩོད་པའི་གཞི་དེ་ཚོ་འདུལ་བ་ནང་རེད། བུད་མེད་འདི་ལ་རྩོད་པ་ཞི་བར་བྱས་དམ་ཟེར་བ་རེད། བུད་མེད་དེ་ཚོ་གི་རྩོད་པ་ཞི་བར་བྱས་ཚར་བས་ཟེར་བ་རེད། དགེ་སློང་500་ལ་བུད་མེད་ཟེར་མིང་བཏགས་པ་རེད་ཁོ། དེ་ལས་དེ་གི་ས་ཁོ་རང་བུད་མེད་རེད་གསུངས་པ་རེད་དགེ་སློང་། ཁོ་གི་ལས་གཅིག་གིས་སྐྱེ་བ་500་འཕེན་པ་མ་རེད་པས་ཟེར་ནས་དེ་རྩོད་པ་ཞེ་དྲག་རྒྱག་རྒྱུ་ཡོད་རེད། རེད་དེ་བུད་མེད་ཁོ་རང་སྐྱེ་བ་བུད་མེད་500་ལེན་དགོས་བྱུང་བ་རེད་ཤི་ནས། བུད་མེད་500་བར་དུ་ཁོ་རང་བུད་མེད་སྐྱེ་བ་ལེན་དགོས་བྱུང་བ་རེད། འཕེན་པ་མ་རེད། འཕེན་བྱེད་བྱས་པ་མ་རེད། རྫོགས་བྱེད་བྱས་པ་རེད། མཐུ་ཆེན་པོ་ཅིག་བསགས། འཕེན་རྒྱུ་བུད་མེད་འཕེན་གི་ཡོད་ནི་ད་མི་དགེ་བ་གི་བདེ་འགྲོ་འཕེན་ཡོང་ནི་དཔེ་བསགས་སོང་། འཕེན་པའི་མི་ས་500་ཙམ་འཕེན་བཞག་ནི་ད་ཞེ་དྲག་གི་མི་དགེ་བ་དེ་ཡག་པོ་ཅིག་ཡོད་ཡིན་པ་རེད། ད་ཁོ་བུད་མེད་མ་ལབ་རོགས་བྱས་ན་ཁོ་མི་ཚེ་དེ་ལ་བའི་དགེ་སློང་བྱས། ཆོས་མང་པོ་བྱས་ཙང་ལས་མང་པོ་གཏོང་ན་བསགས་ནས་ཁོ་བའི་ཤི་ནས་དགེ་སློང་ཤ་སྟག་ལ་སྐྱེ། བའི་སྐྱེ་བ་500་ལེན་ཡག་གི་ལས་ཡོད་རེད་ཁོ་ལ། སྐྱེ་བ་500་ཚད་ཡོད་མ་རེད། དེ་ཡིན་ཙང་ཁོས་བུད་མེད་ཟེར་གྱིན་ལབ་བཞག་པ་དེ་གིས་ཁོས་དགེ་བའི་ལས་རེ་རེ་གི་མི་ལུས་རེ་རེ་ལེན་ཡོང་དུས་བུད་མེད་ཟེར་ལས་ངན་པ་དེ་གིས་རྫོགས་བྱེད་བྱས་དེ་གི་རོགས་བྱས་ནས་དེ་ཕོ་ལུས་མ་ལེན་པ་བུད་མེད་ལས་ལེན་དགོས་ལས་རེ་རེ་རྫོགས་གཉིས་རྫོགས་གསུམ་500་བར་དུ་དེ་གི་གནོད་བྱས་རེད། མི་དགེ་བ་བཅུ་དེ་ལ་འབྲས་བུ་རིལ་བུ་ག་རེ་ཡོད་རེད་ཟེར་ན། མི་དགེ་བ་བཅུ་པོ་དེ་ལ་ཆེ་ཆུང་། པའི་ས་དུས་སྲོག་གཅོད་རིལ་བུ་གཅིག་ནི་སྲོག་གཅོད་དེ་ཆེ་བ་རིལ་བུ་གཅིག་གི་པའི་གཞི་བསམ་པ་སྦྱོར་བ་ཀུན་སློང་ཤུགས་དྲག་པོ་རིལ་བུ་བྱས་ནས་སྲོག་གཅོད་དེ་ཆེན་པོ་བྱས་ཡོད་ན། སྲོག་གཅོད་དགའ་བ་སྒོ་ང་རིལ་བུ་དེ་འདྲ་གི་པའི་བསམ་པ་དང་། རེད་བ། ཀུན་སློང་དང་། རྒྱུ་ཡི་ཀུན་སློང་དུས་ཀྱི་ཀུན་སློང་ཤུགས་དྲག་རིལ་བུ་བྱས་ཡོད་ན་དམྱལ་བ་དུ་མ་འགྲོ་ཐབས་ཡོད་མ་རེད། ཁོ་དམྱལ་བ་དུ་འགྲོ་གི་རེད། འབྲིང་ཙམ་ཞིག་བྱས་ཡོད་ན་ཡི་དྭགས་ལ་སྐྱེ་གི་རེད། ཆུང་ཆུང་བྱས་མ་བསམ་པ་དང་དཔེ་ཅ་ལག་པ་ལ་རིལ་བུ་གཅིག་གི་སྲོག་བཅད་པ་ཡིན་ན་ནི་དུད་འགྲོ་ལ་སྐྱེ་གི་རེད། རྣམ་སྨིན་ཆེ་འགྲོ་དེ་རེད། རྣམ་སྨིན་མཇུག་ལ་འཕེན། བདག་འདྲའི་སྔོན་ལ་འཕེན་མཁན་ཡོད་རེད། དཔེར་ན། གཅིག་གིས་ཁྱི་ལབ་པ་རེད་དགེ་སློང་ལ། ཁྱི་རིལ་བུ་དེ་ཚོ་དགེ་སློང་ཚོས་འདོད་པ་བཏོན་སྐད་ཡག་པོ་རང་མ་ཡིན་འདྲ་དགེ་སློང་རྒན་པ་གཅིག་གིས། ཙང་ཁོའི་འདོད་པ་དེ་ཁྱི་ཟུག་བསྡད་པ་རིལ་བུ་རེད་ཟེར་ལབ་པ་རེད། བྱས་ཙང་ཁོ་ཁྱིའི་སྐྱེ་བ་500་ལེན་དགོས་བྱུང་བ་རེད། ད་ཁོའི་རྣམ་སྨིན་གྱི་འབྲས་བུ་ཡིན་མདོག་ཁ་པོ་མ་རེད་གང་ཡིན་འགྲོ། ཁོ་རང་གི་ལས་ངན་པ་གཅིག་ཚུར། ཁྱི། ལས་ངན་དེ་གི་ཚུར་ཁྲིད་ཡོང་ནས་འཕེན་ཡོང་ཡིན་གྱི་རེད། སྐྱེ་བ་500་ལེན་པ་རེད། 500་ལེན་ཚར་ནས་ཡང་བསྐྱར་དམྱལ་བ་ནང་འགྲོ་དགོས་བྱུང་། དེ་ཁྱི་ཟེར་ཡ་དེ་གི་རྣམ་སྨིན་དེ་རེད་ལྟེ་བ་དེ། དགེ་ཚུལ་གཅིག་གིས་ཁོ་རང་གི་ཟ་མ་ཚར་བྱས། དགེ་ཚུལ་དེ་གི་གཡོག་པོ་དེ་གི་ཟ་ཚར་བྱས། ད་ལྷུང་བཟེད་འཁྲུ་དགོས་བསམ་སྒུག་བསྡད། དགེ་རྒན་ཟ་མ་ཚར་བྱས། ཨ་ཁུ་ཚེ་པ་ཟ་ནས་ཁྱོད་རང་ཟ་ཚར་རྒྱུ་མེད་པ་ཕྱུགས་ཀྱི་ཟ་བསྡད་པ་རེད་ག་རེ་རེད་བྱས་པ་རེད། ཨ་ནི་ཡ་ཡ་ཡ་ད་ཁྲུས་ཤོག་ཟ་ཚར་ཟེར། ཡང་ཅིག་ཅིག་ལབ་ནས་ཡང་ཅིག་ཚེ་པ་ཟ་བཅུག་ནས་འགྲིག་ཡོང་། དགེ་སློང་བླ་རྒན་དགྲ་བཅོམ་པ་ཡིན་པ་རེད་བ། དགྲ་བཅོམ་པ་ཡིན་པ་ཁོས་ཤེས་ཀྱི་མ་རེད་བ། ཨ་ནི་ཁོ་ཡང་ཅིག་ལས་ངན་བསགས་ཀྱི་རེད་བསམ། ཨ་ལས་ཁྲུས་བཅུག་ལྷུང་བཟེད་བཀྲུས། ཚེ་རིང་ཚར་ནས་ཨ་ནི་དགེ་ཚུལ་སློང་མེད་པ་བྱས་སློང་མར་འཇགས་ཚར་ནས། ཁྱོད་རང་ད་གིན་ང་ལ་ག་འདྲ་ལབ་པ་བྱས་པ་རེད། ཨ་རྒན་ལགས་བ་ཕྱུགས་རིལ་བུ་ཟེར་ལབ་པ་ཡིན་བྱས་པ་རེད། ཁྱོད་རང་ང་ངོ་ཤེས་ཀྱི་ཡོད་པས་བྱས་པ་རེད། ཨ་ཙི་ངོ་ཤེས་འདི་ཅི་ངས་ཁྱོད་རང་གཡོག་རྒྱུག་ས་དེ་རེད་བ་བྱས་པ་རེད། ངས་ཡོན་ཏན་གྱི་ཚོགས་ཤེས་ཀྱི་ཡོད་པས་ཟེར། ཤེས་མ་བྱུང་ག་རེ་ཡོད་བྱས་པ་རེད། ཨ་ནི་ཁྱོད་རང་ལྟ་ཤོག་ཨ་སོང་ལམ་ཁ་ཚང་ནམ་མཁའ་ལ་འཕགས་ནས་རྫུ་འཕྲུལ་བསྟན། ཁོག་སྟོད་ལ་མེ་འབར། ཁོག་སྨད་ལ་ཆུ་རྒྱུག་ཁོག་སྨད་ལ་མེ་འབར། ཁོག་སྟོད་ལ་ཆུ་རྒྱུག་ཡར་ལོངས་ནས་འགྲོ་མར་ཉལ། པའི་སྤྱོད་ལམ་རྣམ་པ་བཞི་བསྟན་བྱས་ནས་དེ་ཁོ་བློ་ཕམ་ནས་དེ་ནས་པའི་ལམ་སང་སེམས་ཕམ་ནས་པའི་རེད། ང་ལ་བའི་སྡིག་པ་དེ་འདྲ་མེད་པ་ཅིག་ཁྱོད་རང་ཅིག་སྐྱབས་འཇུག་གནང་རོགས་ཅིག་ང་དུ་ལག་པ་ནས་འཐེན་རོགས་ཅིག་པའི་སྡིག་པ་སྦྱངས་པའི་སེམས་པ་ཞེ་དྲག་ངས་ཁྱོད་རང་གི་ཡོན་ཏན་རིལ་བུ་ཐོབ་པ་ཅིག་པའི་ཐོབ་བཅུག་རོགས་ཅིག་ཟེར་ཡ་སྨོན་ལམ། ཁྱོད་རང་ལས་ལྷག་པའི་སྟོན་པ་མཇལ་བཅུག་རོགས་ཅིག་ཟེར་ཡ་རིལ་བུ་དེ་འདྲ་སྨོན་ལམ་ཞེ་དྲག་ཅིག་འགྱོད་པ་ཆེན་པོ་བྱས་ནས་བཤགས་པ་བྱས་པ་རེད། ཡིན་ནའི་ཁོ་དམྱལ་བ་དུ་འགྲོ་མ་དགོས་པ་བྱུང་བ་རེད། བཤགས་པ་བྱས་ཙང་། བ་ཕྱུགས་500་གཅིག་པུ་བྱུང་བ་རེད། ལ་བ་ཕྱུགས་500་ལ། ད་བ་ཕྱུགས་500་ཐ་མ་ཐ་མ་ཁོ་རེ་སྨོན་ལམ་བཏབ། ཁྱོད་རང་གི་ཡོན་ཏན་ང་ལ་ཐོབ་པ་ཟེར་ཡ་འདྲ་པོ། དེ་འདྲ་སྨོན་ལམ་ཡག་པོ་བཏབ་པའི་འབྲས་བུ་དེ། ཨ་ནི་བ་ཕྱུགས་ཐ་མ་དེ། ཤཱ་རིའི་བུ་བསོད་སྙོམས་ལ་ཕེབས་འགྲོ་དུས་ཁོ་མི་གི་བ་ཕྱུགས་དེ་འདམ་བག་ཅིག་ནང་ལ་མར་ཟུག་ནས། ལག་པ་ཡར་འཐེན་དུས་གཅིག་མར་ནུབ། མར་གཅིག་འཐེན་དུས་འདམ་བག་ནང་ལ་མར་མར་མར་ནུབ་ནས་ཤི་གྲབས་བྱེད་ཀྱི་ཡོད་རེད། ཤཱ་རིའི་བུ་གིས་ཨ་ཁ་སྙིང་རྗེ་བ་ཕྱུགས་དེ་གང་དྲག་ཁོ་ལ་དགེ་བའི་རྩ་བ་ཨ་ཡོད་པའི་མངོན་ཤེས་ཀྱིས་ལྟ་དུས་དགེ་རྩ་ཡོད་རེད། དགེ་རྩ་དེ་སུ་ལ་རག་ལས་འདུག་དེ་ཁོ་རང་ལ་རག་ལས་པ་མཐོང་། ལམ་སང་མར་ཕེབས། བ་ཕྱུགས་རྩ་ལ་འགྲོ། ལྷུང་བཟེད་དང་ཆོས་གོས་ཕར་བཞག་བ་ཕྱུགས་འཐེན་པ་རེད། བ་ཕྱུགས་དེ་འདམ་བག་ནང་ལ་ཡར་བཏོན་ནས་ཨུ་ཚུགས་བྱས་བཏོན་ནས་ཕར་རྐང་ས་དེ་བཞག་མགོ་ལ་མར་བྱུག་བྱུག་བྱས་བཞག་པ་རེད། བ་ཕྱུགས་དེ་དགའ་ནས་ཨ་ཙི་དགེ་སློང་དེས་ང་ད་རེས་པས་འཐེན་རོགས་བྱས་འདི་ཡག་པོ་ཅིག་འདུག་བསམ་དགའ་ནས་ཤི་བ་རེད། ད་སང་ཡར་ནང་ལ་ཕེབས་ཚར། ཤག་ལ་ཡར་ཕེབས་ཚར་ནས་ད་བ་ཕྱུགས་དེ་ག་པར་སྐྱེས་འདུག་མངོན་ཤེས་ཀྱིས་གཟིགས་དུས་མི་ཚང་གཅིག་གི་བུ་ལ་སྐྱེས་བསྡད་ཡོད་རེད། མི་ཚང་གཅིག་ཨ་མ་གཅིག་ཁོག་པ་ནས་སྐྱེས་བསྡད་ཡོད་རེད། སང་ཉིན་གནངས་ཉིན་ཤཱ་རིའི་བུ་གི་ཐབས་རེད། འོ་དེ་རེད། ཨ་ལེ་འོ་དེ་ཅི་དེ་རེད། ཨ་ནི་ཁོ་མི་ཚང་གཅིག་གི་ཨ་མའི་ཁོག་པ་ནས་སྐྱེས་བསྡད་ཡོད་ཙང་། ཨ་ནི་ཕ་རོལ་ཅིག་ལ་ཤཱ་རིའི་བུ་ཕེབས་པ་རེད། བསོད་སྙོམས་ལ་ཕེབས། ཞབས་ཕྱི་དགེ་ཚུལ་རྩ་ནས་མ་ཁྲིད་པ་ཁོ་རང་སྐུ་རྐྱང་ཕེབས་པ་རེད། ཕེབས་ཙང་པ་ཕ་དེ་གིས་ ཁྱེད་རང་ལ་ཕྱི་བཞིན་འབྲང་བའི་དགེ་ཚུལ་མེད་པས། ཕྱི་བཞིན་འབྲང་ཕྱི་བཞིན་འབྲང་ཚུལ་ཕྱི་ནང་གཞུག་གུ་ཡོང་མཁན་གྱི་ཞབས་ཕྱི་སྐྱོན་གྱི་དགེ་ཚུལ་མེད་པས་བྱས་པ་རེད། ང་ལ་དགེ་ཚུལ་ག་པར་ཡོད་རེད། ཁྱེད་རང་གི་ཁྱིམ་འདྲ་པོ་དེ་འདྲའི་ནང་ལ་ཡང་དགེ་ཕྲུག་སྤྲད་ན་མ་གཏོགས་ང་ག་པར་ཡོང་བ་རེད་གསུངས་པ་རེད། ད་འོ་ན་ངའི་ཆུང་མ་དེ་ལ་སེམས་ཅན་ཞུགས་ཤག་དེ་ངེས་པར་བུ་ཡིན་ན་ནི་ཁྱེད་རང་གི་བའི་དགེ་ཚུལ་རང་ཡིན་ད་བྱས་པ་རེད། དམ་བཅའ་བ་བརྟན་པ་ཡིན་ནོ་གསུངས་བྱས་ཕེབས་སོང་། ལོ་གཉིས་གསུམ་སོང་ནས་ཡང་བསོད་སྙོམས་ལ་ཕེབས་པ་རེད། དེ་ནང་ལ་ཕེབས་ཙང་སྤུ་གུ་དེ་ཡར་འགྲོ་མར་འགྲོ་བྱེད་ཐུབ་ཀྱི་ཡོད་རེད། ཐུབ་ཙང་ཨ་ནི་དེ་ནས་ཡར་ཡོང་དུས་ཤཱ་རིའི་བུ་གིས་པ་ཕ་དེ་ལ་བཀའ་གནང་ནས་ཁྱེད་རང་སྔས་མ་ང་ཁས་ལེན་ཡ་སྤུ་གུ་དེ་འདི་རེད་པས་གསུངས་པ་རེད། དྲན་གསོ་བཏང་བ་ནས། སྤུ་གུ་དེ་ཡར་འབྱོར་ནས་ཤཱ་རིའི་བུ་སྐུ་མདུན་ལ་ཁྱེད་རང་ཕ་གི་རིགས་བྱས་སྤུ་གུ་མ་གི་རིགས་མེད། ཁྱེད་རང་མ་སྐྱེས་གོང་ནས་ཁོང་ལ་ཕུལ་ཚར་ཡིན། ད་ཁྱེད་རང་ཁོང་རྩ་ལ་རབ་ཏུ་བྱུང་བསྡད་དགོས་རེད་ད། སྤུ་གུ་ལབ་རེད། སྤུ་གུ་དགའ་ཐག་གིས་ཆོད་སྐྱེ་བ་སྔ་མའི་བག་ཆགས་ཀྱིས། ད་རིང་འགྲོ་གི་ཡིན་བྱས་པ་ཤཱ་རིའི་བུ་གཞུག་ལ་མཇུག་འགྲོ་གི་ཡིན། ད་རིང་མ་འགྲོ་ཁྱེད་རང་ཆུང་ཆུང་རེད། ཕར་སོང་ནས་ཡར་སྐྱེལ་དགོས་ཟེར་མེད། ཏིང་ངེ་འཛིན་ཐོབ་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་ཀྱིས་བཀའ་གནང་ནས་མར་བ་ཕྱུགས་ནང་བཞིན་ཉལ་དུས་གསུངས་ནས། ཨ་ནི་ལག་པ་མར་བཙུགས་ཉལ་ནས་སྒོམ་བརྒྱབ་བཞག་དུས་ཏིང་ངེ་འཛིན་ཐོབ་ནས་མེད་དགྲ་བཅོམ་པ་ཐོབ། དགྲ་བཅོམ་པ་བ་ལང་བདག་ཟེར་མཁན་དགྲ་བཅོམ་པ་བསམ་གྱིས་མི་ཁྱབ་པ་ཡག་པོ་ཞིག་ཡོད་རེད་དེ། ཁོང་གི་ཞེས་རྩ་བོ། ལས་བསགས་ཚར་ནས་ལས་ངན་པ་བསགས་ཚར་ནས་སྡིག་པ་ལ་བཤགས་སྦྱོང་བྱས་ནས་དངོས་གནས་དྲང་གནས་ཀྱི་བོད་སྡིག་པ་སྦྱོང་ནས་དག་ཐུབ་ན་ཁེ་བཟང་རེད། དེ་མ་ཐུབ་ཕྱིན་ཆད་ལ། ཁོ་པས་ལོ་དང་བསྐལ་པ་ག་ཚད་ཕྱིན་ནས་ལས་དེ་རུལ་འགྲོ་རྒྱུ་མེད། བརླག་འགྲོ་རྒྱུ་མེད། ཡལ་འགྲོ་རྒྱུ་མེད། པ་རུ་ཅི་ནས་མི་ཡོང་གི་རེད། ཁོ་དུས་ལ་བབ་དུས་མ་གཏོགས། དེ་འདྲ་ཡིན་ཙང་ལས་དེ་བས་གཅིག་ག་རེ་ན་ཁོ་ལས་བཟང་པོ་ལ་འབྲས་བུ་བདེ་བ་གཅིག་དང་ལས་ངན་པ་ལ་འབྲས་བུ་སྡུག་བསྔལ་གཅིག་ངེས་བསྡད་ཡོད་རེད། དཔེར་ན་རྒྱལ་པོ་གསལ་རྒྱལ་གྱི་བཙུན་མོ་500་མེ་སྲེག་ཚིག་པ་རེད། ད་ངས་དེ་ད་གཏམ་རྒྱུད་མགོ་དེ་བཤད་ཐུབ་པ་མི་འདུག་གཏམ་རྒྱུད་སྙན་པོ་དེ་ཡོད་རེད། ཡང་དེ་བར་དུ་ལ་ལས་འབྲས་ཁ་ཤས་ཤིག་ཡོད་རེད། དེ་ཚོ་བཤད་ཐུབ་ས་མ་རེད། རིང་པོ་རེད། རྒྱལ་པོ་གསལ་རྒྱལ་གྱི་བཙུན་མོ་ཕྲེང་ལྡན་མ། མ་རེད། བཙུན་མོ་སྐལ་མེད་མ་ཟེར་མཁན་ཞིག་བཙུན་མོ་གསར་པ་ཞིག་བྱུང་བ་རེད། ད་དེ་བཤད་མི་དགོས་འདུག་གཡུག་ཞིག་ད་ལྟ་བཙུན་མོ་གསར་པ་དེ་གིས་བྱས་པའི་ལས་ཀ་རེད། ཡང་གང་ལྟར་ཡིན་པས་རྒྱལ་པོ་དམག་ལ་ཕེབས་ནས་རི་རབ་པ་དམག་ལོག་ནས་རི་རབ་པ་ལ་ཕེབས་ནས་འབྲོག་པ་འདྲ་པོ་དེ་འདྲའི་རེད་ས་ཆ་ཅིག་ལ་ཕེབས་དགོས་བྱུང་། དེ་བར་དུ་ལ་བཙུན་མོ་ཕོ་བྲང་ལ་མེ་བརྒྱབ་བཏང་བ་རེད་ཁོ་ཚོས། བཙུན་མོ་བསྡད་ས་གི་བཙུན་མོའི་ཕོ་བྲང་སྒོ་འགྲམ་ལ་ཡ། གྲུ་ཁ་པག་པག་སྤུངས། གྲུ་ཁ་པག་པག་ཟེར་མཁན་དེ་ཡི་གེ་འབྲི་ས་རེད། ཤོག་གུ་ཡོད་མ་རེད། དེ་དུས་གྲུ་ཁ་མ་གཏོགས། ཤིང་གྲུ་ཁ་ཤིང་ཟེར་མཁན་པག་པག་དེ། དེ་ལ་མེ་སྲེག་གཏོང་དུས་ཞེ་པོ་ཞིག་འབར་གི་རེད་བ། དེ་ལ་ཡི་གེ་བྲིས་ནས་རུལ་ཡག་ཡོད་མ་རེད་དེ། འོ་དེ་ཡར་སྤུངས་པས། བཙུན་མོ་ཚོ་གིས་པའི་ཕྱག་དཔེ་ཀློག་དཔེ་ཆ་ཀློག་སངས་རྒྱས་ཀྱིས་གསུངས་བཞག་པ་ཚོ་ཡི་གེ་བྲིས་པའི་སྒོམ་རྒྱག་ཞེ་དྲག་བྱེད་ཀྱི་ཡོད་རེད། བཙུན་མོ་500་ཡོད་རེད། དེ་འདྲ་ཡིན་ཙང་སྣག་ཚ་དེ་ཚོ་ཡར་སྐྱེལ་བས་ཐག་ཆོད། གྲུ་ཁ་པག་པག་སྒོ་འགྲམ་ལ་ཡར་སྤུངས། དེ་ནས་དགོང་དག་ཚ་ལ་མཚན་ལ་བཙུན་མོ་ཚོ་ཉལ་ཚར་དུས་ཅིག་ལ་མེ་བརྒྱབ། དེ་གྲུ་ཁ་པག་པག་ཡར་འབར་ཡོང་དུས་བཙུན་མོ་500་ཁོམ་པ་ལ་མེ་སྲེག་ཚིག་འགྲོ་དུས། ཨ་ནི། བློན་པོ་དེ། འདི་རེད། སྐལ་མེད་མ་གི་པ་ཕ་དེ་རེད། དེ་རྒྱལ་པོ་གི་བློན་པོ་གྲངས་ལ་སླེབས་ཏེ་ཡོད་རེད། དེ་བཙུན་མོ་ཚོ་མེ་སྲེག་གཏོང་བཅུག་མཁན་དེ་བཙུན་མོ་སྐལ་མེད་མ་རེད། ད་ཁོ་དེའི་པ་ཕ་རེད། དེ་མ་གཏོང་རང་གཏོང་། རྒྱལ་པོ་གིས་ང་ལ་བའི་བཙུན་མོ་ཚོ་ལ་གཡོག་རྒྱུགས་ཟེར་མ་གཏོགས་ཁྱོད་རང་མིང་བཏགས་གི་མི་འདུག་ང་ལས་ཀ་དེ་འདྲ་བྱེད་གི་མེད་ཟེར་དུས་བུ་མོ་དེ་གིས་ཁྱོད་བས་དེ་མ་བྱས་ན་ངས་ཁྱོད་རྒྱལ་པོ་ལ་བས་ཁྲིམས་གཏོང་བཅུག་གི་ཅི་འགའ་བྱེད་གི་ཟེར། ཨ་ནི་ཁྱོད་ཁོ་རང་ཚོ་གི་ལས་རེད། ལས་ཀྱི་དབང་གིས་ཁོ་རང་ཡང་དེ་ཅི་བྱེད་ཡག་གྲབས་བྱུང་ནས་མེ་སྲེག་བཏང་། བཙུན་མོ་500་མེ་སྲེག་ཚིག་འགྲོ་དུས་གང་ག་ཚིག་འགྲོ་ཡོད་རེད་དེ། དེ་ནང་ཕྱིར་མི་འོང་གི་འབྲས་བུ་ཐོབ་བསྡད་མཁན་བཙུན་མོ་མང་པོ་ཡོད་རེད། དེ་ཚོ་ཡང་ནམ་མཁའ་ལ་ལྡིང་ཡོང་བ་རེད། རྫུ་འཕྲུལ་བསྟན། ནམ་མཁའ་ལ་ཡང་འཕུར་ནས་ད་འཕུར་འགྲོ་དུས་ག་པར་འགྲོ་འགྲོ་ཡོད་ཙང་ཕྱིར་མི་འོང་ལབ་པས། འདོད་པའི་ཉོན་མོངས་སྤངས་ཚར་རེད། རྫུ་འཕྲུལ་བྱས་ན་ག་པར་འགྲོ་འགྲོ་ཡོད་རེད། བཙུན་མོ་དྲག་ཤོས་སྐུ་ཤོས་དེ་བཙུན་མོ་སྔོ་བསངས་མ་རེད། བཙུན་མོ་500་ཡར་འཕུར་ནས་ནམ་མཁའ་ལ་ལྡིང་ཚར་དུས་བཙུན་མོ་སྔོ་བསངས་མ་གིས་ལབ་ནས་ཕུ་ནུ་མོ་དག་རང་གིས་བྱས་པའི་ལས་རང་གིས་མ་ཁེལ་ན་སུ་ཡིས་ཁེལ། ཟེར་ནས་ལས་ཀྱི་ལས་བདག་གིར་གྱིས་ཤིག་བྱས་པ་རེད། རང་གིས་བསགས་པའི་ལས་རེད། རང་གིས་མ་མྱངས་ན་སུ་ཡིས་མྱངས། ལས་བདག་པོ་རྒྱོབ་ཤོག་གསུངས་ནས་མར་མེ་ནང་ལ་མཆོངས་པ་རེད། བཙུན་མོ་གང་ག་ནང་ལ་འཕུར་བསྡད་མཁན་བཙུན་མོ་མང་པོ་ཡོད་རེད། གང་ག་མར་མཆོངས་མེ་སྲེག་ཚིག་ནས་གཤེགས་པ་རེད། མི་འདྲ་འདྲ་ཁྱིམ་མི་མོ་རེད། གཤེགས་ནས་སྐྱོན་ཡོད་མ་རེད། འཕགས་ལམ་ཐོབ་ཚར་རེད། ང་རང་ཚོའི་སྐྱབས་འགྲོ་བྱེད་ས་འཕགས་པའི་གང་ཟག་རེད། དཀོན་མཆོག་གསུམ་གྱི་གྲས་རེད། ཁོང་ཅི་ཡོད་རེད། གཡོག་མོ་སྐེད་པ་ཐང་ཐང་ཡོད་མ་རེད། ཡང་ཤན་པོ་བྱེད་རྒྱུ་ཡོད་མ་རེད། སྒུར་སྒུར་རེད། གཡོག་མོ་སྒུར་སྒུར་དེ་མིན། བཙུན་མོ་ཚོ་གི་ཁྲུས་རྒྱག་ས་ཆུ་མར་འགྲོ་ས་མེད་ཀའི་འོག་ཏུ་མར་རྩིག་པའི་འོག་ནས་ཨི་ཁུང་ཆུ་ཡོད་འདྲ་དེ་བ་རས་བརྒྱབ་ནས་དེ་མར་ཐར་སོང་བ་རེད། ཁོ་ཕྱི་ལོགས་མ་ཐོན། ཁོ་མ་ཚིག་པ་རེད། བཙུན་མོ་500་ཚིག་སོང་བ་རེད། 500་དེ་མཉམ་དུ་ལ་སྐྱེ་བ་ལེན་ནས་དེ་བ་ཞིག་བསྡད་ཡོད་དུས་སྒུར་ཅོག་མ་སྒུར་ཅོག་མ་རེད། ཁོ་སྒུར་སྒུར་དེ་གཡོག་མོ་ཡིན་པ་འདྲ། དེ་བ་ཞིག་ལ་འགྲོ་རི་བྲག་ལ་མར་འགྲོ་ནས་ཤིང་ནགས་ཡོད་ས་དེ་བ་མར་འགྲོ་དུས་དྲང་སྲོང་འདྲ་པོ་གཅིག་གིས་སྒྲུབ་པ་རྒྱག་མཁན་གཅིག་གི་རྩྭ་ཁང་གཅིག་ཡོད་རེད། དེ་མེ་འབར་སོང་འདྲ། དེ་མེས་ཚིག་ནས་དྲང་སྲོང་དེ་སྐད་ལོག་ཞེ་པོ་བརྒྱབ་ཚར་ནས་དེ་ན་སྐད་ངན་ཞེ་པོ་བརྒྱབ་པ་ཡིན་པ་རེད། དེ་བརྒྱབ་དུས། བུད་མེད་500་པོ་དེ་གད་མོ་བགད་ནས་བས་དེ་ལྟད་མོ་ལྟ་ན་ཧ་ཧ་དང་ཧ་ཧ་གད་མོ་བགད་ཤག་ཡིན་པ་རེད་བ། ཨ་ནི་གཡོག་མོ་དེ། གཅིག་དེ་བས་ཨ་ཁ་དང་ཨ་ཁ་ཟེར་བའི་སེམས་ཁྲལ་བྱས་པ་རེད། ཟེར་ན་གད་མོ་བགད་མཁན་དེ་བཙུན་མོ་500་རེད། ད་མི་དྲག་ཚིག་དགོས་ཡ་དེ་ལས་དེ་གད་མོ་གཅིག་བགད་ཡོད་རེད། གཡོག་མོ་དེས་དེ་ལ་འགྱོད་པ་བྱས་ནས་ཨ་ཁ་ཨ་ཁ་ཟེར་བ་ཡིན་ཙང་ཁོ་དེ་མ་ཐར་སོང་བ་རེད། ལས་ཟེར་མཁན་དེ་དེ་འདྲ་ཅིག་ཡོད་རེད། དེ་ནས་དགྲ་བཅོམ་པ་ཐར་པ་ཐོབ་ཚར་རེད། དགོངས་པ་རྫོགས་ཚར་ནས་དེ་ནི་བས་ཟག་མེད་ཀྱི་དབྱིངས་རང་རེད། ག་གེ་ཡོད་མ་རེད། ཡིན་ནའི་དགོངས་པ་སྐུ་ཚེ་དེ་ལ་བས་སྐྱེ་བ་སྔ་མའི་ལས་ལྷག་མ་ཡོད་ན་ལས་འབྲས་མྱང་དགོས་རེད། དགྲ་བཅོམ་པ་ཅིག་གིས་སྔས་མ་ག་རེ་བྱས་པ་རེད། ཨ་མ་ལ་ག་རེ་ལབ་པ་ཡིན་གཅིག་ལབ་ནས། ལས་ཆུང་ཆུང་ཞིག་རེད། དེ་ནས་བཟུང་བ་ཅིག་ཁོ་རང་ག་པར་འགྲོ་རུ་ལས་བས་མི་ཚེ་རབས་ཐམས་ཅད་ལྟོགས་ནས་ཤི་བསྡད་མཁན་ཤ་སྟག་བྱུང་། རྒྱུ་མ་དགྲ་བཅོམ་པ་ཐོབ་ཚར་ནས་ལྟོགས་ཤི་ཐེབས། ཁོང་བསོད་སྙོམས་ལ་འགྲོ་ན་བསོད་སྙོམས་རག་གི་ཡོད་མ་རེད། ཞག་གྲོགས་བྱེད་དུས། དགོན་པ་ནང་བཞུགས་ཏེ་དགེ་སློང་གཞན་པ་ཚོ་གིས་བསོད་སྙོམས་ཁྱེར་འོང་དུས། ལམ་ཁ་ལ་མགོ་ཐོན་གི་ཡོད་མ་རེད། ཨ་ནི་ཤཱ་རིའི་བུ་ཡིས་བསོད་སྙོམས་ལེན་འགྲོ་ཉི་མ་གཅིག་གྲོགས་སུ་བསོད་སྙོམས་ཁྱེར་འོང་། དགེ་སློང་གཞན་པ་ཚོས་ཁྱེར་འོང་དུས་ཡང་ན་ནམ་མཁའ་ལ་བྱ་དེ་གི་ཚོགས་བཤོས་བཞག་གི་ཡོད་རེད། ཡང་ན་ཁྱི་གིས་བཤོས་ཡོང་ཁྱི་གིས་བཤོས་བཞག་གི་ཡོད་རེད། ད་ཞག་པོ་ལྔ་ཡིན་ན་དྲུག་ཡིན་གྱི་བར་དུ་ཁོ་ལ་ཁ་ལག་མ་རག་ཨ་ནི་ཤཱ་རིའི་བུ་གིས་བས་བསོད་སྙོམས་ཀྱི་རྐང་བཙུགས་ཁོ་རང་ཚོ་ལ་ཁྱེར་འོང་ནས། ཡར་ཁོ་རང་སྤྲད། ད་ཁྱོད་རང་ཟ་ཤོག་ཟེར་ཏེ་སྤྲད་པའི་སྐབས་དུས། ལྷུང་བཟེད་དེ་ས་འོག་མ་འཛུལ་སོང་བ་རེད། ད་ས་འོག་མ་མི་གི་དབང་ཆེན་གསེར་གྱི་ས་གཞི་ལ་མ་ཐུག་པར་འཛུལ་སོང་བ་རེད། ཤཱ་རིའི་བུ་གིས་རྫུ་འཕྲུལ་བྱས་ནས་ཕྱག་གིས་བརྐྱངས་ནས་ཡར་ལེན་བཞག་པ་རེད། ཡར་ལེན་ནས་བཟོ་སྟེ་ཕྱག་གིས་འཇུས་ནས་སྤྲད་པ་རེད། སྤྲད་དུས་ཁོ་དེ་ཟ་གྲབས་དུས་ཁ་འགག་ནས་ཁ་ཡི་གུང་མེད་དུ་རུལ་སོང་བ་རེད། ལས། དེ་ནི་དོན་དོན་ཚད་ལས་དེ་ནི་ཁ་བྱེ་བ་རེད་པ། ཅི་ཕན་ཕྱི་རུ་རེད། ད་ང་ཕྱི་རུ་ག་ཚོད་ཟ་གི་མེད། ཆུ་ཅིག་སྟེར་རོགས་གྱིས། ཆུ་ཅིག་འཐུང་། ཆུ་དེ་ཁས་འཐུང་རོགས་གྱིས་དེ་ལྷ་པ་གིས་ལྷ་པ་གིས་ཐལ་ལ་ཅིག་ཁྱེར་འོང་། ཆུ་ནང་ཐལ་ལ་བཏབ། ཐིགས་པ་ཅིག་འཐུང་ནས་གཤག་པ་བྱུང་བ་རེད། དེ་ཡང་སྔས་མ་ཨ་མ་ལ་ཡང་ངས་ཚིག་ངན་པ་ཅིག་ལབ་པ་རེད། ཨ་མ་ཁྱོད་རང་ཐལ་ཆུ་གསོད་རྒྱུ་རེད་བྱས་པ་ཡིན་མིན་ནི་ཅིག་ལབ་པ་རེད། ཁྱོད་རང་ཐལ་ལའི་ཁུ་བ་འཐུང་དགོས་མཁན་ཅིག་རེད་བྱས་པ་རེད། ཡིན་ནའང་ཞེ་ས་ཅིག་ར་ཨ་མ་རང་ཐལ་ཆུ་གསོད་རྒྱུ་གསོད་དགོས་མཁན་མཆོད་དགོས་མཁན་ཅིག་རེད་ཟེར་བྱས་པ་རེད། དེ་གི་རྣམ་སྨིན་རེད། གྲུ་གཞོན་གཅིག་ཡིན་གཅིག་གི་སྐྱེ་བ་སྔ་མ་ལ་ཡང་ཁོ་རང་གི་ཨ་མཆོག་གི་རྒྱན་ཆ་དེ་ཁྱེར་ནས་མཆོད་རྟེན་གཅིག་ལ་ཞིག་གསོ་བྱས། དེ་གི་འབྲས་བུ་དེ་ལ་ཁོ་རང་ག་པར་སྐྱེ་བ་ལེན་ལེན་ལ་ཨ་མཆོག་ལ་བའི་གསེར་གྱི་རྒྱན་ཡོད་མཁན་ཞིག་དེ་བཅས་བཙོང་བཞག་ནས་ཡང་གཅིག་འོང་གི་རེད། དེ་འདྲའི་གཅིག་བྱུང་ནས་གྲུ་གཞོན་གཅིག་གྲུ་གཞོན་གཅིག་གྲུ་གཞོན་གཅིག་རྣ་བ་བྱེ་བ་རེད། དང་པོ་གྲུ་གཞོན་སྐར་མ་གཅིག་གྲུ་གཞོན་ཉུང་བ་སྐྱེ་བ་རེད། བྱེ་བ་རེད་ཟེར་དགོས་ཡ་དེ་ཨ་མཆོག་དེ་གིས་དེ་བཙོང་ནང་བའི་གསེར་སྲང་བྱེ་བ་རག་གི་ཡོད་རེད་ཟེར། རྫོགས་རྒྱུ་མེད་ཙང་བྱེ་བའི་མིང་བཏགས་པ་རེད། ཁོང་རྒྱ་མཚོ་ནང་ནོར་བུ་ལེན་འགྲོ་གྲབས་བྱས་ནས་ཨ་མས་མ་གཏོང་བ་བྱས་རྩ་ནས་མ་འགྲོ་ཟེར་བཀག་ཤི་ཡོང་བསམ། རྩ་ནས་མ་ཉན་པར་འགྲོ། འགྲོ་དུས་ཨ་མ་གིས་བས་འགྲོ་ཁ་ལ་ཁ་དེ་ཨ་མས་ངུས་པ་རེད། ངུས་ཙང་དེ་ནི་ཁོ་རང་ཚིག་པ་ཟ་བཞིན་ཁོ་རང་ཨ་མ་ལ་ཞབས་ཕྱི་ཡག་པོ་ཞུ་གི་ཡོད་རེད་དེ། དེ་ཡིན་ནའི་ཚིག་པ་ཟ་ནས་ཨ་མ་ལ་བས་ཚིག་ངན་པ་བས་མི་ལབ་ཡོད་མ་རེད། བས་དམའ་འབེབས་བྱས་ཡོད་མ་རེད། ཨ་མ་ཁྱེད་རང་དམྱལ་བ་གཟིགས་སམ་བྱས་པ་རེད། ཁྱེད་རང་དམྱལ་བ་བས་མཐོང་མ་མྱོང་ཨེ་བྱས་པ་རེད། ཁྱེད་རང་དམྱལ་བ་མཐོང་མྱོང་མཐོང་དགོས་མཁན་ཅིག་རེད་འདུག་འདུག་རེད་ད། ཚིག་དེ་འདྲ་ཞིག་ལབ་པ་རེད། དེ་འདྲ་ཞིག་ལབ་ནས་དེ་ཨ་ནི་རྒྱ་མཚོ་ནང་ཞུགས་འགྲོ་ནས་གྲུ་ལ་བྱོན་བྱས། ཚུར་ཡོང་དུས་གྲུ་ལ་བྱོན་བྱས་མེད་འདྲ། ཚོང་པ་ཚོ་དང་ཆ་ལ་ཡོང་ཚོང་པ་ཚོ་གིས། ཨ་ནི་འགྲོ་བཞག་དུས་ཁོ་རང་ལས་ཀྱི་དབང་གིས། བོང་གུ་གཉིས་བྱས་ཁོ་རང་བྱས། ཉལ་བསྡད་དུས་གཉིད་ཁུག་ཚོང་པ་ཚོ་གིས་འགྲོ་ཚར་ཡིན་པ་རེད་བསམ་ཚོང་པ་ཐོན་འགྲོ། ཨ་ནི་གཉིད་སད་འོང་དུས་ཁོ་རང་བོང་གུ་གཅིག་མ་གཏོགས་མེད་པ་བྱས། ལྷགས་པ་བརྒྱབ་ནས་བྱེ་མ་ས་ཕར་ཚུར་བཀོད་ནས་ལམ་ཁ་རྩ་ནས་མེད་ལ་བྱས། ཨ་ནི་ཚེ་གི་ཚེ་གི་བྱས་བོང་གུ་གཉིས་བྲབས་ནས་བསྡད་ཡོང་། བོང་གུ་ག་ལེར་འགྲོ་གི་ཡིན་ན་བོང་གུ་གིས་དྲི་མ་སྣོམ་གི་སྣོམ་གི་འགྲོ་ནས་ལམ་ཁ་རྙེད་གི་ཡོད་རེད། ལམ་ཁ་ནོར་གི་ཡོད་མ་རེད་བོང་གུ། ཁོ་རང་ནི་ལས་རུས་པ་མེད་ཙང་ཚ་གི་ཚི་གི་བྱས་བོང་གུ་གཉིས་ལྕག་གིས་གཞུས་ནས། རྟ་ལྕག་གིས་བཙབས་ནས་རྟ་ལྕག་རི་པོ་རི་རྒྱུ་ཁ་གིས་གཞུས། དེ་ཡིན་ཙང་བོང་གུ་ཚ་གི་ཚི་གི་བྱས་ནས་ལམ་ཁ་ནོར། ཨ་ནི་བར་དུ་གཅིག་ལ་བོང་གུ་མཐོང་བྱས་ཁ་ཡར་གདངས་ནས་ཉལ་བསྡད་པ་རེད། ཤི་གྲབས་བྱས་པ་རེད། ཡང་བོང་གུ་གཉིས་དེ་གཡུག་བཞག་ནས་ཁོ་རང་འཁྱམས་འགྲོ། འཁྱམས་འགྲོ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 ་བྱས་ནས་ཨ་ནི། ཡི་དྭགས་མང་པོ་ཐུག་པ་རེད། དམྱལ་བ། ཉི་ཚེ་བའི་དམྱལ་བ་དེ་འདྲ་ཐུག་པ་རེད། ལོ་12ནི་ཅིག་འོ་དེ་འདྲའི་ནང་ལ་འཁྱམས་ནས་ཡི་དྭགས་དང་དམྱལ་བ་དང་དེ་འདྲ་མང་པོ་མཐོང་ནས་ཨོ་ཁོ་རང་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་ནས། ཨ་ཚུར་འཁོར་རེ་རེད། ད་མཇུག་མ་དེའི་རིང་ལ་དམྱལ་བ་མཐོང་ཡ་དང་དེ་ད་བཤད་ཚར་ཡ་ཡོད་མ་རེད། མང་པོ་ཅིག་མཐོང་ནས། དེ་ཚོ། རྒྱུ་དེ། ལས་ངན་པ་ག་རེ་བསགས་ཡོད་རེད་ཟེར་ན། ཨ་མ་ལ་དམྱལ་བ་མ་གཟིགས་སམ་ཟེར་ཡ་གཅིག་གོ། ལས་དེ་འདྲ་ཅིག་ལབ་པའི་རྐྱེན་གྱིས་བྱུང་ཡོད་རེད། ཨ་མ་སེམས་བཀའ་དྲིན་ཆེན་པོ་ཡིན་ཙང་དེ་ལབ་ན་ད་རྣམ་སྨིན་དེ་ག་འགྲུབ་ཚེ་དེ་ལ་མྱང་དགོས་བྱུང་ཡོད། ཆ་བཞག་ལས་འབྲས་ཟེར་མཁན་དེ་གཏམ་བརྗོད་ཤ་སྟག་ལ་ལྟ་ན་མ་གཏོགས་གོ་མཁན་ཅིག་མ་རེད། ལས་བརྒྱ་པ་དང་རྟོགས་བརྗོད་བརྒྱ་པ་དང་བཟང་ལེན་དེ་ཚོ་ལྟ་དགོས་རེད། མདོ་སྡེ་ལས་བརྒྱ་པ་ནང་ལ་གཏམ་བརྗོད་བརྒྱ་ཙམ་གསུངས་ཡོད་རེད། ཏོག་ཙམ་ཅིག་འགྲིག་མ་རེད་ཀྱང་སྐྱེ་བ་སྔ་མ་འདྲ་འདྲ་རེད་གསུངས་ཡ་རེད། ཨ་ནི་བཟང་ལེན་ནང་ལ་དེ་འདྲ་ཡོད་རེད། རྟོགས་བརྗོད་བརྒྱ་པ་ནང་སངས་རྒྱས་ཀྱི་འཁྲུངས་རབས་བྱས་ནས་པའི་འཁྲུངས་རབས་མཁན་མེད་དུ་བ་གཏམ་བརྗོད་དུ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ལས་འབྲས་དེ་གོ་བ་ཆགས་ཁག་པོ། དེ་འདྲ་ཡིན་ཙང་ལས་འབྲས་ལ་བསམ་བློ་ཞེ་དྲག་གཏོང་། ད་ལས་འབྲས་བསམ་བློ་གཏོང་ན་ནི་ད་ང་ཚོ་མི་ཡིན་ན་བེད་སྤྱོད་བྱ་མི་འདུག་བ་ཡ། མི་ཁ་སྡོད་མ་སོགས་བྱས། དཀྲུག་ཤིང་བྱེད་གི་རེད། སྐྱག་རྫུན་བཤད་གི་རེད། ཚིག་རྩུབ་སྨྲ་གི་རེད། ངག་འཁྱལ་སྨྲ་གི་རེད། དམྱལ་བ་མི་དགོས་ཡི་དྭགས་དུད་འགྲོ་དམྱལ་བ་གསུམ་དག་འགྲོ་ཡག་གི་ཁོ་དཔག་ཏུ་མེད་པའི་རྒྱུ་བསགས་གི་རེད་ཡ། མི་གསུམ་འཛོམས་ཡོང་ན་དགོས་ལ་མ་དགོས་ངག་འཁྱལ་བཤད་སྡོད་གི་རེད། ཨ་ནི་གཅིག་སླེབས་སོང་སྐྱག་རྫུན་བཤད་གི་རེད། ཨ་ནི་ད་དུང་དེའི་མ་འགྲིག་ན་དཀྲུག་ཤིང་བྱེད་གི་རེད། མི་ལ་བསམ་ནག་བྱས་ནས། བྱས་ཙང་སྡིག་པ་ག་ཚོད་བསགས་གི་མ་རེད་ཡ། དེ་འདྲ་བྱས་ན་ནི་མི་ངན་སོང་མུ་མཐའ་མ་ནས་འགྲོ་དགོས་རེད། མི་ཡིན་སྲིད་སྐྱིད་པོ་ཅིག་སྡོད་ས་ཡོད་མ་རེད། ད་ནང་བཞིན་བརྣབ་སེམས་གནོད་སེམས་ད་ལོག་ལྟ་རང་ལྟ་གནས་སྐབས་དགོངས་གི་མེད་རུ་ཆོས་སྤྱོད་པ་ཚོ་བས་ལས་འབྲས་ཡོད་མ་རེད་བསམ་གི་མེད་འགྲོ་སྟེ། དེ་བརྣབ་སེམས་ནི་ཡོད་རེད་དང་རྒྱུ་ཅ་ལག་གང་ས་ཅི་ནས་འདི་ང་ལ་དགོས་ཁོས་ད་ང་དགོས་འདུག་བསམ་པ་འགྲོ་དེ་འདྲས་ཡོང་སྲིད་གི་རེད། གནོད་སེམས་ནི་མི་ལ་གནོད་སྐྱེལ་དགོས་བསམ། ཁོ་ལ་ཁ་ངན་ཞིག་བཙུགས་དགོས་བསམ། ཁོ་ལ་ཁ་མཆུ་བཙུགས་དགོས་བསམ་པ། ཁོ་ལ་མི་བྱད་ངན་པ་ཞིག་བསྐུར་དགོས་བསམ་པ། ཁོ་རྡུང་དགོས་བསམ་པ་འགྲོ། ཁོ་གསོད་དགོས་བསམ་པ་ད་ཞེ་དྲག་ཞེ་དྲག་ཡོང་མེད་མི་ཤེས། འོ་དེ་འདྲ་ཡོང་གི་རེད་དང་གནོད་སེམས་རེད། ད་སྲོག་གཅོད་པ་དང་རྐུ་མ་རྐུ་བ་ཞེ་དྲག་རང་ཡོང་མེད་མི་ཤེས། སྲོག་གཅོད་ཏན་ཏན་རང་ཡོད་མ་རེད། ད་རྐུ་མ་རང་མི་རྐུ་ཡིན་འགྲོ། ད་རྐུ་མ་ཟེར་ཡ་དེ་སྡུག་ཅག་ཞེ་དྲག་ཟེར་མི་ཚོས་རྐུ་གི་མི་འདུག་བ། རང་ལོག་གཡེམ་ཡང་ལོག་གཡེམ་ད་མི་བྱས་ན་ལོག་གཡེམ། ལྷག་པར་དུ་ལུང་པ་འདི་འདྲའི་ཕྱི་རྒྱལ་ལུང་པ་ན་ལོག་གཡེམ་གྱི་མི་ཚེ་སྐྱེལ་དགོས་མཁན་ཅིག་ཡིན་ཙང་ལོག་གཡེམ་གྱི་འབྲས་བུ་དེ་ལ། མི་དགེ་བ་གི་འབྲས་བུ་དེ་རྣམ་སྨིན་འབྲས་བུ་རང་གིས་མྱང་དགོས་རེད། ངན་སོང་ན་འགྲོ་དགོས་རེད། ཨ་ད་མི་དགེ་བ་དེ་དག་ཡོང་དུས། རྣམ་སྨིན་འབྲས་བུ་སོ་སོའི་མི་དགེ་སྦྱོར་མ་མྱོང་དགོས་རེད་དེ། བདག་པོའི་འབྲས་བུ་ཟེར་ཡ་དབང་གི་འབྲས་བུ་ཡང་ཟེར་གི་རེད། དེ་ལུང་པ་ཁོ་རང་ལ་སྨིན་ཡོང་གི་རེད། དཔེར་ན། སྲོག་གཅོད་པའི་འབྲས་བུ་དེ་ལ་དབང་གི་འབྲས་བུ་དེ་བས་ལུང་པ་ཁོ་རང་ལ་སྨིན་ཡོང་དུས་མི་དགེ་བ་བཅུ་ཡི་འབྲས་བུ་དེ་ལ་ལུང་པ་ཁོ་རང་སྐྱིད་པོ་མེད་པ་འདྲ་པོ། རྡོ་རོག་སྒོ་རོག་ཆགས་པ་འདྲ་པོ། ཚེར་མ་མང་པོ་ཡོང་མཁན་འདྲ་པོ། ས་ཆ་བཙོག་པ་ཡོང་མཁན་འདྲ་པོ། ས་ཆ་མཐོ་དམན་ཡོང་མཁན། གྲོག་མོ་དེ་འདྲ་ཆགས་ཡོང་མཁན་འདྲ་པོ། དོན་མེད་ཀྱི་བའི་ཆུ་རྒྱུག་ཡོང་མཁན་འདྲ་པོ། བས། ཨ་ནི་སྔན་ཆད་བས་ཅིག་རིན་པོ་ཆེ་དོན་འོང་ས་ལ་བས་རིན་པོ་ཆེ་དོན་ས་མ་དོན་པ་བྱས་བརླག་འགྲོ་མཁན་འདྲ་པོ། ཤིང་ཏོག་རིལ་བུ་དེ་ཚོ་བས། དུས་ཚོད་ཁོ་རང་ལ་མ་སྨིན་པ་བྱས་དུས་མ་ཡིན་པ་ལ་སྨིན་ཡོང་མཁན་འདྲ་པོ། སྟོན་ཐོག་མ་བྱུང་བ་འདྲ་པོ། ཆར་པ་མ་གཏོང་བ་འདྲ་པོ། མུ་གེ་བྱུང་བ་འདྲ་པོ། ཨ་ད་དེ་ཚོ་ལུང་པའི་སྤྱི་དུ་ཡོང་བ་དེ་མི་གང་ག་ལོག་གི་མི་དགེ་བ་གི་བདག་པོའི་འབྲས་བུ་རེད། ཐུན་མོང་གི་འབྲས་བུ་རེད། དེ་ལ་ཟད་ཡ་གང་ཡང་ཡོད་མ་རེད། རྒྱུ་མཐུན་གྱི་འབྲས་བུ་དེ་རང་རང་སོ་སོར་སྨིན་གྱི་རེད། ཚེ་རབས་མང་པོ་ལ་སྨིན་གྱི་རེད། རྒྱུ་མཐུན་འབྲས་བུ་སྲོག་གཅོད་ལ་ཆ་བཞག་ན་ག་བ་ཅི་ནས་མི་ལུས་ལེན་པ་ཡིན་ནའི་མཇུག་ལ་ཕར་ཚེ་ཐུང་ཐུང་ཡོང་གི་རེད། ཉེ་བ་རྒྱུ་མཐུན་གྱི་འབྲས་བུ་ལ་ཚེ་ཐུང་ཐུང་ཡོང་གི་རེད། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་སྲོག་གཅོད་དགའ་པོ་ཡོང་གི་རེད། འབུ་སྲིན་ཡིན་ནའི་བསད་དུ་གོ་མེད་ཅིག་རྐུ་མ་རྐུ་ཡག་གི་འབྲས་བུ་དེ་ལ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་རྐུ་དགའ་པོ་ཡོང་གི་རེད། ཉེ་བ་རྒྱུ་མཐུན་གྱི་འབྲས་བུ་ལ་བའི་ལྟོ་གོས་དཀོན་པོ་ག་རེ་བྱས་ནའི་གྲ་མ་འགྲིག་སྐྱོ་པོ་ཡོང་གི་རེད། ལུས་ཀྱི་ལེན་རོགས་བྱས་ནས། འཁོར་བ་ལས་ཡར་གྲོལ་མ་ཐུབ་ན་ཨ་བོ་མི་དེ་གས་མི་དགོས་མང་པོ་བྱས་ཡང་དམྱལ་བ་ནང་མ་འགྲོ། དམྱལ་བ་ནང་འགྲོ་རྒྱུ་རང་ག་རེ་བྱས་ནས་སྔ་ཕྱི་མ་གཏོགས། ཐར་ས་རྩ་ནས་མི་འདུག་མི་ལུས་དགའ་རྒྱུ་གང་ཡང་མི་འདུག་བསམ་པ་འདྲ་པོ། ད། དེ་འདྲའི་བསམ་བློ་ཅིག་ཐོག་ལས་འབྲས་ལ་བསམ་བློ་གཏོང་ནི་མི་ལུས་ལྷ་ལུས་ལེན་ནི་དགའ་རྒྱུ་མི་འདུག་འཁོར་བ་ལས་གྲོལ་མ་ཐུབ་ཕྱིན་ཆད་ལ་དམྱལ་བ་ནས་བསྡད་པ་དང་ཁྱད་མི་འདུག་བསམ་པ་འདྲ་པོ་བྱས་ནས་དེ་རེད། དེ་ནི་འཁོར་བའི་སྡུག་བསྔལ་བསམ་བློ་ཅིག་གཏོང་དགོས་རེད། ཡང་དེ་ད་དེ་རིང་ལྷ་ས་མ་རེད། མི་ལོ་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམས་པས་མཆི་མའི་སྣང་ཤས་ལྡོག་ཨ་ད་ཡང་ཡང་བསམ་དགོས་ཡིན་ཙང་ལས་འབྲས་ད་དེ་ག་དེ་ཆ་བཞག་ནི་མ་གཏོགས་ལས་འབྲས་ཞིབ་བཤད་ཞིབ་ག་བཤད་ཐུབ། ངེས་པ། ད་སྤྱིར་བཏང་ལས་དེ་ལ་ངེས་པའི་ཚུལ་ཕལ་ཆེ་བའི་ཚུལ་མ་བརྗོད་པ་དང་མི་འཕྲད་པ་བྱེད་པ་ཆུད་མི་ཟ་ས་བཅད་བཞི་གི་ཐོག་ནས་བསམ་བློ་གཏོང་དགོས་རེད། དེ་ཚོ་ལམ་རིམ་ནང་བྱུང་བ་ནང་བཞིན་རེད། ད་འཁོར་བའི་སྡུག་བསྔལ་དེ་ལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལམ་རིམ་ནང་བཞིན་བསམ་བློ་གཏོང་རྒྱུ་ཨ་ལས་འདི། དེ་བས་དེ་སང་ཉིན་ཞུ་རྒྱུ་བྱེད་ཡ། ངས་སྐྱག་རྫུན་བཤད་པ་མ་རེད། སངས་རྒྱས་རང་གིས་གསུངས་ཡོད་རེད། དེ་ཡི་དེ་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུག་བཞིན་པ་ཡི་སེམས་ཀྱིས་བལྟ་བའམ། མགོ་བོ་ནས་མགོ་སྒུར་ཞིག་བྱས་ནས་འདྲ། འོ་དེ་བས་སངས་རྒྱས་བྱེ་བ་གཅིག་མཐོང་ཡག་གི་བསོད་ནམས་བསགས་ཡོང་གསུངས། དེ་ཡིན་ཙང་ཞིང་གི་ཚུལ་བསྟན་པའི་དགེ་རྩ་མ་གཏོགས། ཀུན་སློང་ལ་ལྟ་ན་ང་ཚོ་ཀུན་སློང་དེ་ཐེབས་ཆག་ཐེབས་ཆག་རེད། རང་དོན་གྱི་མང་ཚོགས་སངས་རྒྱས་ཆོས་བྱེད་མཁན་ཚོའི་གནས་བསྐྱར་དུ་འགོ། ཆོས་དེ་ཡག་པོ་ཅིག་མ་བྱས་ཆོས་པ་རྒན་རུ་རྒན་རུ་འགྲོ་སྡུག་རུ་སྡུག་རུ་འགྲོ། བྱེད་རྒྱུ་མང་རུ་འགྲོ་ཁོང་ཚ་རུ་འགྲོ། ཆོས་པ་རྒན་ནས་སྡིག་པ་རེ་མཉམ་རུ་ཆགས་འགྲོ་མཁན་དེ་འདྲ་ཡོད་རེད། བསོད་ནམས་ཡག་པོ་བསགས་དགོས་རེད། བསོད་ནམས་མ་བསགས་ན་སྐྱོ་པོ་ཆགས། ལྟོ་གོས་དཀོན་པོ་ཆེ་ཆོས་བྱས་པ་ལ། དེ་དང་བསོད་ནམས་བསགས་པ་ཡིན་དུས་ད་གིན་འདི། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་བའི་ཡན་ལག་བདུན་པ་ཕུལ་ཡ་དེ་བསོད་ནམས་བསགས་བསྡད་པ་རེད་དེ། ཡིན་ནའི་མཆོད་པ་ཏོག་ཕུལ། བསམ་བློ་ཡག་པོ་གཏོང་། མཆོད་པ་རྒྱ་ཆེན་པོ་བསམ་བློ་གཏོང་མ་བྱས་ན། ཁ་སྟོང་ལག་སྟོང་གི་སྡིག་པ་བསགས་བསོད་ནམས་བསགས་ཁག་པོ། སྔ་མ་དེ་གའི་བླ་མ་ཆེན་པོ་ཞིག་གིས་ཆོས་ཞུ་ཡོང་མཁན་ཚོ་ཁྱོད་ཚོ་ཚོགས་རེ་ཚོགས་ཡོང་དུས་ཁ་སྟོང་ལག་སྟོང་གི་མ་ཡོང་གསུང་གི་ཡོད། ད་ཁ་སྟོང་ལག་སྟོང་མ་ཡོང་ཟེར་ས་སླེབས་ན་ཁ་སྟོང་པ་མ་ཡོང་ནི་ག་རེ་བྱེད་དགོས། ལག་པ་སྟོང་པ་མ་ཡོང་བླ་མ་ལ་སྤྲད་ཡ་ཅིག་སྤྲད་དགོས་ལས་ཅིག་དགོས་ཀྱི་རེད། དེ་འདྲས་མ་རེད། ལག་པ་སྟོང་པ་མ་ཡོང་མེ་ཏོག་གཅིག་ལས་མ་བྱུང་བའི་ཁྱེད་འདས་ཕུལ་ཟེར་ཡོད། ཁ་སྟོང་པ་མ་ཡོང་བ་གཅིག་འདོན་པ་སྟོན་སྔགས་འདི་གཅིག་འདོན་དགོས་ཡོད་མི་ཤོག་ཁ་སྟོང་མ་ཡོང་གསུང་གི་ཡོད། བྱས་ན་མེ་ཏོག་རྐང་གཅིག་ལག་པ་གཉིས་ཀྱི་ལ་མེ་ཏོག་རྐང་གཅིག་རག་ནས་དེ་ལམ་སང་སངས་རྒྱས་ལ་དམིགས་ནས་ནམ་མཁའ་ལ་གཏོར་གཏོང་གི་ཡིན་ན་དེ་བསོད་ནམས་ཀྱི་མཐའ་དེ་ལས་པས། སངས་རྒྱས་ཀྱིས་མི་རིགས་ཀྱི་བསོད་ནམས་རྫོགས་པའི་གསུང་ལ་ཚོད་འཛིན་ཐུབ་ཡ་ཡོད། སངས་རྒྱས་རང་གིས་གསུངས་ཡོད། དཀོན་མཆོག་ད་ལྟའི་མདོ་ནང་ལ་ཡིན་པ་རེད། ད་ངས་བློ་འདི་བརྗེད་བཞག་དེ་བཞིན་གཤེགས་པ་ལ་དམིགས་ནས་མེ་ཏོག་གཅིག་ནམ་མཁར་གཏོར་བའི་བསོད་ནམས་ཀྱི་ཕུང་པོ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཚད་བཟུང་བ་ལྷག་པ་མ་ཡིན་ནོ་གསུངས་ཡོད། དེ་འདྲ་ཡིན་ཙང་ད་ངས་འདི་བཤད་ཡ་ཁོ་ཁ་ཐུག་བཤད་མེད་འགྲོ་བསམ་གྱི་རེད། ངས་ཟེར་ཟེར་མི་ཤེས་ན་ཡིན་ཕུང་པོ་འགྲོ་དེ་ཁོ་གཉིས་ཏོག་ཙམ་བཏང་ཡོད། ཏོག་བློ་ཡིད་ཀྱི་རྩོད་པ་བྱས་ཡོད་རེད། དེ་བཞིན་ཡོད་རེད། གཡུག་མ་ཚར་ན་ཡིན་ནའི་དགེ་བཤེས་ཡིན་པ་ཙམ་གྱིས་ཁྱད་པར་ཡོད་མ་རེད། ཆོས་ར་ནང་ལ་ངང་ངང་ཕེར་ཕེར་བྱས་ཚོད་ཡིག་ཆ་ཞེན་ཁོག་བྱས། ཆོས་ཕུང་ལས་སྐྱ་རྫས་སྐུ་རྫས་བསགས་ད་དུ་ཤག་ནང་ལ་གང་གས་མ་དྲན་པ་བྱས། ཆོ་ག་ཕྱག་ལེན་ཅིག་བྱས་རེད་གསུངས་ན་གྲྭ་པ་གསར་པ་ལས་ལུས་རྩིས་བྱས་ཡ་མེད་ཁོ་ར་རྟགས་ར་བ་ཟིག་རུ་ཐག་བྱས། ཨ་ནི་གས་རྒྱུས་ཆེ་བ་རུ་ཅི་བསྡད་ངན་ཚོད་ལ་ལྟ་རྒྱུ་ཞིག་ཡོད་མ་རེད། དེ་འདྲའི་བྱས་ན་འདི་བ་དྲན་པོ་བསྡད་དུས་ཙམ་ཤེས་གི་མ་རེད། ཡིད་ཆེས་ཡག་པ་ཅིག་ཡིན་པ་ནི་ཐག་ཆོད། ང་ཚོ་ཞིབ་ཕྲ་ཤེས་ཡོད་མ་རེད་དེ། ད་ཡག་པ་གི་ཡག་རྟགས་བསྟན་དགོས་པ་རེད་དོ། རང་ཅག་ཚང་ལ་ཟ་ཐོག་ཐོན་ས་སླེབས་པ་རེད། དེ་འདྲ་ཡིན་ན་རང་ལ་ཕན་པ་མི་ལ་ཕན་པ་བྱེད་དགོས་ཡིན་དུས། ཨ་ནི་ཅི་ཕན་པ་གང་ཕན་འགྲོ་བ་བྱེད་དགོས་རེད། དཔེར་ན། བསོད་ནམས་ཆེན་པོ་བསགས་དགོས་མ་རེད། ཇོ་བོ་རྗེ་གི་ཡ་ཨ་ནི་ཡ་དེ་ཅི་སོང་། ཇོ་བོ་རྗེ་གི་ཡ་བོད་ལ་འབྲས་ཚུར་ལོ་གང་གི་བསོད་ནམས་ཀྱི་འབྲས་བུ་ལ་ལོངས་སྤྱོད་མཁན་མི་འདུག་གསུངས། བོད་མི་ཚོ་གཙོ་བོ་རེད། བོད་མི་ཕྱུག་པོ་ང་ཡིན་ཟེར་མཁན་ཚོས་ཕྱི་རྒྱལ་གྱི་སྔས་མ་དེང་སང་ཕྱི་རྒྱལ་གྱི་ག་མ་བསོད་ནམས་འདི་སོང་རུང་ཕྱི་རྒྱལ་གྱི་མི་ཚང་གཅིག་གི་ཁ་གཏད་ཡོད་གི་ཡོད་མ་རེད། དེ་ཡིན་གི་རེད་བ། འདས་མ་རབས་བར་བསོད་ནམས་བསགས་ནས་སྐྱེ་བ་མང་པོ་རིང་ལ་ཕན་ཐོགས་ཤིང་། དཔེར་ན་སྔས་མ་རྒྱ་གར་ལ་ཤིང་རྟ་ལུག་ཟེར་མཁན་ཞིག་ཡོད། ཤིང་རྟ་དེ་མིང་ལ་ལུག་ཟེར། ཁོ་རང་བྱས། ཁོ་རང་གི་སྐྱེ་དམན་དེ་བྱས། ཁོ་རའི་བུ་བྱས། ཁོ་རའི་བུ་གི་མནའ་མ་བྱས། ཁོ་རང་གི་གཡོག་པོ་དེ་བྱས། གཡོག་པོའི་སྐྱེ་དམན་བྱས། གཡོག་མོ་བྱས། གཡོག་མོ་བྱས་བཞི་བྱས་མི་དྲུག་ཡོད། སྐྱེ་བ་སྔ་མ་ནས་ཁོ་ཚོ་དྲུག་མཉམ་ལུས་རེད། ཤིང་རྟ་ཁོ་རང་ཤིང་རྟ་བྱས། ཁོ་རང་གི་མནའ་མ་སྐྱེ་དམན་སྐྱེ་དམན། བུ་བུ་བྱས། མནའ་མ་མནའ་མ། གཡོག་པོ་གཡོག་པོ། སྐྱེ་བ་སྔ་མའི་སྔ་མ་ནས་དེ་འདྲ་རེད། དེ་སྔ་མའི་སྔ་མ་ཞིག་ལ་ཁོང་ཚོ་ཝཱ་ར་ཎ་སི་ལ་ཡིན་པ་ཡོད། ཕལ་ཆེར་ལོ་མ་དུ་བ་ཞིག་རེད། ལོ་12་མུ་གེ་བྱུང་བ། ལོ་12་ཐ་མ་ལ་ཆར་པ་མ་བཏང་མུ་གེ་བྱུང་། ད་ལོ་12་མུ་གེ་འདུག་ཟེར། ཨ་ནི་ཟ་ཡ་ཡོད་མ་ཟ་མཁན་འཐུང་མཁན་བྱེད་པ་དེ་ད་ལྡན་ཨ་ཡོང་། ཆར་པ་ཞིག་གཏོང་ཡོང་ས་སྒུག་དེ་མ་གཏོང་བ་བྱས། རྒྱུ་ནོར་ལོངས་སྤྱོད་གང་ག་རྫོགས། ད་ཁ་ཤས་ཁ་ཤས་ལྟོགས་ནས་ཤི། ཨ་ནི་ཁོ་རང་ཚོའི་ལྟོགས་ནས་ཤི་འགྲོ་བ་བྱས་ཏེ་ཉི་མ་གཅིག་ལ་ཁྱིམ་བདག་ཁོ་རང་ཡར་ལོངས་ནས། མཛོད་ནང་མར་ཆག་ཆག་མ་ཞིག་གི་མར་ཆག་མར་གད་སྙིགས་མར་ཆག་ལྷགས་པ་ལ་ཡར་ཆག་པའི་སྒུག་ཡོད། འབྲས་དྲི་ཆུ་ཤུལ་ཞིག་ཁོང་རག་པ་རེད་ད། སྔ་མ་མི་ཚང་ཆེན་པོ་ཡིན་ད་འབྲས་ཤོད་བཞག་ད་འབྲས་དེ་མར་ཁྱེར་འོང་ཚུར་བཙོས་ཀྱི་ཁ་ལག་བཟོ་དེ་ཉིན་མོ་འབྲས་ཟ་ཡག་འདུག་བསམ། མི་དྲུག་གིས་ཟ་དགོས་རེད། དེ་བཙོས་བྱས་ཟ་འགྲོ་བྱས་དུས་ཟ་རན་ཁ་ལ་ཁ་ལ་ཕི་ནས་མར་དགེ་སློང་ཅིག་ཕེབས་འགྲོ་དགོས་རེད། ཨ་འོ་ད་དགེ་སློང་ཅིག་ཕི་ནས་མར་ཕེབས་འགྲོ་གི་འདུག་ཆོས་གོས་གོན་མཁན་ཅིག་ད་ང་འབྲས་དེ་མི་ཚང་མི་དྲུག་གི་སྒོ་ནས་དྲུག་ཆ་གཅིག་གི་ཁ་སྐད་པར་གོང་མ་འགྲོ་ཡོད་མ་རེད་དེ་ང་ཕན་ཡག་མི་འདུག་ཤི་ནི་ཤི་གི་རེད། ངའི་ཁ་ལག་དེ་དགེ་སློང་དེ་ལ་ཕུལ་གཏོང་བསམ། ཁོ་རང་སྐྱེ་དམན་དེ་ལ་ལབ་རེད། ད་འབྲས་ཀྱི་ངའི་ཁ་ལག་དེ་དགེ་སློང་དེ་ལ་ཕུལ་གི་ཡིན། ཁྱོད་རང་ག་རེ་བྱེད་ཡག་སོང་ང་ཡི་ཕུལ་གི་ཡིན། ཨ་ནི་བུ་ལ་ངའི་ཕུལ་གི་ཡིན། མནའ་མ་དེ་ལ་ཁོ་ཡི་ཕུལ་གི་ཡིན། གཡོག་པོ་ལ་ང་རང་ཕུལ་གི་ཡིན། ཨ་ནི་འབྲས་ཡོངས་རྫོགས་དགེ་སློང་དེ་ལ་ཕུལ་རེད། ཨ་ནི་དགེ་སློང་དེ་ཡར་ཕེབས། འབྲས་དེ་བསོད་སྙོམས་བྱས་མཆོད། འབྲས་དེ་དཔེ་དེ་བཞེས། བཞེས་ཚར་དུས་ནམ་མཁའ་ལ་ཡར་ཕར་རྫུ་འཕྲུལ་བསྟན་པ་རང་སངས་རྒྱས་ཡིན་པ་འདྲ་རང་རྒྱལ་དགྲ་བཅོམ་བྱས་རེད་དེ། རྫུ་འཕྲུལ་བསྟན་ནས་དེ་ནམ་མཁའ་ལ་དཔེ་རྫུ་འཕྲུལ་བསྟན་པ་ཡིན་ཙང་ནང་ཚ་དད་པ་སྐྱེ་ཐག་གིས་ཆོད་ནས་དགའ་ཐག་གིས་ཆོད། ལམ་སང་དེ་ག་ཁོ་རང་གི་མཛོད་དང་བང་མཛོད་གང་ག་པའི་འབྲུ་དང་ཟས་ཀྱིས་ཁེངས་ནས། མཛོད་ཚང་མ་ལ་ད་ལྟ་ཁེངས་ཡོང་བ་བྱིན་རླབས་ཀྱི་འཕྲལ་དུ་འགྱུར། ཁོ་རང་ཚོས་ཟ་རྒྱུ་ཡོད་རེད། གྲོང་པའི་མི་ལ་སྤྲད་རྒྱུ་ཡོད་རེད། མུ་གེ་གསོ་ཐུབ། དེ་ནས་པའི་དགའ་ཐག་གིས་ཆོད་ནས་དད་པ་ཡག་པོ་བྱས། འོ་ད་དེའི་འབྲས་བུ་དེ་ཚེ་རབས་ཚང་མ་ལ་པའི་མིག་གིས་ལྟ་སྟངས་ཀྱིས་ཁང་པ་སྟོང་པ་ཚོ་ནང་ལ་ལོངས་སྤྱོད་ཁེངས་ཡོང་མཁན་ཞིག་བྱུང་ནས་མཇུག་མ་ཁྱིམ་བདག་ལུག་འོ་སངས་རྒྱས་བྱང་དུས་ཀྱི་ཝཱ་ར་ཎ་སི་གི་ཁྱིམ་བདག་ཅིག་རེད། ཁོའི་མིག་གིས་ལྟ་བ་ཙམ་གྱིས་པའི་མཛོད་ཁང་པ་ཁེངས་ཡོང་གི་ཡོད་རེད། ཁོ་རའི་སྐྱེ་དམན་དེ། འབྲས་སྤ་ར་མོ་བཙོས་ན་ནི་མི་100་ནོར་ཡག་གི་ཟས་རེད་ཡོང་། ད་ནང་བཞིན་ཁོ་ཚོ་གང་ག་རུག་རུག་རེད། འོ་དེ་འདྲས་བྱས་ན་ཚང་མ་སངས་རྒྱས་སྐུ་མདུན་ལ་ཡོང་ནས་སངས་རྒྱས་ཀྱི་ཆོས་གསུངས། གང་ག་དགྲ་བཅོམ་པ་ཐོབ་པ་ཡིན། ཐོབ་ཏུ་གྲོལ་བ་ཡིན། དེ་འདྲ་བྱུང་ཡོད། དེ་ནི་ང་རང་ཚོ་བསོད་ནམས་ཏོག་ཙམ་བསགས་ནི་ཡིན་ན་བསོད་ནམས་ཀྱི་འབྲས་བུ་བསམ་གྱིས་མི་ཁྱབ་པ་ཡིན་དུས། ཞེ་དྲག་གི་ཁྱད་ཡོད་རེད། བསོད་ནམས་མ་བསགས་སྒུག་བསྡད་ན་སྒུག་བསྡད་པ་རང་རེད། གལ་ཡོད་མ་རེད། ཡོད་རེད་ན་རེད། ལས་ཆུང་ཆུང་ཞིག་ལ་འབྲས་བུ་ཆེན་པོ་ཡོད་རེད། ལམ་ཁ་ལ་འགྲོ་བསྡད་དུས། མི་རྒན་ཞིག་གིས་རྒྱབ་ཁ་བཙུགས་ནས་ཕ་གིར་ཆོས་བཤད་གི་ཡོད་ཅེས། ཆོས་དེ་ཨ་མཆོག་ཉན་ནས། མི་རྒན་མིག་གསལ་པོ་མེད་ཙང་སྦལ་པ་རྒད་པོ་གང་རྒྱབ་ཁ་བཙུགས་ཏེ་བསྡད་ན་ཆོས་ཉན་བསྡད་པ་རེད། སྦལ་པ་ན་གི་རེད་བ་ཅི་ན་ན་པའི་ནང་ནས་ཡ་ད་ཅི་མི་རྒན་ཞིག་གིས་ཆོས་ཉན་གི་འདུག་ཡ་ད་ངས་སྐད་མི་རྒྱག་སྐད་རྒྱག་མི་རྒན་འགྲོ་འདུག་ཁོ་ཆོས་དེ་བར་ཆད་བྱེད་གི་རེད་བསམ་སྦལ་པ་པས་སྡུག་རུས་བྱས་ནས་རྒྱབ་ཁ་འོག་ནས་ཤི་བསྡད་པ། མི་རྒན་གྱིས་ཆོས་ཉན་ཆོས་ཉན་མ་ཚར་གོང་ནས་སྦལ་པ་ཤི་ནས་30་ཙམ་སོང་ལྷ་ལ་སྐྱེས་སོང་། རིགས་ཀྱང་ཞིག་མཆོད་པ་ཐོབ། མཆོད་པ་ཡག་པོ་ཕུལ་དགོས། མཆོད་པ་ལུགས་སྲོལ་མི་འདུག་ག་འདྲས་ལབ་ནས་ཉན་རྒྱུ་མི་འདུག་ཕྱི་རྒྱལ་གྱི་ཆོས་ལོ་ལས་ནི་ཁ་ལག་མ་ཟ་ནི་མ་གཏོགས་སྣོད་ཆས་གཅིག་ནང་ལ་གཅིག་བླུགས་ཟེར་ཡག་ཕུལ། མི་སྐྱ་ཚོ་ཡིན་ན་དེ་འདྲ་བྱེད་ཀྱི་རེད། ད་ང་ཚོ་ཆོས་ཚོགས་ཡོང་དུས་མི་སྐྱ་གང་ག་ལ་ཡ་མེད་འདྲ་པོ་ཅིག་ཆགས་རེད། ད་ག་རེ་བྱེད་ཀྱི་ཡོད་མི་ཤེས། བོད་ལ་ཡག་པོ་ཡོད་རེད་དེ། རྒྱ་གར་ཚོ་ལས་ནི་ད་དུང་ཁྲེལ་མེད་འདྲ་པོ་ཅིག་ཆགས་ཡོད་རེད། ད་གང་ག་ཧ་མ་གོ། མཆོད་པ་ཕུལ་གྱི་ཡིན་ན་བསོད་ནམས་ཆེན་པོ་སོང་། མཆོད་པ་ཕུལ་ཡག་མེད་ན། ཨ་ནི་སོ་སོས་ཐ་ལ་ཐུག་འོག་ཏུ་བ། ཕྱི་རྒྱལ་ཚོས་ཚུར་ལས་འོག་ཏུ་བ་དེ་གི་ཟས་པ་དེ་དུག་ཟས་ལ་བཟོས་རུང་བྱས་ལམ་སང་ཁྲུས་བྱས་ཚོས་བཙོག་པ་ག་རེ་ཟ་ཡིན་ས་ས་དེ་བྱེད་ཀྱི་འདུག་བ་རེད། གཙང་མ་བྱས། ད་ལྟའི་གཙང་མ་ནང་ལ་བླུགས། ཨ་ནི་མ་ཟ་གོང་དུ་ཡར་བཞག་ཨོཾ་ཨཱཿ་ཧཱུྃ་ཞེས་དཀོན་མཆོག་ལ་ཡར་མཆོད་པ་ཕུལ། དེ་ཚར་བའི་དཀོན་མཆོག་གི་བྱིན་རླབས་ཡིན་བསམ་ནས་ཚུར་ཞུས་རང་གི་ཟས། འོ་འདུག་བྱས་ཆོག་ཕྱུག་པོས་ཡུལ་ཕུག་བཟུང་བྱས། སྤྲང་པོས་མལ་ཁ་འདོན་བྱས། དེ་འདྲ་བྱེད་རྒྱུ་ཡོད་མ། ཕྱུག་པོ་ཚོས་ཡོད་ཡ་དེ་ཕུག་ལ་ཡར་བཅུག་ཡོད་བསམ་དེ་གས་ཚིམ་གཅིག་ཡོད་བསམ། ཁ་ལ་མི་ལ་མ་བཤད་ཕུག་ལ་ཡར་བཅུག་མེད་མེད་འདུག་འདུག་ཁ་པར་དེ་མཆོད་པ་ཡང་མ་ཐུབ་སྦྱིན་པ་ཡང་མ་ཐུབ་རང་གིས་ཟ་མ་ནས། ཤི་དུས་ལས་བཅུག་མེད་ཉེ་སྤྲང་པོ་ཚོས་ནི་ང་ལ་མེད་མེད་མེད་ཁ་ནས་དྲངས་ནས་ཁ་འདོན་གྱི་ཚོད་དུ་མེད་དྲངས། མེད་ཟིན་ཆ་འདི་ཚོས་སྤྲད་མཁན་ནི་ཡོང་མ་རེད། དེ་འདྲའི་བྱས་དེ་ནི་ཕན་གྱི་ཡོད། རྒྱུ་ཏོག་གསོག་ཏུ་གསོག་དགོས་རེད་དེ་རྒྱུ་གསོག་ཏུ་ཕན་པ་ལ་ལྟ་དགོས། རྒྱུ་གསོག་པ་དེ་གིས་ཕན་གྱི་ཨ་འདུག་ས། རྒྱུ་གསོག་ཏུ་གསོག་ལུགས་རྣམ་པ་འདྲ་མི་འདྲ་ཡོད་རེད། ན་བཅས། གང་ཡོང་ཡོང་བཅས་མགོ་སྐོར་བཏང་གཡོ་སྒྱུ་བྱས། དེ་འདྲའི་གསོག་དེ་བས་རྒྱུ་ཆེན་པོ་གསོག་མཁན་ཅིག་ཡོད་རེད། ཆོས་དང་མཐུན་པ་བྱས་དཀོན་མཆོག་ལ་བའི་ཕུལ་ཕུལ། བའི་སོ་སྲིན་ནས་རིན་པོ་ཆེ་ལོངས་སྤྱད། ཆོག་ཤེས་བྱས་གསོག་མཁན་ཅིག་ཡོད་རེད། དེ་རབ་འབྲིང་ཡོད། རྒྱུ་གསོག་མཁན་རབ་འགྲུབ་དེ་ཡིན་ན་ནི་ཁོས་གསོག་རྒྱག་པའི་རྒྱུ་དེ་ཆོས་ཕྱོགས་ཆེད་དུ་འགྲོ་གི་རེད། ཡང་ན་དཀོན་མཆོག་ལ་མཆོད་སྦྱིན་གཏོང་སྐྱེ་བ་ཕྱི་མ་ཕན་ཐོགས་ཡག་གི་ལས་ཀ་བྱེད་དུ་འགྲོ་གི་རེད། འགྲོ་གི་མ་རེད་དེ། ཡིན་ནའི་གཉེན་ཉེ་ཚན་འདྲ་པོ་གྲོགས་པོ་འདྲ་པོ་དང་དེ་འདྲའི་དགའ་ས་ཉེ་ས་ལ་སྤྲད་དེ་འདྲའི་ལྟ་རྟོག་གི་བྱས་གི་དག་འགྲོ་གི་རེད། དགེ་བ་ཟེར་འགྲོ་ཐུབ་གི་མ་རེད། བརྡབ་གསིག་ཆེ་བ་ཡོང་གི་མ་རེད། འགྲོ་ལ་དེ་གཅིག་འགྲོ་གི་རེད། ཡིན་ནའི་སྐྱོན་ཟེར་རང་ཡོད་མ་རེད། ལས་རྒྱུ་འབྲས་མ་བརྩི་བ་བྱས་ནས་ཆོས་ཆེན་པོ་གསོག་ཐུབ་རེད། དྲུག་པ་དགུ་པ་མ་ཀྲུང་གོའི་འབྲས་ལུགས་ཀྱི་ནང་གི་དང་པོ་རེད། དེ་ཡིན་ན་ཆོག་ཤེས་བྱས། མ་བྱུང་ནས་གཅིག་དགུ་འོས་བསམ་མ་བསྡད་པ་བྱས། ད་ལྟ་ཆེན་པོ་ཀྲུང་གོའི་འབྲས་ཟིན་ད་དེ་བས་འགྲིག་གི་འདུག་འདི་ལས་ཕྱི་མ་གཙོ་ཆེ་གི་རེད། དེ་ལས་ལས་རྒྱུ་འབྲས་ཡག་པོ་ཅིག་སོང་ཆོས་ཡག་པོ་བྱས་བསམ་པ་རེ་བ་བྱུང་ན། ཨ་ནི་ཆོག་ཤེས་བྱས་སེམས་ནས་འགྲིག་བསྡད་ཡོད་ན་ཕ་གི་མི་ཡོད་རུང་མེད་རུང་ད་འགྲིག་གི་ཡོད། ཨ་ནི་ཤི་ནས་སྐྱིད་པོ་གསོན་ནས་སྐྱིད་པོ་དེ་འགྲིག་གི་རེད། དེ་ནི་འཁོར་བ་འདི་ན་སྡོད་རྒྱུ་མེད་མཁན་ཅིག་བདེ་འགྲོ་ཐོག་ནས་འགྲོ་རྒྱུ་མེད་མཁན་ཅིག་མི་ལུས་ཐོག་ནས་ཡང་སྡིག་པ་བསགས་པས་དམྱལ་བ་ནང་འགྲོ་གི་རེད། ལྷ་ཡི་ལུས་ནང་ནས་སྡིག་པ་བསགས་པས་དམྱལ་བ་ནང་མར་འགྲོ་གི་རེད། དེ་ཡིན་ཙང་ད་དེ་འགྲོ་རྒྱུ་ཅང་མི་འདུག་མར་འགྲོ་གི་རེད། དེ་ཡིན་ཙང་ད་དེ་འགྲོ་རྒྱུ་ཅང་མི་འདུག་སྐྱེ་བ་གཅིག་གཉིས་གསུམ་བཞི་ལེན་ནས་དམྱལ་བ་ནང་འགྲོ་རྒྱུ་ཕར་ཅིག་ཞག་པོ་གཅིག་གཉིས་འགྱངས་པ་རེད་བྱེད་རེད་མ་གཏོགས་འགྲོ་དགོས་པ་དོན་དག་གཅིག་པ་འགྲོ་ས་བསྡད་ས་གཅིག་པ་རེད་བསམ་པ་རེད་བྱས། འོ་ད་དེ་ལ་བས་ཆགས་ཞེན་མེད་པ། དེའི་ཐོག་ལ་འཁོར་བའི་སྡུག་བསྔལ་བསམ་དགོས་ད། མི་ལའི་སྡུག་བསྔལ་ཡོད་རེད། ལྷ་ལའི་སྡུག་བསྔལ་ཡོད་རེད། སུ་ལ་སུ་ཡི་འགྲོ་བ་རིགས་དྲུག་སུ་འདྲ་ཅིག་ལ་སྐྱེས་ན་སྡུག་བསྔལ་དམྱལ་བ་དང་ཡི་དྭགས་དུད་འགྲོའི་སྡུག་བསྔལ་བཤད་མ་དགོས་པ་ཅིག་མཁྱེན་པ་ཅིག་ད་མི་ལ། ད་སྤྱིར་འཁོར་བའི་སྡུག་བསྔལ་བསམ་པ་ལ་སྡུག་བསྔལ་བརྒྱད་བསམ་པ་སྡུག་བསྔལ་དྲུག་བསམ་པ་ཟེར་ཡ་རེད། དེ་འདྲ་རེད། ད་སུ་ལས་སྡུག་བསྔལ་དྲུག་ལོ་ནས་ད་ཆེ་ཆུང་ཡིན་ན་དགེ་བཤེས་རྣམ་པ་ཚོ་ལ་ཁྲིད། བསམ་བློ་སྡུག་བསྔལ་སྒོམ་པ་ལ་ཡོན་ཏན་ཡོད། སྡུག་བསྔལ་སྒོམ་གི་ཡིན་ན་ངེས་འབྱུང་སྐྱེ་གི་རེད། ང་རྒྱལ་སྐྱེ་གི་མ་རེད། ངེས་འབྱུང་སྐྱེས་ན་ཐར་པ་ཐོབ་གི་རེད། སྡུག་བསྔལ་མེད་པ་ང་སྐྱིད་པོ་ཡིན་ང་རྫིག་པོ་ཡིན་བསམ་བྱས་ན་ང་རྒྱལ་སྐྱེ་གཞན་ལ་ཁྱད་གསོད་བྱེད། སྐྱེ་བ་ཕྱི་མ་མི་ལུས་མི་ལེན། མི་ལུས་ལེན་མེད་པའི་ང་རྒྱལ་བྱེད་མཁན་དེ་གཡོག་པོ་གཡོག་ན་ཐབས་ཤེས་མི་གང་ག་ཚོད་དབང་ཡོད་བཤད་ས་བྱེད་ཀྱི་རེད། མི་ཡི་སྡུག་བསྔལ་བསམ་བློ་གཏོང་གི་ཡིན་ན། ཐོག་མར་སྐྱེ་བའི་སྡུག་བསྔལ། ཨ་མའི་ཁོག་པ་ནང་ཟླ་བ་དགུ་དེ་བསྡད་དགོས་རེད། དེའི་རིང་ལ་སྡུག་བསྔལ་ག་འདྲས་འདུག་ཞག་པོ་གཅིག་གི་རིང་ལ་སྐྱེས་པའི་ནང་ལ་ཁྱོད་ཁ་རྡུང་བསྡམས་བཞག་ན། ཁོ་ཚོ་བུ་ལོན་ག་འདྲས་ཡོང་བ་རེད། དེ་འདྲ་ཞིག་གི་ཟླ་བ་དགུ་དེ་བསྡད། ད་ང་སྐྱེས་དུས་ནད་ན་ཚ་བྱས་ནས་སྐྱེ་དགོས་རེད། ངུ་ཡག་དེ་གཅིག་ནི་ངུ་བ་མ་རེད། སྡུག་ནི་ངུ་བ་རེད། གྲང་ངར་རིགས་ཤ་ཞིག་ཡོད། ཡ་ཡ་ཡ། བསམ་བློ་མ་ཡིན་མི་དགོས་ཤ་ཞིག་བྱས། དེ་ནས་པཱ་ལགས་བྱས། དེ་སྐད་ཁ་ཆག་ན་རེ་བྱས། རྒྱ་མི་རྒྱ་མི་ལ། མི་200་དེ་ཆུ་ལེན་ག་གཏོང་ཕྱེད་ཀ་ཕྱེད་ཀ་དེ་དེ། ཁོ་ཚོས་ཤ་དེ་སྐྱ་དེ་བསད། ཨ་ཡོད་རེད་དེ་ལྟར་ཤི་རྒྱ་རེ་ཟ། རྒྱ་ཐག་ཆོད་ཟ། ཐག་པ་དེ་དུག་རྒྱག་པ་རེད། ཆུ་ལེན་མཁན་ཚོ་ཡར་ལོག་ཡོང་ན་དེ་རྗེས་ཟ་གི་རེད། དེ་ཟ་ན་ཁོ་ཚོ་ཤི་བསྡད། ཁོ་ཚོའི་རྒྱུ་དེ་ང་ཚོས་བྱས། འོ་དེ་གྲོས་མོལ་བྱས་ནས་གླང་ཆེན་ཤ་ཟས་པའི་ལྷག་མ་ལ་དུག་རྒྱག་ཤ། ཆུ་ལེན་འགྲོ་མཁན་ཚོ་གིས་ཆུ་ལ་ཆུ་ཁ་ལེན་ཆུ་རྒྱབ་སྟེ་འཐུང་། གྲོ་རྒྱབ་ལ་འཐུང་། ད་ཆུ་ལ་མ་ཕྱིན་བ་ན་དུག་རྒྱག་ཡར་ཆུ་དེ་ཁོ་ཚོར་སྤྲད། ད་ཁོ་ཚོ་ཤི་གི་རེད། ཁོ་ཚོའི་རྒྱུ་དེ་ང་ཚོས་བྱས། ཡར་ཡོང་ཆུ་དེ་དེ་སྤྲད། དེ་ན་ཆུ་འཐུང་མཁན་ཤི། ཤ་ཟ་མཁན་ཤི། རྐུན་མ་500་རྦད་དེ་ཤི་བ་རེད། ད་གླང་ཆེན་རོ་གཅིག་བྱས་ཏེ་རྐུན་མ་500་རོ་གཅིག་དེ་ལས་དེ། མང་པོ་ཅིག་ཡོང་ནས་ཁོ་ཚོ་རོ་ཙམ་སླེབས། ཨ་མ་ད་ཟ་རྒྱུ་ཞེ་པོ་ཅིག་རྙེད་བྱུང་ཟ་མ་ད་ཐག་རེ་ཟེར་སྐོར་རེ་ཅིག་བརྒྱབ། ད་ཟ་ནས་ང་ཕམ་པ་ད་ནི་ག་ལེ་ག་ལེ་ཟ་དགོས་བསམ་ཟ་མ་བདེ་བ་བྱས། ཨ་ལི་ཕར་ལྟ་ཚུར་ལྟ་བྱས་ཏེ་རྔོན་པ་དེ་གཞུ་དེ་རིག་པ་རེད། ཨ་ལི་སྔོན་དུ་གཞུ་དེ་ཟ། ཤ་དེ་བ་དེ་མཇུག་མ་ག་ལེ་ཟ་བསམ་ནས་ཁོས་གཞུ་གཅོད་དགོས་སོ་བརྒྱབ། གཞུ་གཅོད་དེ་བསྒྲིལ། གཞུ་གཅོད་ཆད་པ་དང་གཞུ་རྩེར་ཕར་ཡོང་རྐན་ལ་བརྒྱབ་ནས་ཨ་མ་བསད་བཞག་ཤ་སྐེ་ཟ་རྒྱུ་མ་རེད། ཡོད་ནས་ཡོད་ན་དེ་དང་གཅིག་པ་རེད། སུ་ཡིན་ནའི་གཅིག་བྱུང་ཟ་མ་ནུས་ཡར་སྡོད། གཉིས་བྱུང་ཟ་མ་ནུས་མི་ལ་སྤྲད་མ་ནུས་སྡོད་བཞག་གི་རེད། ཁོ་ཤི་སོང་ན་གཅིག་ལས་འོ་ད་ཡར་དེ་ཟ་དགོས་ས་ཡང་ཡར་སྡོད་བསྡད་གི་རེད། གང་ག་ཕུང་གི་རེད། མི་མང་པོ་ཕུང་ལྟ་བ་མ་གཏོགས་ཆོས་ཉིད་ཡོང་གི་མ་རེད། ལས་རྒྱུ་འབྲས་ལ་ཕན་གི་མ་རེད། སྐྱེ་བ་ཕྱི་མ་ཕན་གི་མ་རེད། ཨ་ནི་ཟས་ཡོད་ན་ངོམས་པ་ལ་ཆོག་པ་རྩ་ནས་ཡོད་མ་རེད། གཞན་ཨ་མོ་གཅིག་ལ་མི་རོ་500་ཟ་རྒྱུ་ཡོད་ན་ཁོ་གཞུ་གཅོད་ཟ་དགོས་གི་མ་རེད་བ། ཡིན་མི་རོ་ལྔ་བཞི་ལྔ་བཅས་ཁོས་ཟ་ཐུབ་གི་མ་རེད་བ། ནི་ཨ་ནི་འདྲ་ཡོད་རེད། བྱས་ཙང་ང་རང་ཚོའི་ལས་རང་གིས་རང་ལ་བསམ་བློ་དང་རྒྱུ་ལ་ཆོག་ཤེས་མེད་པ་དེ་སྡུག་ཅག་རེད། ཟ་མེད་ད་ཡོན་ཏན་འདྲ་བོ་བྱས། དང་པོ་སྐྱོ་བོ་ཡིན་དུས་ཟ་རྒྱུ་བྱུང་ན་འགྲིག་གཅིག་བྱུང་ནས་ལམ་སང་དེ་སྒོམ་རྒྱབ་འདྲ་བ་དོན་དུ་ཡག་པོ་ཆགས། མི་ལ་རོགས་རམ་བྱས་པ་རེད། ཡར་ཡར་ཡར་བྱུང་ནས་ཨ་ནི་དགའ་རོགས་རེད་སོང་མི་ལ་རོགས་རམ་བྱས་མ་ཐུབ། དེ་དགའ་རོགས་སོང་ཆོས་དེ་ཡག་པོ་ཅིག་བྱས་མ་ཐུབ། དེ་དགའ་རོགས་སོང་ནས་དེ་གསོག་ནས་བས་དེ་ནས་དེ་གཡོག་པོ་ཉར་དགོས་ཡ་ལས་ཀ་བྱེད་དགོས་ཡ་འདྲ་བོ་དེ་འདྲ་གི་དྲན་པ་མང་པོ་བྱས་སྡིག་པ་མང་པོ་བསགས། དེ་ནས་གཡོ་སྒྱུ་ཁྲམ་གསུམ་བྱས། དེ་ནས་གྱོད་ཁ་མཆུ་བཟོ། རྒྱུའི་དོན་དག་ལ་ཡང་གྱོད་པ་སྡུག་རུ་སྡུག་རུ་འགྲོ། རྒྱུ་མ་མ་ཤི་གོང་ལ་དེ་ནས་བས་ལས་ཀ་ཚང་མ་ངན་པ་ཀུན་སྡུག་རུ་ཅི་ལ་ཆགས་མིན་རྒྱུ་དེ་གིས་ཕུང་བ་རེད། ཁོ་ལ་རྒྱུ་ཟེར་མཁན་དེ་ནོར་བྱས་པ་རེད་བ། ནོར་མིང་ལ་ནོར་ལོངས་སྤྱོད་འོས་ཀྱི་ནོར་ཟེར་ཡ་དེ་ཁོ་བེད་སྤྱོད་གཏོང་ནོར་འདུག་ལས་ཀ་ཚང་མ་ནོར་ནས་ནོར་ས་ཡོད། ཁོ་ལ་ངེས་དོན་མཚུངས་ཀྱི་ཡོད། དེ་སོགས་ལ་བལྟས་ཏེ་ཐོག་མ་ནོར་མེད་དུས་ཆོས་སྒྲུབ་བྱས་ནས་ཆོས་བྱས་ཉམ་ཆུང་། གྲྭ་པ་ཡིན་ནའི་ཐོག་མ་ཟ་བ་དགུ་དུས་རྩམ་པ་དང་ཟ་རྒྱུ་བྱུང་དུས་བྱུང་དུས་ཡག་ཉེས་ཡོད། དཔེ་ཆ་དང་ཁ་འདོན་བྱས་ཚོགས་ཆོས་འདི། ཨོ་ཙི་ཨོ་ཙི་ཡ་ཡ་ཡ་ལས་ནས་དེ་ནི་ལྟ་བ་དང་སྤྱོད་ཀྱི་སོགས་སོང་ན། ཨ་ནི། པ་རུ་ཞིག་ལ་ནི་དགོན་པའི་ནང་ལ་མ་བསྡད་པ་བྱས་གཡས་འགྲོ་གཡོན་འགྲོ་བྱས། དེ་ནས་ཚོང་རྒྱག་རྒྱུ་དྲན། ཨ་ནི་ཕྱི་ལོགས་ལ་འགྲོ་རྒྱུ་དྲན། མོ་ཤི་མ་ར་ཡིན། ཨ་ནི་ཡ་ཡ། དགེ་རུ་དགེ་རུ་རེ་བ་ཞིག་གཏོང་དབུ་འཕང་མཐོ་རུ་གཏོང་། ཡོངས་རྫོགས་ཀྱི་ཆོས་གང་ག་ཕར་ཞོག་ཆོས་བྱས་མེད། འཇིག་རྟེན་དེ་ཡང་ཡག་པོ་ཞིག་མ་ཐུབ། ཤི་ཁ་ལ་ལས་བདེ་མེད་ཕྱི་མ་མེད་པ་ཆགས། དེ་སྡུག་བསྔལ་དཔག་ཏུ་མེད་པ་ཕྱི་མ་སྡུག་བསྔལ་ཨ་ལ་ལ་ཚེ་འདི་ལས་སྡུག་བསྔལ། དེའི་རྒྱུ་གི་ཕྱིར། ད་ནང་བཞིན་རྒྱུ་ཡོད་མཁན་ལ་ངོམས་པ་མེད་པའི་སྡུག་བསྔལ་དེ་ཧ་ཅང་གི་ཆེན་པོ། ད་ལྟ་གི་ཆོག་མ་ཤེས་ངོམས་མ་ཤེས་པའི་རྐྱེན་གྱིས་དེ་བྱུང་ཡོད། ཨ་ནི་དགེ་བཤེས་ཡག་པོ་ཅིག་ཡིན་ནའི་དེ་འདྲ་རེད། ད་དགེ་བཤེས་ཡིན་པ་ཙམ་ལ་རྒྱུ་ཡོད་མ་དང་དགེ་བཤེས་ཟེར་མཁན་དེ་ལོ་འཁོར་ཡོང་དུས་ལྟོ་གོས་དང་དགེ་བཤེས་མིང་ཐོབ། ཨང་ཡག་བརྩིས་སོང་ནས་དེ་ནི་བས་ཀྱི་བུ་ཆ་ཅིག་ཤེས་མཁན་ཡིན་ནའི་ཡག་པོ་བྱས་ཚུལ་མཐུན་བྱས། ད་ཁོ་ལ་རྒྱུ་ཅིག་འཁོར་ཡོང་ལྟོ་ལུགས་ཅི་ལ་ཡང་ཁོ་ལ་མིང་རེ་གོ་ས་རེ་ཅིག་རག་ཡོང་ན། ཡང་ཅིག་དགའ་རོགས་རྒྱག་ཡོང་དུས་ཁོ་རྒྱག་ཁ་རེད། འགྲོ་མ་ཚུགས་ཅིག་གོ་ས་རེ་ཅིག་ལས། དེ་ནས་གྱོད་ཁ་མཆུ་རྒྱབ་ཐུབ་ས་འགྲོ་མི་མགོ་ལ་ཚོགས་ཡ་སྤྱི་ཚོགས་ཡི་གྲྭ་ཚང་ཡི་ཡ་ཡི་མེད་ཞེན་ཁོག་བྱེད་སྡིག་པ་རླབས་པོ་ཆེ་བསགས། འགྲོ་ས་དམྱལ་བ་མ་གཏོགས་མེད་པ་ཞིག་ཚང་མ་རྒྱུ་ཡི་ཕུང་པོ་རེད། ཆོས་ཀྱི་ཕུང་པོ། དགེ་བཤེས་ཀྱི་སྡིག་པ་བསགས་ཡ་ཆོས་ཀྱི་ཕུང་པོ། ཆོས་དང་འཇིག་རྟེན་འཇིག་རྟེན་ཤུགས་ཆེ་སོང་བ་རེད། བ་ད་སྡིག་གི་ཕུང་། དེ་རེད་ཟེར་ངོམས་པ་མེད་པ་དེ་སྐྱེ་སྒོ་མེད་པའི་ཐོག་ལ་དེ་ཕྱི་གཉིས་ཕུང་མཁན་སྡུག་པོ་ཆེ་རེད་ཟེར་དེ་ལས་སྡུག་པོ་འདྲེ་ཞིག་འདྲེ་ལ་བྱུང་ན་ཆོས་བྱེད་མཁན་སྐྱིད་པོ་རེད་ཨ་བསམ་པ་རེད། སྐྱོ་པོ་གི་གྲོགས་དེ་ཡང་དེ་ལ་སེམས་ཁྲལ་ཡོད་པ། ཕྱུག་པོ་དེ་ཉལ་སྡོད་ནའི་སེམས་ཁྲལ་ཡོད། གཅིག་ལྷས་འོང་བསད་མི་ཡོང་། གཅིག་གིས་འཕྲོག་ལོང་མི་ཡོང་། གཅིག་གིས་ཁ་མཆུ་བཙུགས་མི་ཡོང་། གཅིག་གིས་ཆག་སྒོ་གཏོང་མི་ཡོང་། ཟ་མི་འགྲོ། ཨ་ནི་མིག་ལྟ་ཤོད་ཟ་ཁང་ལ་ཅིག་ལྟ། ཟ་ཁང་ཆེན་པོ་དེ་ཚོ་ལྟ་ན་ཟ་ཁང་གི་གཡོག་པོ་ག་ཚོད་ཡོད་ཉར་འདུག་སྦྱིན་བདག་གི་གཡོག་པོ་ཉར་དགོས་གླ་སྤྲད་དགོས། གཡོག་པོ་ཡག་པོ་ཅིག་མགོ་པོ་མ་བྱུང་གཡོག་པོས་མགོ་སྒུར་གི་རེད། བློས་མ་ཁེལ་བཀྲུང་བསྡད་དགོས་སྦྱིན་བདག་གིས་ཨེ། ཁོ་ཡར་དེ་གི་གདན་སྒང་ལ་སྐྱིད་པོ་བྱས་བསྡད་ཀྱི་ཡོད་མ་གཡོག་པོ་ག་པར་འགྲོ་འགྲོ་ཡང་ལྟ། སྡོད་ཀྱི་འདི་དེ་ནས་བཀྲུང་སྒེའུ་ཁུང་ནང་བཀྲུང་དགོས་རེད་སྒོ་ནང་བཀྲུང་དགོས་རེད་ནང་ལོགས་སུ་བཀྲུང་ཁོ་ར་མིག་དེ་ལ་ལྟ་འོང་རྒྱལ་ཕ་ལྟ་འདོད་ལ་ལྟ་བཀྲུང་དེ་ཁོ་ལ་གྲུང་པོ་ཞེ་པོ་བྱེད་རེད་གོ། སེམས་ལས་ད་ག་ནང་བཞིན་སེམས་ཁྲལ་ཡོད། ཨ་ལ་ནང་བཞིན་རྒྱུ་ཡག་ཅིག་གསོག་པ་ཡིན་ནའི་ད་དེ་མ་འཕྲོ་བརླག་འགྲོ་ཐུབ། ན་རྒྱུ་ཡག་པོ་ཅིག་གསོག་ནི་དེ་ནི་མི་ལ་གླ་སྤྲད་དགོས་རེད་གྲ་མ་འགྲིག་ཀྱང་ཉི་མ་གཅིག་ལ་སྡོད་ཡ་ཡོད་མ་རེད། མི་ཡན་པ་ཚོས་ནི་ཆུ་ཁྲིད་ཡིན་ཟེར་ཉི་མ་རེ་རེ་ལ་བས་གུ་ཡངས་ཡོད་རེད་དེ་རྒྱུ་ཡོད་མཁན་སྦྱིན་བདག་ཚོས་ཆུ་ཁྲིད་ཡོད་མ་རེད། ཉི་མ་རྟག་པར་ཤི་བ་དེའི་དོན་དག་ལ་སེམས་ཁྲལ་བྱེད་རྒྱུ་བྱེད་པ་རེད། ད་ཡོད་ན་ཡོད་པའི་བར་ཚོད་ཀྱི་དེ་འདྲ་ཅིག་ཡོད་རེད། མེད་ན་མེད་པའི་བར་ཚོད་ཀྱི་སྡུག་བསྔལ་ཡོད་རེད་ཡང་ལྟོ་གོས་མ་འགྲིག་པ་བྱེད། ལྟོ་གོས་ཀྱི་དོན་དག་ལ་མི་ལ་བས་དཔེ་ལ་ཞིག་མི་ཡི་ཚོགས་གཏམ་ཁྱེར། མི་ཡི་ཉེས་དག་གཏོང་ནས་ཏོག་ཏོག་ཞིག་བྱུང་ནས་ཟས་ཁ་མ་ཟས་རང་ཟས་རེད་ད། དེ་འདྲ་ཡིན་ཙང་། ད་བས་མི་ལ་དཔེ་ལ་ཞིག་འོག་ཏུ་འགྲོ་བ་ཆུ་ལ་མེ་འབར་མི་ཚེ་སྡུག་པོ་མྱངས་ཆོས་མི་ཡོང་འཇིག་རྟེན་མི་ཡོང་། མེད་ན་མེད་པའི་སྡུག་བསྔལ་ཡོང་ཚུལ་གྱི་སྡུག་བསྔལ་བཙལ་མི་ཐུབ་པའི་སྡུག་བསྔལ་ཡོང་། ཡོད་ན་ཡོད་པའི་སྡུག་བསྔལ་བྱས་ནས་གསོག་མི་ཐུབ་སྲུང་མི་ཐུབ་བརླག་ཐོག་བྱོས་ཁམས་ཆུ་ཡོང་པའི་སྡུག་བསྔལ་ཡོང་། འཁོར་བ་འདི་ན་བསྡད་པའི་གཞུག་གུ་མི་ཡིན་ཕྱིན་ཆད་སྡུག་བསྔལ། དེ་འདྲའི་གི་མི་ཚེ་སྐྱེལ་དགོས་ཤ་སྟག་བྱེད་པ། ད་ཕྱུག་པོ་ཚོར་ཕུ་རུབ་ཆེན་པོ་ཡོད་རེད། ཡག་པོ་ཚོར་རྒྱུ་ཁག་ཅིག་ཡག་པོ་ཅིག་དགོས་ཁག་ཅིག་ཅིག་འདང་ཁག་ཅིག་ལོ་ཅིག་འདོད་པ་ཅིག་རང་གི་རང་གི་འདང་དེ་རེད་ཡང་སྙིང་དོན་དུ་ཡང་སྙིང་དེ་ཉམས་བྱེད་ཡ་རེད་སྐད་དམ་དེ་སྐད་ད་འདང་དགོས་མ་རེད་རྒྱུ་མ་འདང་ཁེ་ཅེ་རེད་དེ་ཅིག་འདང་ཁག་ཅིག་མ་ཅིག་ལོས་ཁག་ཅིག་དེ་ཉམས་བྱེད་ཡ་རེད། བུད་མེད་ཚོས་ནི་ཨ་མཆོག་ཅིག་ད་ཁྲ་ཁྲ་ཁྲ་ཅིག་ལ་ཅིག་གི་རེད་དེ་ག་རེ་བཏགས་ནས་ཆོག་གི་འདུག་བ་དེ། ཅིག་རྡོ་རིལ་བུ་ཤེལ་རིལ་བུ་བཏགས་ནས་ཁོ་འོད་རྒྱག་གི་རེད། རིན་པོ་ཆེ་བཏགས་ནས་དེ་ལ་ཅིག་ལྟ་མཁན་ཞིག་ཡོད་མ་རེད་ཅིག་ཡིན་སུ་སུ་ཡིན་བསམ། ཨ་ནི་ཅིག་བཏགས་རྒྱུ་ཡོད་དེ་སྐད་ཆ་བཤད་ནས་ཁ་ཁ་བཤད་རྒྱུ་ཡོད་མ་རེད་མགོ་པ་གཡུག་ཚུར་ཞིབ་ཅིག་འདི་གཡོ་རུ་གཏོང་དགོས་རེད། དེ་ཁྲིམས་བཅད་རྒྱག་ཁོ་ག་རེ་ཡོད་རེད་ད་དེ་ཨ་མཆོག་ཞིག་གི་ཚར་བ་ལོ་ཁེ་ཡ་མ་རེད། དེ་ནས་ཅིག་མགོ་སྐོར། ཨ་ནི་དེ་ལ་འགྲོ། ཨ་ནི་བས་ཅིག་མ་རག་འགྲོ། དེ་ལ་སེམས་ཁྲལ་ཡོད། ཨ་ནི་མགོ་ལོག་ཡིན་ནའི་དེ་དུས་ལོ་གྲོ་ནས་མི་འགྲོ་གྲོ་ལ་འགྲིག་གི་ཡོད་འདྲ་དེ་ཀོ་མི་འདྲ་དེ་ཀོ་ཡང་ན་ནི་ཀོ་ཡང་དེ་མ་ཡིན་པ་ཞིག་དཔེ་གསར་རེ་ཞིག་གོ་འདྲ་ད་བྱེད་ཀྱི་བས་ཟས་ད་ཡང་ཡིན་ཀོ་རུ་ཆི་ལ་མ་རང་འགྲོ་མི་ཡོང་བསམ་པ་མི་བྱེད་ཀྱི་ཡོད་ད་གཅིག་པ་ན་ཨ་འདི་ན་གཉིས་པ་ན་ཨ་འདི་ན་མ་ཡོད་ད་ག་རེ་རུ་བྱས་ཡོད་ད་ཡོང་ན་དེ་འདྲ་ཅིག་བྱས་ནས་ཆོ་ག་མང་པོ་ཡོད་མ་རེད་ཡོད་མཁན་ཚོ། དེ་ལ་ག་གེ་ཕན་ཡ་ཡོད། དེའི་དོན་དག་དཀའ་ལས་ཡོད། དཔེ་ཆ་ཡོད་པ་དེ་གོ་ལོ་གཅིག་ཡོད་མི་ཡོད་གཉིས་ཡོད་གཉིས་ཀྱི་ཡོད་མ་རེད་གསུམ་བཞི། ཡང་ལོ་གསར་འོང་དུས་ད་ལོ་གོ་ལོ་གསར་པ་ག་རེ་འདུག་ཉོ་དགོས། སོ་སོའི་ཁང་པ་ནང་ལ་གོ་ལོ་15་20་བར་སྐྱེལ་དགོས། དེ་གོ་ལོང་ཡོད་མ་ལོང་གོ་ནི་ཤེས་དུས། ཁོ་ཐབས་ཅིག་ག་གེ་ཕན། ད་དེ་འདྲའི་གི་དོན་དག་ལ་དཀའ་ལས་རྒྱབ་སེམས་ཁྲལ་བྱེད་བསམ་བློ་གཏོང་ཆོས་བྱེད་ཡོད། དུས་ཚོད་ད་ཡོད་མེད་གཉིས་ཀྱི་སྡུག་བསྔལ་རེད། ད་ཡོང་ཚུལ་གྱི་སྡུག་བསྔལ་ད་དགོས་ཡག་གི་དོན་དག་རེ་རེ་ཡོད་རེད་བཙལ་བའི་དངོས་པོ་དེ་རྙེད་ཀྱི་ཡོད། ག་རེ་དགོས་ནས་དགོས་ཡག་གི་དོན་དག་དེ་མ་འགྲུབ་པ་སེམས་ཁྲལ་བྱེད། མ་དགོས་ཡག་ཅིག་དང་ཐུག་རེད། འོ་ད། ཡིད་ལ་འདོད་པའི་དངོས་པོ་དང་མ་འགྲིག་འདོད་པ་བཙལ་ཏེ་མི་རྙེད་མ་འདོད་པ་ཐོབ་ཐོབ་སོང་རྒྱུ་ཁེ་བཟང་ཅིག་ཨ་ཡོང་དང་། མ་ཡོང་ཅིག་ཧ་ལོག་སྟོན་ཐོག་ཏུ་སྟོན་ཐོག་ཨ་ཡོང་དང་མ་ཡོང་ཅིག་སོན་ཆེན་མ་ལོག་དེ་གས་ནས་མཚོན་པ་ཅིག་སོ་སོའི་ཡིད་ལ་འདོད་པ་དེ་འགྲུབ་ཁག་པོ་རེད། མ་ཡོང་བ་ཅིག་བྱས་མི་ཡོང་བསམ་པ་དེ་དང་ཐུག་བསྡད། རྐྱེན་ངན་པ་དང་ཤ་སྟག་ཐུག་བསྡད་དེ་འདོད་པ་ཉིད་བཙལ་ཏེ་མི་རྙེད་མི་འདོད་པ་ཐོབ་ཐོབ་པ་མི་འདུག་མེད་སུ་ལ་ཡིན་ནའི་ཡོད་རེད་བསམ་དང་། ད་ངེས་པ་མེད་པའི་སྡུག་བསྔལ་དེ་རེད། ད་མང་པོ་བཤད་ལོང་ཡོད་མ་རེད་དང་། ད་ཡིན་ནའི་བསམ་བློ་གཏོང་རྒྱུ་གང་རྒྱས་རྒྱས་བསམ་བློ་གཏོང་། ངེས་པ་མེད་པའི་སྡུག་བསྔལ་ཟེར་ཡ་དེ་འཁོར་བ་ནས་ངེས་ངེས་ཏག་ཏག་ཡོད་མ་རེད། ཕ་ནས་བུ་རྙེད་མ་ནས་ཆུང་མ་རྙེད་སྐྱེ་བོ་དགྲར་གྱུར་པ་ཡང་གཉེན་རྙེད་འཁོར་བ་དག་ན་མི་རྙེད་ངེས་པ་འགའ་མ་མཆིས་སོ། ཕ་བུ་ལ་འགྱུར་འགྲོ་གི་རེད། ཨ་མ་ཆུང་མ་ལ་འགྱུར་འགྲོ་གི་རེད། དགྲ་གཉེན་ལ་འགྱུར་གི་རེད། གཉེན་དགྲ་ལ་འགྱུར་གི་རེད། ཤི་ནས་ནི་ཕ་ཤི་བུ་ལ་ཅི་ཡོང་། དགྲ་ཤི་གྲོགས་ལ་ཅི་ཡོང་། གྲོགས་པོ་ཤི་དགྲ་ལ་ཅི་ཡོང་། སྐྱེ་བ་སྐྱེ་བ་བརྒྱུད་ནས། རྒྱལ་པོ་ཤི་ནས་བག་མོ་ལ་སྐྱེ། ལྷ་ཡི་དབང་པོ་བརྒྱ་བྱིན་ཤི་ནས་དམྱལ་བ་ནང་ལ་མ་སྐྱེ། དཔོན་པོ་ཤི་ནས་གཡོག་པོ་ལ་སྐྱེ། འོ་དེ་འདྲ་ནི་ངེས་པ་བརྟན་པ་ལ་སྐྱེ་བ་བཞི་རེད། ད་ཚེ་འདི་ལ་ཡང་ངེས་པ་ཡོད་མ་རེད། འོ་ད་སྤུན་སྤུན་ཀྱག་དང་གྲོགས་པོ་གྲོགས་ཤིག་རེད། གྲོགས་པོ་འདྲ་ཅིག་ཡིན་ནའི་དང་པོ་ཡོད་མ་རེད། ཨ་མའི་ཁོག་པ་ལ་ཡོང་དུས་གྲོགས་པོ་ཡོད་མ་རེད། གྲོགས་པོ་ཕ་མཐར་ཡ་སྐད་བཤད་ཤེས་པ་མ་རེད། ཤ་རྡོག་རྡོག་ཞིག་རེད་སྤུ་གུ་ཆུང་ཆུང་། ད་དེ་ཡང་མི་བྱས་ཡོང་མགོ་བདེ་པོ་ཆགས་ནི་སྤུ་གུ་ཡར་ཚོད་ལོངས་ཡོང་ཕ་མའི་བཀའ་དྲིན་གྱིས་མགོ་བདེ་པོ་དྲན་གྲུབ་བྱས་པའི་གྲོགས་པོ་རུ་ཆགས་ཡོང་དུས་ཨ་ནི་གྲོགས་པོ་ཅིག་བཙལ་གི་རེད། དེ་རག་གི་རེད། གྲོགས་པོ་དེ་ཐོག་མར་རག་ཡོང་དུས་ཞེ་པོ་ཞིག་དགའ་པོ་ཡོད་རེད་ཁོ་གཉིས། པའི་མཐའ་ཡས་པའི་ མདུང་ནག་པོ་བསྟན་གི་མ་རེད། གད་མོ་ཁྲེ་ཁྲེ་བྱས་ཚུར་ལ་ཡིན་ནའི་དེ་འདྲ་རེད། འཛུམ་དམུལ་དམུལ་བྱས། ལྷ་ཡི་བུ་དང་ཐུག་མེད་འགྲོ་བསམ་པ་རེད། མི་འདི་ལ་ཁོག་པ་གཏིང་ལ་ཁོང་ཁྲོ་ཟ་ཡ་ཨ་ཡོད་ན་ཡོད་རྒྱུ་མ་རེད་པས། བྱམས་པའི་རང་བཞིན་རེད་བསམ་པ་རེད་ཅེས་པའི་བཟང་པོ་ཞིག་ཡིན། ད་བཤད་ནི་འདི་ནི་ཅིག་ཞག་པོ་ཁ་ཤས་ཟླ་བ་ཁ་ཤས་རེ་བ་སོང་དུས། ན་རོ་ན་རོ་རེ་བར་འདུག་པ་དེ། ཞན་རོ་ཞན་རོ། ད་ནི་ཕར་ཚུར་སྐད་མིང་འབོད་ནས་ཨ་ཟེར་གི་མ་རེད། ཁ་པར་ནང་འབོད་གི་རེད། ལུང་པ་ན་རོ་ན་རོ། ཨ་ནི་ཡོང་རྫོང་སོང་ནས་ཨ་ནི་ཁ་ནས་ངན་པ་ལབ་རེད། གདོང་ལ་ཁྲོ་གཉེར་འགྲོ་རེད། པའི་འོག་སུ་ཡི་རྒྱུད་དང་མིག་རྩ་མང་པོ་ཅིག་བཏང་ནས་ཨ་མི་ཡོང་ས་ས་རེ་ཅིག་གདོང་པ་བསྟན་གི་རེད། ཅིག་ཕུང་རི་མུ་རི་ཐུག་པའི་བཟོ་འདྲ་ཅིག་བྱེད་གི་རེད། དེ་ནས་ད་དུང་དེའི་མ་ཚད་ནས་དེ་ནས་སྲིན་པོ་མེ་ལྡན་ནང་བཞིན་བུད་མེད་ཡིན་པས། སྐྲ་ཚུར་ཟིང་པའི་ཁྲོ་གཉེར་དུས་འདི་ལ་དངོས་གནས་ཁྲོ་བ་རུ་བྱས། བུ་ཡིན་ན་དེའི་གླང་པོ་མི་གཏོང་མཁན་གྱི་བཟོ་རུ་བྱས་ནས་དེ་གི་ཨ་ནི་བའི་འཁྲིས་ལ་བཅར་མ་ནུས་པ་རུ་ཅིག་ཆགས་ནས་ཨ་ནི་དགྲ་དགྲ་ནག་ཅིག་ཆགས་འགྲོ་ཁ་ཁ་ཞིག་དེ་རིང་ནི་ཐ་མ། ཡང་མ་དགའ་ས་ཅིག་ཡིན་ནས་ཁ་གྲག་རིས་མེད་མཁན་མ་དགའ་མཁན་ཅིག་ཡིན་ནས་ཡང་ཕ་རོལ་ཅིག་ལ་རྐྱེན་འགྲོ་ཏོག་ཅིག་གིས་ཡང་དགའ་པོ་ཆགས་གྲོགས་པོ་ཆགས། འབྲལ་མི་ཕོད་པར་ཆགས་ཡོང་གི་ཡོད། ཐ་ན་ཆུང་ཆུང་ང་རང་ཚོ་མི་ཕལ་པ་རང་ག་བ་ནས་མཐོང་བ་ཞིག་ཡར་མཐོ་བ་ལ་རྒྱལ་ཁབ། རྒྱལ་ཁབ་ཡིན་ནའི་རྒྱལ་ཁབ་གཉིས་མ་འགྲིག་པ་ཞིག་སང་ཉིན་གནངས་ཉིན་དམག་རྒྱག་འདྲ་ཞིག་ཡང་གྲོགས་པོ་བྱས་གཅིག་གཅིག་ལ་རོགས་བྱས། འདྲ་མི་འདྲ་འཁོར་བའི་འཕེལ་རིམ་ག་རེ་ཟེར་བ་རེད། འདུལ་བ་བསྟན་མཁན་གྱི་བཟོ་འདྲ་ཞིག་དེ་འདྲའི་ཤ་སྟག་རེད། ཕ་མི་ཚེ་རྩ་ཆེན་པོ་ཞིག་སང་ཉིན་ཁོ་གཡུག་ཤོག་ཅིག་ད། མི་དྲག་གཏོང་ནི་འདྲ། ཁྱི་ཡི་ཟ་ནི་འདྲ། བྱ་དེ་ཟ་ནི་འདྲ། ཤི་དུས་ཁོ་གཡུག་ཤོག་གོ། ཡང་ལུས་ཡན་པ་ཞིག་བླངས་དགོས། ཡང་ལུས་དེ་ལ་བྱ་དགའ་བྱེད། འབུ་སྲིན་གཅིག་གི་ལུས་ཡིན་ན་རང་གི་ལུས་དེ་རྩ་ཆེན་པོ་བྱེད། སེམས་ཅན་དུད་འགྲོ་ཡིན་ནའི་རང་གི་ལུས་རྩ་ཆེན་པོ་བྱེད། ཁྱི་རུ་གཅིག་ལ་གཅིག་སོང་ནས་རང་གི་ལུས་རྩ་ཆེན་པོ་གཅིག་འགུལ་སོང་ན་ཅི་ལ་བྱ་མི་འདྲ། གཙང་མ་རུ་བྱ་དགའ་བྱེད། ཡང་ཁོ་གཡུག་ཤོག་གོ། བ་ནི་ལུས་བཟང་ངན་ག་རེ་ཅིག་ལེན་ན་ཡང་གཡུག་མ་བཞག་པ་ཕན་ཐོགས་ཅི་ཡོད། ལུས་གང་ག་གཡུག་རྒྱུ་རེད། གཡུག་པ་དེ་ད་ག་ནི་ཅིག་ལེན་མ་རེད། ནས་ན་ཚ་ཆེ་ཨ་རོ་ཨ་ན་ཆེ་གཡུག་ཤི་དུས་ཡོང་། ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ་རེད། ལུས་ཕར་འགྲོ་ནས་ཅིག་ཤི་དགོས། སྐྱེ་བ་མ་ལེན་ཀ་མེད་རེད། སྐྱེ་བ་ལེན་དགོས་རེད། ཡང་ནས་ཡང་དུ་སྐྱེ་བ་ལེན་ནས་སྐྱེ་བའི་སྡུག་བསྔལ་མྱོང་དགོས། དེ་ན་འཁོར་བ་འདི་ན་བསྡད་ཕྱིན་ཆད་ལ་བའི་ངན་ཤེས་དེ་ལྷག་ཅིག་གི་སྡུག་བསྔལ་དེ་མྱོང་རྒྱུ་དེ་ནི། ལུས་ཡང་ཡང་འདོར་བ་དང་ཉིང་མཚམས་སྦྱར་བ་ལ་བསམ་བློ་གཏོང་ནས་ཡིད་ཐང་ཆད་དགོས་ཡ་དེ་འདྲ་ཅིག་གི་བའི་བསམ་བློ་འཁོར་རྒྱུ་ཡོད་རེད། བསམ་བློ་གཏོང་། ཁོ་མེད་ཡ་དེ་ག་རེ་རེད་ཟེར་ན། རང་གི་སྡུག་དཀའ་ལས་རྒྱབ་སྡིག་པ་བསགས་དམྱལ་བ་འགྲོ་ཡ་རྒྱུ་མང་པོ་སྤེལ་བའི་བསགས་ནས་སྡུག་དཀའ་ལས་རྒྱབ་གཏམ་ངན་དུ་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་སྒྲུབ་བཞག་པའི་རྒྱུ་ནོར་ལོངས་སྤྱོད་ཀྱི་ཁོག་ལ་ཨུ་ཚུགས་རེད་སོང་ན་ཟ་མཁན་ཡོད་གྲོགས་ཡོད་རེད། ཚང་མ་ཤི་ཤི་ལས་རེད། ད་དེ་ཤི་ནས་འབྲས་བུ་དམྱལ་བ་ནང་ལ་འགྲོ་ནས་སྡུག་བསྔལ་མྱོང་ད་གཅིག་ཡོད་མ་གྲོགས་པོ་གཅིག་ཡོད་མ། བར་དོ་འཕྲང་འགྲིམ་འགྲོ་དུས་རོགས་པ་གཅིག་ཡོད་མ། དམྱལ་བ་ནང་འགྲོ་རྒྱུ་གྲོགས་པོ་གཅིག་ཡོད་མ། ཨ་དེ་ལས་སྡུག་བསྔལ་མྱོང་ས་ལ་གྲོགས་ཡོད་མ་རེད། ཟ་ས་འཐུང་ས་གྲོགས་ཡོད་མ་རེད། ལ་གསུངས་ཡོད་ན་བྱ་ཡི་ཁ་ལ་ཤ་ཁྱེར་ནས་བྱ་གཞན་དག་ནི་དེ་ལ་རུག་གསུངས་ཡོད། བྱ་དེ་འདྲ་པོ་གཅིག་གི་ཁ་ལ་ཤ་གཅིག་ཁྱེར་འགྲོ་ནས་ཕིང་འགྲོ་ན་བྱ་དེ་གང་ག་རྒྱུག་ཡོང་མྱང་དུས་ལ་སྐད་རྒྱག་ནས་རྒྱུག་ཡོང་རུག་ཡོང་། ཁ་ཤས་པས་གཅིག་གྲོགས་པོ་ཡིན། ཁ་ཤས་གཅིག་ད་ཕ་མ་སྤུ་གུ་འདྲ་རེད། ག་ཡིན་ན་ད་དེ་ལ་རེ་བ་བྱས་ནས་ཡོང་མཁན་མང་པོ་ཁ་ཤས་ངོ་ཤེས་པ་ཡིན། མི་ཡོང་མཁན་མང་པོ་ཡོད་རེད། ཡི་གེ་གཏོང་ཡོང་མཁན་ཡོད་རེད། སུ་དང་སུ་ནི་ཁ་ཁྲེལ་ཁྲེལ་བྱེད་མཁན་ཡོད་རེད། དེ་ཟ་མཁན་རུ་པ་ནི་མང་པོ་ཅིག་ཡོད་རེད། ཁོ་མལ་ལི་རེད་སོང་ནས་ནི་ཡོད་མ་རེད། ལྟ་མཁན་ཡོད་མ་རེད། མ་ཤི་གོང་ན་ཡིན་ནའི་སྡུག་པོ་བྱུང་དུས་རོགས་ཡོད་མ་རེད། ཡག་པོ་བྱུང་དུས་རོགས་ཡོད། ད་ཤི་ནས་བར་དོ་འཕྲང་ལ་འགྲོ་དུས་རོགས་པ་ཡོད་མ་རེད། ཁོས་བསགས་བཞག་པའི་སྡིག་པ་ནི་དམྱལ་བ་ལ་འགྲོ་དུས་རོགས་པ་ཡོད་མ་རེད། བྱས་ན་གྲོགས་མེད་པའི་ཉེས་པ་ཟེར་དེ་རེད། འཁོར་བའི་སྒོ་དེ་འཁོར་བ་འདི་རང་བསྡད་མ་དགོས་ཀྱི་འཁོར་བ་ལས་ཐར་བ་ཅིག་བྱུང་རོགས་བྱས་ན་ཁོང་ཐར་བསམ། ཐར་པ་དོན་གཉེར་གྱི་བློ་དེ་བསམ་བློ་གཏོང་གིན་གཏོང་གིན་བྱས་ནས། འཁོར་བའི་སྡུག་བསྔལ་བསམ་བློ་གཏོང་ནས་ཐར་པ་དོན་གཉེར་གྱི་བློ་དེ་བས་ངང་ངམ་ཤུགས་ཤུགས་ཀྱིས་སྐྱེས་སོང་ན། ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་རེད། འཁོར་བ་ལ་ངེས་འབྱུང་སྐྱེ་བ་བྱེད་དགོས་དང་། དེ་བར་ལ་སྐྱབས་འགྲོ་བྱེད། སྐྱབས་འགྲོའི་བསླབ་བྱ་དང་ལས་འབྲས་མཉམ་འདུས་བྱེད། ཨ་ནི་དེ་ལ་བརྟེན་ནས། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་བྱེད། ལམ་རིམ་ནང་བཞིན་ཐུགས་སུ་ད་རྒྱས་བསྡུས་ཀྱི་ཁྱད་པར་རེད། འདིའི་ནང་ལ་ལས་འབྲས་དང་འཁོར་བའི་སྡུག་བསྔལ་ཆབས་ཅིག་གསུངས་ཡོད། དེ་འདྲ་ཡིན་ཙང་། གང་ལྟར་ཡིན་པས། འཁོར་བ་ལ་ཞེན་པ་ལོག་པ་གཅིག་པོ་ཡིན་ཙང་འཁོར་བ་ལ་ཞེན་པ་ལོག་ཟེར་ཡ་དེ། གཙོ་བོ་ནི་ད་མི་འཁོར་བའི་སྡུག་བསྔལ་བསམ་ནས་ག་དུས་ཐར་རོགས་བྱས་ན་བསམ་པའི་བས་བློ་དུང་བ་དུང་བ་ཅིག་སྐྱེ་དགོས་པ་རེད། དེ་ཡང་གཙོ་བོ་ནི་རང་རང་སོ་སོ་འཁོར་བ་ལ་འཁོར་ལུགས། ཚེ་སྔ་མ་ཕར་བལྟས་བཞག་ལས་ཚེ་འདི་སོ་སོའི་ནང་གི་མི་སྐྱ་ཡིན་ན་སོ་སོའི་ཁྱིམ་ནང་གི་བས་སྐྱིད་སྡུག་ལ་བསམ་བློ་ཐོངས། ད་ག་ནང་བཞིན་རབ་བྱུང་ཡིན་ནའི་བས། འདོད་པ་བཙལ་ཏེ་མི་རྙེད། མི་འདོད་པ་ཐོག་ཏུ་བབས། འདོད་རྒྱུ་དེ་ལ་ཚུལ་ཁྲིམས་རྣམ་པར་དག་པ་ཡག་པོ་ཅིག་འདོད་དགོས་པ་རེད་དེ། ཚུལ་ཁྲིམས་སྲུང་བ་ལ་ཡང་བར་ཆད་ཆེན་པོ། ཉེས་ལྟུང་གི་ཆར་བཞིན་དུ་འབབ། མི་འདོད་པ་ཐོག་ཏུ་བབ་ཡ་དེ་དེ་རེད། འདོད་པའི་དངོས་པོ་དང་མི་འཕྲད། མི་འདོད་པ་ཐོག་ཏུ་བབ། དེ་ལ་བའི་འགན་དབང་ཆེན་པོ། ཕྱོགས་གཅིག་ནས་བའི་མཐུན་རྐྱེན་ཡང་ཁག་པོ། གཉིས་སུ་ནི་བའི་ཚུལ་ཁྲིམས་སྲུང་བ་ལ་བའི། ཕྱི་ནང་གཉིས་ཀའི་བར་ཆད་ཆེན་པོ། ཕྱི་ལོགས་ནས་ཨ་མཆོག་ཚ་པོ་ཟང་ངེ་ཟིང་ངེ་གྲ་འགྲིག་མ་འགྲིག་མང་པོ། ནང་ལྟར་དུ་རང་གི་ཉོན་མོངས་དུག་གསུམ་གྱི་རྐྱེན་གྱིས་བའི་ཉེས་ལྟུང་མང་པོ་ཕོག་བསྡད་ཡ་དེ་བའི་ཕྱིར་སོ་སོ་མི་འདོད་པ་ཐོག་ཏུ་བབ་ཡོང་ནས་འདི་ལ་བའི་ཞེན་པ་ཞིག་ལོག་དེ་འདྲ་དགོས་ཀྱི་ཡོད། མི་སྐྱ་ཡིན་ན་སོ་སོའི་ནང་ལོགས་ལ་ནང་མི་ཚོ་ལ་ཞེན་པ་ལོག་པ་ཅིག་དགོས། ནང་མི་ལ་ཆགས་པ་བྱེད་ཀྱི་ཡོད། སོ་སོའི་བུ་དང་ཚ་བོ་བའི་ནང་མི་བཟའ་ཚང་དང་བཅས་པ་ལ་བསམ་བློ་ཡག་པོ་ཞིག་གཏོང་ན། ཁྱི་ཚང་དང་སྐྱིད་པ་ཅིག་ཡོད་རེད། ཁྱི་ཚང་ནང་འཛུལ་བསྡད་པ་བཟོ་འདྲ་ཅིག་ཁྱི་ཚང་ནང་ལ་ཁྱི། ཁྱི་རྒན་ཕ་མ། ཁྱི་ཕྲུག་ཁྱི་ཕྲུག་གི་ཡང་ཕྲུག་ཟ་རྒྱུ་ཅིག་ཡོད་དུས་ཁྱི་འཛིང་རྒྱབ། དེ་མེད་ན་ཨ་ནི་གཅིག་གཅིག་པས་གཅིག་ལྟོགས་ལ་བྱེད། གཅིག་གཅིག་ཉག་བྱེད་བསྡད་ཞིག་ཡོད་དང་ཁྱི་ཚང་ཅིག་གཙང་མ་ནི་ཡོད་མ་རེད། བཀྲ་ཤིས་པོ་ཅིག་ནི་ཡོད་མ་རེད། དེ་ག་ནང་བཞིན་མི་ཚང་ཁྱིམ་པ་དེ་ཡིན་ནའི་ད་འགྲིག་པ་ཅིག་བྱུང་ན་ནི། ཨ་ནི་གསོ་མ་ཚར་བའི་སྡུག་བསྔལ་ཡོད་རེད། ཕྲན་བུ་ཅིག་མ་འགྲིག་ན་ནི་རྒྱབ་འདྲེ་ཤ་སྟག་ཅིག་སྲིན་པོ་འདྲ་པོ་ཤ་སྟག་ཅིག་དང་ཐུག་བསྡད་ནས་ད་མ་འགྲིག་པ་ཡོད་རེད། སུན་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ལོ་ཡར་ཙེ་ལ་རྒན་གོག་ཙེ་ཆགས་སོང་ན། ཁྱིམ་པ་ཚོ་སྐྱིད་པོ་ཡོད་མ་རེད། ད་ཡར་རྒན་འགྲོ་དུས་དེ་ལས་ཀྱང་རྒས་པའི་སྡུག་བསྔལ་འདི། ཕྱི་རྒྱལ་གྱི་རྒན་གོག་ཚོ་དང་བོད་པའི་རྒན་གོག་ཚོ་འདྲ་མ་རེད། བོད་ལུང་པ་ནི་རྒན་གོག་ཚོ་ལ་སྤུ་གུ་ཡོད་ན། སྤུ་གུ་བུ་རོགས་ག་ཚད་མང་ངེས་པ་ཚོད་ཀྱིས་ཕ་མ་གཡོག་རྒྱུག་གི་རེད། མི་ལྟ་གཅིག་རེད། ཕྱི་རྒྱལ་ལ་ཕ་མ་སྤུ་གུ་ཚོས་ཕ་མ་ལྟ་གི་མ་རེད། དང་པོ་ཕར་གསོ་དགོས་རེད། ཆུང་ཆུང་གོང་དུ་བཤད་རེད། བོད་པ་གིས་སྤུ་གུ་ཚོ་རྡུང་བསྡད་གི་རེད། ཏོག་ཙམ་མ་རེད་ན་རྡུང་གི་རེད། ཀྱག་ཀྱག་རྡུང་གི་རེད། ཕྱི་རྒྱལ་ཡང་སྤུ་གུ་རྡུང་ཆོག་གི་མ་རེད། སྤུ་གུ་ལྷ་ལས་ལྷག་ཅིག་གིས་གསོ་ནི་བའི་རྩ་ཆེན་པོ་བྱས་ནས། བའི་གང་མིན་ཚད་ཡག་པོ་བྱས་ནས་བའི་སྒལ་པ་ཁོས་ན་ཨ་དྲག་ལག་པ་རྩེ་ལ་ཁེལ་ན་ཨ་དྲག་པང་ཁ་ཁེལ་ན་ཨ་དྲག་གོས་ལོག་མི་བཟོ་དགུ་བཟོ། འོ་དེ་ནི་ཁ་ལ་མི་སྟེར་དགུ་སྟེར། ག་རེ་ཟེར་ཟེར་ལ་ཉན། ཅ་ལག་ལྕགས་སྒྲོག་བྱས་ནས་ལབ་ས་ཡོད་མ་རེད། རྣ་བ་གང་དྲན་བྱས། སྤུ་གུ་གཅིག་གིས་རྩེད་མོ་རྩེ་ཡ་ཁང་པ་གང་རྩེ་ཡ་ཉོས་པད་ཤག་གི། འོ་དེ་སྲིང་དེ་བྱ། དེ་འདྲ་གི་གསོ་ནས་བའི་བཀའ་དྲིན་ཆེན་པོ་བྱེད་དགོས་རེད་དེ། ཁོ་ཡར་ཙེ་ལོང་ཡོང་སོང་ན་རང་མགོ་ཐོན་ན། སློབ་གྲྭ་གཏོང་དགོས་རེད། འགྲོ་སོང་ཕ་མས་སྐྱེལ་དགོས་རེད། དེ་ཁྱེད་རང་ཚོ་ཧ་གོ་གི་རེད། ངས་ཧ་གོ་གི་མ་རེད། སློབ་གྲྭ་ལ་ཡག་པོ་རུ་བྱས་བསྡད་རོགས་བྱས་ནི་འགྲིག་གི་རེད། ཡོན་ཏན་ཅིག་འཇགས་གི་རེད། ད་ང་རང་མགོ་ཐོན་པའི་སྐལ་བཟང་དེ་ཕ་མ་ལ་མི་ལྟ་གི་ཡོད་མ་རེད། ཕར་ལ་ལྟ་མ་ཚུར་ལ་མི་ལྟ། ཡག་པོ་ཅིག་བྱས་ན་ཁོ་རང་ཚོ་མགོ་ཐོན་གི་རེད། ཡག་པོ་མ་བྱས་ན་ཁོ་རང་ཚོ་པ་ལགས་ཆགས་གི་རེད། ནད་ན་ཚ་ཁྱད་མཚར་འཁྱེར་ཡོང་གི་རེད། ཤི་མ་རན་གོང་ཤི་གི་རེད། ཁྲིམས་ཁང་ནང་སླེབས་གི་རེད། ཕན་གནོད་ག་ཡེ་ཡོད་མ་རེད། ཕ་མ་སེམས་སྡུག་གི་ཡོད། ད་སྤུ་གུ་དེ་ཅིག་བྱེད་གི་མི་འདུག་པས་སེམས་ལ་མྱ་ངན་ཡོད་རེད། ཕ་མ་ཤི་གྲབས་བྱེད་དུས་ལྟ་གི་ནི་མ་རེད། ཕ་མ་རྒན་གོག་ལོ་80 90བསྡད་རོགས་བྱས་ནས་གཡོག་པོ་ཡོད་མ་རེད། ད་ཅིག་གཅིག་གོ། ད་ལོང་མི་ཐུབ། འགྲོ་མི་ཐུབ། རྒྱུག་པ་བཞི་བཙུགས་དགོས་བྱུང་ནས་སྡུག་གྱོང་རེད། རྒྱུག་པ་10བཙུགས་དགོས་བྱུང་ནས་སུས་བཙུགས་རྒྱུ་རེད་མ་གཏོགས་སྤུ་གུས་རྒྱུ་འདོད་པ་འཇུ་མཁན་ཡོད་མ་རེད། དེ་རྒས་པའི་སྡུག་བསྔལ་རེད། འོ་དེ་འདྲས་བྱས་བསྡད་ནས་ལྟོ་ཆས་ཡག་པོ་ཅིག་རག་གི་མ་རེད། པད་ཤག་ཡོད་ནི་ད་ཨའུ་ཙི་རེད་དེ། མེད་ན་ནི་ཞེ་དྲག་གི་ཁག་པོ་བྱེད་ཀྱི་ཡོད་རེད། དེ་ཡོད་ནས་ཡག་རྒྱུ་གང་ཡང་མི་འདུག་ཉི་མ་མ་ཆོད་པའི་སྡུག་བསྔལ་ཡོད་རེད། ཤི་རོགས་མ་བྱེད། ད་ཤི་ན་ཕར་ཤི་བཞག་ན་འགྲིག་གི་རེད་དེ། ཡང་ཤི་ནུས་གི་ཡོད་མ་རེད། ཉི་མ་ཆོད་གི་ཡོད་མ་རེད། ཉི་མ་རིང་ནས། ཆོད་ནི་ཤེས་གི་ཡོད་མ་རེད། མ་ཎི་ཙམ་བགྲང་ཤེས་གི་ཡོད་མ་རེད། ཨ་ནི་སུ་ཡོང་ཡོང་དེ་བ་ཅི་ཡོང་ན་ཐུག་ག་ཡོང་རོགས་ཟེར་མི་ཐུག་དུས་དགའ་པོ་བྱེད། སྐད་ཆ་ཚིག་གཅིག་བཤད་དུས་རླུང་བསྟན། རླུང་ཚ་པོ་ཞེ་པོ་ཅིག་ཡོད་རེད་རྒན་གོག་ཚོ། ཁྱེད་རང་ཚོ་འདི་རྒན་གསོ་ཁང་ལ་ལྟ་ག་འགྲོ་དགོས་རེད། ཡོང་དུས་ཡག་པོ་ཡོད་རེད། ཁྱོད་བདེ་པོ་ཡིན་པ་ཅོག་ཀོ་ཟེར་ཁ་ནས་སྤྲད། སྐད་ཆ་སྙན་པོ་བཤད་ནས་ལམ་སང་འཇུག་གི་རེད། ཡག་པོ། སང་ཉིན་ཡོང་རོགས་ཨ། གནངས་ཉིན་ཡོང་རོགས་ཟེར་གི་རེད། ཨ་ཁུ་ཆུ་ཆུ་དང་པོ་ཁ་ཡི་མདངས་འཕྲོག་ཁ་ཡི་ཟས་འཕྲོག་གཉིས་པ་ལག་གི་མདངས་འཕྲོག་མ་རེད། ལུས་ཀྱི་མདངས་འཕྲོག་གཉིས་པ་ཁ་ཡི་ཟས་འཕྲོག་གསུམ་པ་ལག་གི་ནོར་འཕྲོག་ཅེས་པ་རེད། བུད་མེད་ལོ་ཆུང་ཆུང་ཡིན་ནའི་སྤུ་གུ་ཅིག་སྐྱེས་ཡོང་བ་ལྟ་བ་དེ་ནི་བའི་ལུས་ཀྱི་མདངས་ཤོར་ནས་རྒན་གོག་རུ་ཆགས་ཀྱི་རེད། ལུས་ཀྱི་མདངས་འཕྲོག་སོང་བ་རེད། དེ་ནི་ཁ་ལ་ཟ་རྒྱུ་ཡོད་པ་དེ་ཁའི་ནང་བླུགས་ཚར་ནས་མར་བཏོན་ཅིག་སྤྲད་དགོས་རེད་ཁོ་ལ། ཁ་ཡི་ཟས་འཕྲོག་འགྲོ་རེད། ག་རེ་ཟ་ཟ་དེ་སྤུ་གུ་ཁ་བླུགས་དགོས་རེད། ད་ཕ་བ་ཚོ་ཁོ་ཡག་ཟིག་ལོང་ཡོང་དུས་ཨ་ནི་སོ་སོའི་དེ་བོ་བསྡུས་བཞག་པའི་པད་ཤག་འདྲ་ཡོད་ནི་རེད། ག་རེ་ཡོད་ཡོད་ཁོ་སྤྲད་དགོས་རེད། ལག་གི་ནོར་འཕྲོག་འོ་ད་ཨ་མའི་ལུས་ཀྱི་མདངས་འཕྲོག་ཁ་ཡི་ཟས་འཕྲོག་ལག་གི་ནོར་འཕྲོག་གང་ག་འཕྲོག་ཨ་མ་སྤྲང་པོ་པ་ཤང་བཟོ། དེ་སུན་ཐག་ཆོད་བྱས། འོ་དེ་འདྲ་ཡིན་ཙང་སྤུ་གུ་ཁོ་རང་ལ་བརྟེན་པའི་ཨ་མ་བཀའ་དྲིན་ཆེན་པོ་རེད། དྲན་ཤེས་ཀྱི་མ་རེད། ད་དུང་བཀའ་དྲིན་མ་དྲན་པའི་ཐོག་ལ་ཨ་མ་དྲིན་ཆུང་ཡིན་བསམ། ཕ་མའི་ངོས་ནས་དཀའ་ལས་དེ་ག་ཙམ་བསུ་དགོས་རེད། ད་དུང་སུན་རྒྱུ་ཡོད་མ། དཀའ་ལས་ག་ཚད་བྱུང་ན་སུན་རྒྱུ་མེད། སྡུག་རུས་སྡུག་རུས་དེ་ག་རྒྱབ། མདོག་ངན་དེ་བསྟན། ད་བྱེད་ཡ་ཡོད་མ་དང་། ད་ཆོས་མ་ཤེས་པའི་གཞུག་གུ་དེ་ཡ་ཡ་ཡ་རྒན་སོང་ན་ནི་བྱེད་ཡ་ཡོད་མ། ཉི་མ་མ་ཤོད། ཨ་ནི་ཤི་ཡ་མི་ཐུབ། ཤི་རོགས་མ་བྱེད། མ་ཤི་བའི་སྡུག་བསྔལ། ཁ་ཤས་ལ་ཤི་ཐོག་དྲག་ཁ་ཤས་ལ་མ་ཤི་བའི་སྡུག་བསྔལ། ཉི་མ་མ་ཤོར་བདུན་རེ་བསྡད་དགོས་ཀྱི་ཡོད་རེད། ད་བོད་པའི་རྒན་གོག་དེ་ཚོ་ཡིན་ན་ནི། ཡང་རྒན་གོག་བྱེད་དུས་མ་ཤི་རོགས་བྱས་ན། རྒན་གསོ་ཁང་ལ་བསྐྱལ་ན་ནི་གལ་ཡོད་མ་རེད། རྒན་གསོ་ཁང་ལ་ཕོགས་ཅིག་ཡོད་རེད། ཉི་མ་རེ་ལ་རྒྱ་གར་སྒོར་མོ་རེ་རེ་སྤྲད་པ་ངས་མ། དོན་དུ་ཡང་ཉིད་འདི་ཨིན་ཇི་སྒོར་མོ་1་གི་ཉི་མ་15་འདང་གི་རེད། ཆོས་ཀྱི་ཤེས་རོགས་བྱས་ན་ད་ཨའུ་ཙི་རེད། ད་ཆོས་པ་ཚོ་ཡིན་ན་ནི་ཡང་རྒན་གོག་ཅིག་བྱས་སོང་ན། སྐྲ་དེ་ཕར་བག་ནས་རབ་བྱུང་ཅིག་བྱས་ཐུབ་ན། གྲྭ་པ་འདྲ་ཨ་ནེ་འདྲ་ཅིག་བྱས་འདུག་མ་ཤི་གོང་ལ། དེ་འདྲ་ཅིག་ཐུབ་ན་ཨ་ནི་སྐྱེ་བ་ཕྱི་མ་ཨ་ལ་ལ་ཡག་པོ་ཡོང་གི་རེད་ལ་མ་ལབ་པ་ཅིག་གིས། དགེ་ཚུལ་རོ་གཅིག་གིས་སྡོམ་པ་ཞིག་སྲུང་སྡོམ་པ་མ་ཤོར་བྱས་ནས་ཤི་རྒྱུ་བྱུང་ན། ག་ཚད་ཐབས་སྡུག་ནས་པས། རྗེས་མ་རྒྱལ་བ་བྱམས་པ་ཆོས་འཁོར་བསྐོར་ཡོང་དུས། ཨ་ནི་པས་འཁོར་བ་དེ་གྲོལ་ཡག་གི་གོ་འཕང་ཐོབ་རྒྱུ་དེ་པས་ལ་འགྲོ་མ་རེད། དེ་ངེས་དེ་ཡོད་རེད། འོང་ནས་སྡོམ་པ་རུ་ཅིག་བླངས་ཐུབ་ན། སྡོམ་པ་དེ་མ་ཤོར་བྱས་ནས་ཤི་རྒྱུ་བྱུང་ན། རྒྱལ་བ་བྱམས་པ་མགོན་པོ་ཆོས་འཁོར་བསྐོར་ནས་འཛམ་བུ་གླིང་ན་སངས་རྒྱས་མཛད་པ་མཛད་པའི་སྐུ་དུས། ཁོ་དམྱལ་བ་ནས་སྐྱེས་ཏེ་ཡོད་ནས་ལམ་སང་དམྱལ་བ་ནས་བཏོན་ནས་བྱང་ཆུབ་ཏུ་ལུང་བསྟན་གྱི་ཡིན་པ་དེ་དེ་བཞིན་བཞིན་ཡོད། རྒྱལ་བ་བྱམས་པ་མགོན་པོའི་ཞལ་ནས་གསུང་གི་མ་རེད། ད་རྒན་གོག་བྱས་ན་རབ་ཏུ་བྱུང་མི་ཐུབ་ཡ་ག་གེ་ཡོད་མ་རེད་ཡ། རྒན་གོག་ལ་རྒན་གསོ་རུབ་ཅིག་ཡོད་ན་དེ་འཕྲོག་འགྲོ་གི་མ་རེད། སོ་སོས་ཟ་ཆོག་གི་རེད། སྡོམ་པ་སྲུང་མི་ཐུབ་གི་དགེ་ཚུལ་ར་ཅིག་ཡིན་ནའི་རྩ་བ་བཞི་སྲུང་མི་ཐུབ་ག་རེ་བྱེད། ད་རྒན་གོག་ལག་པས་ཆོག་ཚད་བྱས་ཚར་ནས་རྐུ་མ་ནི་རྐུ་མདོག་ཁ་པོ་མ་རེད། སྲོག་ནི་བཅད་ཐུབ་མདོག་ཁ་པོ་མ་རེད། མི་ཚངས་སྤྱོད་ནི་དགོས་མདོག་ཁ་པོ་མ་རེད། སྐྱག་རྫུན་མ་བཤད་ཟེར་བྱུང་ནས་ནི་མགོ་ཐོན་འགྲོ་རེད། ད་གཞན་པ་ག་ཡེ་ཡོད་མ་རེད། གོས་ལོག་ནི་ག་ཡིན་ན་གོན་ཆོག་གི་རེད། གྲྭ་ཆས་གོན། ཕོ་སྐྱེས་འདྲ་ག་ཡོད་ན་གོན་ཆོག་རེད། ད་སྐྲ་དེ་བག་རྒྱུ་རེད། སྐྲ་ལ་ཆགས་ཞེན་བྱེད་ཡ་ག་ཡེ་ཡོད་མ་རེད། སྐྲ་ཁྱིམ་པའི་བཟོ་འདྲ་དེ་མགོ་ལ་གཡོགས་ནས་ག་གེ་ཕན་ཐོགས་ཡ་ཡོད་མ་རེད། ཁོ་ལ་བཟོ་ལྟ་ནི་གལ་མི་འདུག་སྐྲ་དེ་བས་མགོ་ལ་བས་བུ་སུ་ཐོག་ས་རེད། མདོག་ངན་ཞེ་པོ་ཅིག་ཡང་མགོ་ལ་བཞག་ནས་བས་གདོང་པ་ཚོས་ཕར་སྒྲིབ་ནས་བཅུག་འདུག་དེ་ག་རེ་ཡིན་ནི་མི་ཤེས། འདི་ང་རང་ཚོའི་ལུགས་སྲོལ་ཅིག་རེད། དེ་ག་རེ་ཡིན་ནི་བཅུག་འདུག་དེ་མགོ་ལ་ཅིག་འཁྱེར་རེ་དགོས་ཀྱི་ཡོད་དེ་བྱོན། དེ་རེད་མ་གཏོགས་གལ་ཡོད་མ་རེད། དེ་འདྲ་ཞིག་བྱུང་ནས་ལྟ་རྒྱུ་ཅི་ཡོད་རེད། དེ་མེད་ན་ཡ་བས་ཁྱིམ་ལ་ཞེ་དྲག་མ་ཆགས་པ་བྱས། ཁོ་ནི་ངེས་འབྱུང་ཅིག་སྐྱེ་རོགས་བྱས་ནས་ངེས་འབྱུང་གི་བསམ་པ་དེ་བྱུང་ན། ཨ་ནི་བྱས་པ་དེ་ཐར་པའི་རྒྱུ་ལ་འགྲོ་བ་རེད་ཟེར་བ་ངས། དཔེར་ན་རྗེ་རིན་པོ་ཆེ། ཚེ་འདི་ལ་ཞེན་པ་ལོག་ལ་རྗེ་རིན་པོ་ཆེ་འདྲ་པོ་བོད་ཀྱི་མཁས་པ་ལ་མེད་པའི་བཟོ་འདྲ་ཅིག་རེད། རྗེ་རིན་པོ་ཆེ་སྤུ་གུ་ཆུང་ཆུང་ཅིག་དགུང་ལོ་2-3་དུ་བ་ནས་རེད་པས་ཆོས་ཡག་པོ་ཤེས་ཀྱི་ཡོད་རེད། དགུང་ལོ་3་གྱི་ཐོག་ནས་དུ་བ་པའི་ཆོས་ཡག་ཐག་ཆོད་ཡོད་རེད། ཨ་ནི་མི་ཚེ་བའི་རྩ་ཆེན་པོ་ཡིན་པ་ཤེས་ནས་གདན་འདྲེན་ཞུ། གདན་ཡག་པོ་གི་བཞུགས་གདན་ཡག་པོ་གང་ལ་བཞག་གསོལ་ཇ་འདྲ་ཞལ་ལག་སྤྲོ་པོ་ཕུལ། ཕྱི་དང་མ་དང་ཕུལ་ཡ་ངན་བྱུང་ན་ཐུང་ཁོང་ཐུགས་དགའ་རྒྱུ་ཕ་དར་བཞག་པའི་འབུལ་བ་འདྲ་པོ་དེ་འདྲ་ཕུལ་བའི་སྐོར་ལ་ད་ནི་མགོ་སྐོར་གཏོང་མཁན། ཚེ་འདི་ལ་མགོ་སྐོར་གཏོང་མཁན་པའི་བསླུ་མཁན་བསླུ་མེད་པའི་ཚེ་འདིའི་བསླུ་བྲིད། སྒྱུ་མའི་པའི་བསླུ་བྲིད་དང་མཚུངས་པ་ཡིན་ཙང་ཞེ་ག་གཏིང་ནས་ལོག་ནས་པའི་མཁྲིས་པ་ན་ཚ་རྒྱས་པ་དེ་ངན་ལ་ཁ་ལག་སྤྲད་པ་འདྲ་པོ་ཅིག་མ་གཏོགས་ཐུགས་ཞེན་པ་ལོག་ཡ་ཅིག་མ་གཏོགས་ང་ཅིག་བྲལ་བྱུང་ཨ་བསམ་དགའ་ལྷང་ལྷང་བྱེད་ཡ་དེ་རྩ་བ་ནས་བྱུང་མ་མྱོང་བ་རེད། དེ་འདྲ་ཡིན་ཙང་ད་བོད་ཀྱི་མཁས་པ་བླ་མ་སུ་འདྲ་ཞིག་ཡིན་ན་དེ་འདྲ་སུ་ལ་ཡོད་མ་དང་། དེ་ཡིན་དུས་དགའ་ལྡན་ལྷ་བརྒྱ་ནང་ལས། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱས་ཟེར་ཡ་དེ་དགོངས་པ་འགྲེལ་སྟངས་གཉིས་ཡོད་རེད། ཆོས་བརྒྱད་སྤང་ཡག་དེ་རྗེ་རིན་པོ་ཆེ་ལ་ཚུར་སྦྱར་ན། ཁོང་འཁྲུངས་དུས་ནས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ། འཇིག་རྟེན་ལ་ཞེན་པ་དེ་གཏིང་ནས་ལོག་བསྡད་པ་དེ་ལ་ཡོན་ཏན་དེ་རེད། ཡོན་ཏན་དེ་བོད་ཀྱི་མཁས་པ་ང་ཡིན་ཟེར་མཁན་སུ་ལ་ཡང་མེད་བསྡད་མཁན་ཅིག་རེད། འདུག་བྱས་ནས་འཇིག་རྟེན་ཆོས་བརྒྱད་དབང་དུ་མ་སོང་བ་ཡོན་ཏན་ཆུང་ཆུང་ཟིག་རེད་དེ་ལག་ཏུ་བླང་དགོས་ན་ཁག་པོ་རེད། བླ་མ་ཆེན་པོ་དགེ་བཤེས་མཐོ་པོ་ཕྱག་དཔེ་མཁས་པོ་ཉམ་ཆུང་སྒོམ་རྒྱག་མཁན་ཆོས་བཤད་མཁན། གང་མི་ཚད་ཅིག་ནས་འཇིག་རྟེན་ཆོས་བརྒྱད་ཅིག་ཡོད་རེད། འདྲ་ཆགས་ཆགས་ཅིག་དང་གཏམ་སྙན་གྲགས་འདོད་ཡ་ཅིག་དང་ང་ཡག་པོ་ཅིག་རེད་ཟེར་ཡ་ཅིག་གི་བསྟོད་པ་འདོད་ཡ་ཅིག་དང་རྙེད་པ་འདོད་ཡ་ཅིག་དང་བསྙེན་བཀུར་འདོད་ཡ་ཅིག་དང་། ཆོས་བརྒྱད་ནས་ཆོས་བཞི་ལ་འདོད་པ་མེད་བཞི་དོན་ལ་དོགས་པ་བྱས་ནས་པའི་ཆོས་བརྒྱད་ལ་དོན་གཉེར་ཅིག་སུ་ཡིན་དེའི་སེམས་ལ་ཅིག་སླེབས་དེ་གོ་ཁོ། ཟེར་ཨ་རོ་ཁོ་པས། གབ་མཁས་བཞི་མཁས་ཁྲིད་མཁས། ཁྲིད་མཁས་པ་ཡིན་རྒྱ་མ་རྟ་རྔ་ཙི་ཅིག་ལ་ཁོ་ཁྲིད་ནས་སླེབས་ཡོང་། གབ་མཁས་པ་རྒད་པ་ག་ཚད་ག་རེ་ཟ་རི་མ་ཙི་ཅིག་ལ་ཁོས་གབ་ཐུབ། ད་གབ་བཞག་ཟེར་ཡ་དེ་དཔེ་བཤད་དེ་ཡོད་རེད། ཅི་ཡིན་བ་ཤིང་མགོ་ལ། རི་དྭགས་རྩ་ཆེན་པོ་ཅིག་ལ་རྡོ་ག་འདྲའི་ཞུ་ཁག་བྱས་ནས་རྡོ་ཁོ་རང་ཚོ་ལ་ཕོག་གྲབས་བྱས་པ་ད་ག་རྡོ་འདི་སླེབས་པ་དང་ཁོ་རྒྱབ་ལོགས་སླེབས་ཚར། ཁོ་གབ་མཁས་བཞག་ཟེར་དེ་འདྲ་ཕར་ཚུར་བཞག་ཤེས་པ་རེད། གབ་བཏང་གབ་བཏང་དེ་དཔེ་རྒད་པོ་རུ་བལྟས་ཚེ་ཡང་འདི་མ་གབ་ཤེས་མཁན་གྱི་འབུ་ཅིག་ཡོད་རེད་ཡང་། ཁྱི་རི་རི་འབྲུ་གུ་འབྲུ་གུ་ལས་བརླག་འགྲོ་མཁན་ཅིག་དེ་ལ་དཔེ་བྱས་པ་རེད། ད་བོད་སྐད་རེད། བོད་སྐད་ཡིན་ཙང་ཁོ་རང་ཚོས་གོ་གི་མ་རེད་དེ་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་མི་བྱེད་མི་བྱེད་བསམ་པ་ཡིན་ནའི་སེམས་ལ་ཅིག་སླེབས་བསྡད་ཀྱི་ཡོད་རེད། དཔེ་མཚམས་བསྡད་ནས་མཚམས་ཁང་ནང་ལ་ཡ་བར་ཁུང་ནང་བསྡད་སྒོ་དེ་འདག་པ་རྒྱབ་མཚམས་སུ་བཙུགས་ནས་པས་ སུ་དང་མི་འཕྲད་ཟེར་བའི་སྒྲུབ་པ་ཁོ་རང་བྱེད་མཁན་ཅིག་ནས་ཞག་པོ་80་སོང་ནས་ཡ་ད་ང་མཚམས་བསྡད་ནས་ཞག་པོ་10་རང་སོང་། མང་མང་གྲོང་པའི་མི་གིས་ཤེས་ཀྱི་ཡོད་འགྲོ། ཁོ་མཚམས་ཡག་པོ་བྱས་པ་རེད་ཟེར་དེ་ཡོད་འགྲོ་བསམ་བསམ་བློ་གཅིག་རེད་ཚར་ཡང་ཡིན། འདྲ་ཆགས་ཆགས་བྱེད་ཡ་ཅིག་འཇིག་རྟེན་ཆོས་བརྒྱད་རེད་དེ། མཚམས་བཅད་ཡ་ཐིང་ཡ་གི་བྲི་ཡི་གེ་བྲི། སོང་ཡ་དེ་འདྲ་མཚམས་པ་བྱེད་ཀྱི་ཆོས་དེ་འདྲ་རེད་དེ། ང་རང་ཚོ་སུ་ན་སུ་ཡིན་ནའི་ཆོས་རེད་པ་བལྟས་ཅི་ལས་མ་ཤེས་ན་ཅིག་བྱས་ཡིན་མདོག་མདོག་ཅིག་བྱེད་ཀྱི་ཡིན་མདོག་མདོག་ལམ་སང་ཁ་ནས་བཤད་དགོས་མཁན་འདྲ་པོ་གང་ག་ཞིག་ཡོང་གི་འདུག་བ། དེ་འཇིག་རྟེན་ཆོས་བརྒྱད་རེད་དེ། མ་གཏོགས་ཆོས་བརྒྱད་བློས་གཏོང་ནས་ཕྱི་མ་དྲན་པའི་ལས་ཀ་མ་རེད་དེ། རྟེན་འབྲེལ་ཡིན་ཙང་ད་གང་ཡིན་ནའི་འཇིག་རྟེན་བྱས་པ་དེ་འཇིག་རྟེན་ལ་སོང་བཞག་ན་ཕན་མ་ཐོགས་པ་བཟོ་བཞག་པ་རེད་ཚེ་འདི་ལ། ད་ཕྱི་མ་ཕན་པ་བྱས་ན་ཚེ་འདི་གི་ཞེན་ཁོག་དེ་བློས་གཏོང་ནས་ཚེ་འདི་གི་ཉེས་དམིགས་དེ་ད་ཕན་གི་མེད། ཁོས་ཕན་ཐོགས་ཡ་ཡོད་མ་རེད། ཡག་པོ་ཨ་རེད་སྡུག་པོ་ཨ་རེད་ག་བཤད་ནས་བཤད་ཆོག་ཅིག་གཏམ་སྙན་གྲགས་ལུང་སྟོང་ལུང་གི་སྒྲ་ཆེ་བ་ལྷག་པ་རྒྱལ་བ་ནང་བཞིན་རེད། མི་ཡག་པོ་ཟེར་ནའི་ལྷག་པ་རེད། སྡུག་པོ་རེད་ཟེར་ནའི་ལྷག་པ་རེད། ད་ག་ནང་བཞིན་ཡིན་ཙང་སྐྱེ་བ་ཕྱི་མ་གལ་ཆེ་གི་རེད། འོ་དེ་འདྲའི་བྱས་ན་ཁོའི་ཕུན་སུམ་ཚོགས་པ་ག་འདྲས་ཅིག་མཐོང་བྱུང་ནས་ད་འདི་མགོ་སྐོར་གཏོང་མཁན་ཡིན། ཁོས་ང་མགོ་སྐོར་གཏོང་ནས་པས། ཚེ་འདི་ལ་ཞེན་པ་བློས་གཏོང་མ་ཆོག་ཚེ་འདིར་ཆགས་པ་བྱེད་ཆོག་ཡག་གི་བསླུ་བྲིད་རེད་བསམ་པ་འདྲ་པོ་བྱས་ནས་དེ་ཡི་ཉེས་དམིགས་དེ་བསམ། ཡག་པོ་ཅིག་མཐོང་དུས་དང་པོ་དེ་ཨ་འདི་ག་སྙིང་རྗེ་པོ་ཅིག་འདུག་བསམ། སེམས་ཆགས་པའི་དབང་གིས་ཁོ་ལ་ཐར་པ་བཏགས་པ་འདྲ་པོ་བྱས་ཨ་ནི་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཁོ་ལ་བརྟེན་ནས་ཞེ་སྡང་སྐྱེ། ཕྲག་དོག་སྐྱེ། ཆགས་པ་ཟེར་མཁན་དེ་ཡོད་ནས་གཅིག་ལ་འདོད་པ་བྱས་ཚར་དུས་ཨ་ནི་མཐོ་བ་ལ་མཐོ་གནོན་བྱེད། ཞེ་སྡང་སྐྱེ་གི་རེད། དམའ་བ་ལ་བས་མཐོ་གཉའ་གནོན་བྱེད། དབང་ཡོད་གཏོང་ཡ་བྱེད་ཀྱི་རེད། འགྲན་ཟླ་བྱེད་ཀྱི་རེད། ཉོན་མོངས་གང་ག་དྲངས་ཡོང་གི་རེད། ཉོན་མོངས་པའི་རྩ་བ་དེ་ཆགས་སྡང་གཉིས་རེད། ཆགས་སྡང་གཉིས་འདྲ་པོ་རེད། ད་གཏི་མུག་རེད། རྩ་བ་དང་གཏི་མུག་རེད། གཏི་མུག་དང་འདོད་ཆགས་གཉིས། གཏི་མུག་དེ་རྩ་བ་རེད། དེ་ལ་བརྟེན་ནས་ཆགས་སྡང་གཉིས་སྐྱེ་ཡོང་བ་རེད། ང་ཚོ་སྲིད་པའི་འཁོར་ལོ་བྲི་མཁན་ཚོ་གིས། ཕག་པ་གཅིག་དང་བྱ་དེ་གཅིག་སྦྲུལ་གཅིག་བྲི་གི་འདུག་ཨང་། དེང་སང་ལྷ་རིས་པ་བྲི་སྟངས་མ་ཤེས་ནས། ཕག་པ་ཁ་ནང་ལ་ཡ། བྱ་དེ་གཞུག་གུ་བྱ་དེ་ཁ་ནང་སྦྲུལ་སོང་དེ་རིགས་ཅན་གྱི་བྲི་མ་ཤེས་པ་རེད། ཕག་པའི་ཁ་ནང་བྱ་དེ་དང་སྦྲུལ་གཉིས་ཀྱི་གཞུག་གུ་ཚུད་པ་ཞིག་བྲི་དགོས་རེད། གཏི་མུག་ལ་བརྟེན་ནས་ཆགས་སྡང་གཉིས་སྐྱེ་བ་དེ་མཚོན་པ་རེད། ཡང་དཔེ་ཆའི་ནང་ལ་གཉིས་ནི་ཕག་གིས་ཟ་བར་རོ་ཟེར་འདུལ་བ་ན་དེ་ཡོད་རེད། སྦྲུལ་དང་བྱ་དེ་གཉིས་ཕག་གིས་ཟ་བསྡད་པའི་བཟོ་འདྲ་གཞུག་གུ་ཕ་ཡང་ཁ་ན་ཡོད་པ་ཞིག་བྲི་དགོས་རེད། དེ་འདྲའི་བོད་ལ་དེ་འདྲའི་བྲིས་བཞག་པ་ཅིག་མཐོང་རྒྱུ་མཐོང་མྱོང་། འབོལ་པོ་མི་འདུག་ད་ད་རེས་སང་ཉིན་དེ་བས་ཀྱང་སྐུ་ཐང་ཡག་པོ་བྲི་གི་མི་འདུག་སྐུ་ཐང་ཐེབས་ཆག་ཅིག་བྲིས། ད་འདི་བ་སྐུ་ཐང་གསར་པ་ཡོད་ནི་ཡག་པོ་མེད་པའི་ཁྱབ་རེད་ཧ་ལམ། ཨ་ནི་ཕྱི་རྒྱལ་མི་ཚོས་སྐུ་ཐང་ཉར་མ་ཆོད། ལམ་སང་དད་པ་བྱེད་ཁག་བྱེད། གཅིག་ལ་འགྲོ་ཁག་ཅིག་མགོ་སེང་སེང་འགྲོ་བཞག་དུས་པད་ཤག་ཐོག་འཁེལ་རྒྱུ་ཡོད་རེད། ལྷ་རིས་ཐེབས་ཆག་འབྲི་མཁན་ཚོས་ཨ་ད་ཕྱི་རྒྱལ་མི་གཅིག་ཡོང་གི་དེ་བ་ཁོང་མགོ་ལ་གཅིག་ཞུ་དགོས་བསམ་ལམ་སང་སྐད་བཏང་ཅིང་འདི་ཉོ་གས་དེ་ཉོ་གས། ཕྱི་རྒྱལ་ལ་དགའ་པོ་ཡོད་རེད་ཁོ་ཚོས། པད་ཤག་འཕྲོག་གྲབས་བྱེད་དགོས་པ་རེད། ད་གཅིག་ཡིན་པ་རེད་བསམ་གཅིག་བསྟན་བཞག་དུས་དེ་ནི་སྐུ་ཐང་མཚན་ཉིད་མ་ཚང་ལ་ཅིག་པད་ཤག་དགའ་རོགས་ཅིག་སྤྲད་འཁེལ་ཡོང་གི་འདུག་བ། འདི་འདྲ་སོང་ཙང་། དེ་ལས་གང་ཡོང་གི་རེད་དེ། མཆོད་པ་རེ་ཅིག་ཕུལ་བཞག་ནི་ཡག་གི་རེད་བ། དེ་འཕྲོ་བརླག་བཏང་གི་རེད། བྱས་ཙང་གཉིས་ནི་ཕག་གིས་ཟ་བར་རོ། གཏི་མུག་དེ་ཡོད་པས་གཏི་མུག་མ་རིག་པ་བདེན་འཛིན་དེ་ཡོད་པའི་གཞུག་གུ་དེ་ཡང་ན་འདོད་ཆགས་གཅིག་རེད་ཡང་ན་ཞེ་སྡང་གཅིག་རེད། ཁོ་གཉིས་ཀྱིས་དྲངས་ཡོང་གི་རེད། དེ་འདྲ་ཡིན་ཙང་། ཚེ་འདི་ལ་ཞེན་པ་འགོག་ནས་ཆགས་སྡང་གཉིས་སྤང་དུ་ཐུབ་གི་མ་རེད་དེ་མངོན་གྱུར་མགོ་གནོན་ཐུབ་ཚེ་བྱེད་དགོས་རེད། དེ་འདྲ་ཞིག་བྱུང་ན་ཨ་ནི། ཐར་པ་དོན་གཉེར་བློ་དེ་ཡག་པོ་ཅིག་སྐྱེས་སོང་ན་ངེས་འབྱུང་སྐྱེ་བ་རེད། ངེས་འབྱུང་སྐྱེ་བའི་ཚད་དེ་ག་འདྲ་རེད་ཟེར་ན། འོ་ཡང་། སྲིད་པའི་བདེ་ལ་མ་ཆགས་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུངས་འདི་ན་ལ། ཉིན་དང་མཚན་ཟེར་རྒྱུ་ཡོད་མ་རེད། འཁོར་བའི་ཕུན་སུམ་ཚོགས་པ་ལ་ཡིད་སྨོན་སྐད་ཅིག་ཀྱང་མ་བྱས་པ་པས། འཁོར་བ་འདི་ལས་ཐར་པ་ཅིག་ག་དུས་ཡོང་ན་བསམ་པ་འདྲ་པོ་ཅིག་འོ་དེ་དྲན་གྱི་འདུག་ན་ངེས་འབྱུང་བཅོས་མ་མ་ཡིན་པ་སྐྱེ་བ་རེད། བཅོས་མ་མ་ཡིན་པ་མིན་ནས་བཅོས་མ་ཅིག་སྐྱེས་ནས་ལྟ་རྒྱུ་ཡོད་རེད་ཡ། ཁོ་གི་བསམ་པ་དེ་སྐྱེས་སོང་ན། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་སྐྱེས་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། འོ་ན་ཐོག་མར་ངེས་འབྱུང་གི་བསམ་པ་བྱེད་དུས་ཐར་པ་དོན་གཉེར་བློ་སྐྱེ་དགོས་རེད། ཐར་པ་དོན་གཉེར་བློ་སྐྱེ་ཡག་དེ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེས་དྲངས་པའི་ཐེག་པ་ཆེན་པོའི་ཐར་པ་ལ་དམིགས་པའི་དོན་གཉེར་སྐྱེས་སོང་ན་སེམས་བསྐྱེད་རེད་པ། དེ་སྐྱེ་དགོས་ཡག་རེད། འོ་ན་འཁོར་བ་ལས་གྲོལ་བའི་ཐར་པ་ཙམ་དོན་དུ་གཉེར་བ་ཨ་རེད་ཟེར་ན། དེ་ཡིན་ཤེས་ཀྱི་མ་རེད། དེ་ཡིན་ན་ཨ་ནི་བས། སུ་དང་སུ་ཡིན་ནའི་ཨ་ལི་སྔོན་ལ་འཁོར་བ་ལ་ཞེན་པ་ལོག་ནས། འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཞིག་ལ་དོན་གཉེར་བཅོས་མ་མ་ཡིན་པ་སྐྱེ་དགོས་ཀྱི་ཡོད་ན། ཉན་ཐོས་ཀྱི་ལམ་ལ་ཞུགས་སོང་བ་རེད། ཉན་ཐོས་ཀྱི་སེམས་བསྐྱེད་རེད་དེ། ད་འདིའི་ཐར་པ་དོན་གཉེར་འདི། རང་གི་དོན་དུ་ཐར་པ་ཡང་མིན་པ། ཐེག་པ་ཆེན་པོའི་ཐར་པ་ཡང་མིན་པ། ཐར་པ་སྤྱི་ཙམ་པ་ཞིག་ལ་དམིགས་ནས་འཁོར་བ་ལས་ཐར་རྒྱུ་བྱུང་ན་བསམ་པ་མ་གཏོགས་འཁོར་བ་ལས་ཐར་པ་ནི་འདྲ་ཅིག་ཐོབ་བསམ་པ་ཡོད་མ་རེད། ཡིན་ནའི་ད་ཞིབ་ཕྲ་བྱས་ནས་དཔེ་ཆ་ནང་བཞིན་བཤད་ནས་ཞིབ་ཕྲ་དེ། དགེ་བཤེས་རྣམ་པ་ཚོས་མཁྱེན་གི་རེད་མ་གཏོགས་ང་ཚོ་ལམ་རིམ་བཤད་ཡ་ལ་ཚིག་སྐྱོན་ཞེ་དྲག་ལྷག་བཅུག་གི་རེད། ཚིག་སྐྱོན་བཀག་གི་མ་རེད་མ་གཏོགས་གཞན་ཡང་དེ་ཞོག་ཁ་པོ་བྱེད་གི་རེད། རྒྱུ་མ་ལྟ་སེ་སྡུག་བསྔལ་སླེབས་འོང་དུས། ད་དེ་འདྲ་ཡིན་ཙང་ཐར་པ་དོན་གཉེར་སྤྱིར་ན་ད་དེའི་སྒང་ལ་ཐེག་པ་ཆེན་པོ་ལམ་ལ་མ་ལོག་པ་བྱས། དེ་ནི་བས། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ། དྲན་པ་ཉེར་བཞག་སྒོམ། དྲན་པ་ཉེར་བཞག་དང་ཞི་གནས་སྒོམ། ཞི་གནས་སྒྲུབ། ལྷག་མཐོང་སྒོམ། སྟོང་ཉིད་རྟོགས་བྱས་སོང་ན། ཁོ་ཐེག་དམན་གྱི་བྱང་ཆུབ་ཐོབ་ཀྱི་རེད། ཉན་ཐོས། ཉན་ཐོས་ལམ་ལ་ཡར་ཞུགས་ནས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་བྱས་ནས་ཉན་ཐོས་དགྲ་བཅོམ་ཐོབ་ཀྱི་རེད། དགྲ་བཅོམ་ཐོབ་རོགས་བྱས་ན་ཨང་ཀི་དང་པོ་རེད། འཁོར་བ་ལས་ད་གྲོལ་ཚར་རེད། རེད་པ་རེད་པ་དེ། ཐེག་པ་དམན་པ་དེ་རེད། ང་ཚོ་དེར་འགྲོ་རྒྱུ་ཡོད་མ་རེད། ཐེག་པ་ཆེན་པོ་ལ་ཡང་ཨ་ལས་ལྟ་དགོས་རེད། དེ་དོན་གྲུབ་ཚུལ་ལ་མཐུ་མེད་པས་ཐེག་པ་གཉིས་པོ་གཏན་དུ་སྤང་བྱ་ཞིང་གསུངས་ཡོད། ཐེག་པ་ཉན་ཐོས་རང་རྒྱལ་གྱི་ཐེག་པ་ལ་རྩ་ནས་མ་ཞུགས་གསུངས་པ་རེད། ཐུགས་རྗེའི་ཐེག་པ་འདི་ལ་བརྩོན་པར་བྱ་ཟེར། ཐེག་པ་ཆེན་པོ་ལ་ཡར་ཞུགས་ཤོག་གསུངས་པ་རེད། ད་ནང་བཞིན། རབ་རྒལ་གཅིག་ལ་རྫི་རྐྱང་གཉིས་མེད་ཅེས་པ་རེད། ཆུ་བརྒལ་ནས་ཕར་འགྲོ་དགོས་ཀྱི་ཡོད་ན། ཨ་ལས་རྒལ་ཐེངས་གཅིག་བརྒལ། ཡང་ཚུར་ཐོན་ཡོང་། ཡང་རྒལ་ཐེངས་གཅིག་བརྒལ། གོས་ལོག་གཟིགས་ཚེ་ཆད། གོས་ལོག་གི་ཚེ། ཆུ་ཕར་རྐྱོང་ཚེ་ཆད། ཡང་མར་ལུས་ཏོག་ཙེ་གོམ་པ་ཁ་ཤས་སྤོ། ཡང་བཅད། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཚར་ཡ་ཡོད་མ་རེད། དང་པོ་ཉིད་ཆུ་རབ་བཟང་ས་ཅིག་ནས་བརྒལ་མིག་བཟུང་ཕར་སླེབས་པ་ཅིག་བྱུང་ན་ཡག་པོ་རེད། ཨ་ལས་ཉན་ཐོས་ཀྱི་ཐེག་པ་ལ་བསླབ། སྡུག་དཀའ་ལས་བརྒྱབ། ཨ་ནི། ལམ་ལྔ་དེ་རིམ་པས་བགྲོད། ས་བརྒྱད་ཡོད་རེད། ས་བརྒྱད་ཀྱི་ནང་ནས་ས་བདུན་ཡོད་ཉན་ཐོས་ལ། འོ་ད་ས་བདུན་པོ་རིམ་གྱིས་བགྲོད། ལམ་ལྔ་པོ་རིམ་གྱིས་བགྲོད། དགྲ་བཅོམ་པ་ཐོབ། དགྲ་བཅོམ་པ་ཐོབ་ན་སྡུག་བསྔལ་གཏན་ནས་མེད་པ་ཆགས་སོང་ན། ཐེག་པ་ཆེན་པོ་ལ་ཞུགས་ཁག་པོ་ཡོད་རེད། ད་ཁོ་ཐེག་པ་ཆེན་པོ་ལ་རྩ་ནས་ཞུགས་ཐུབ་ཀྱི་མ་རེད། པའི་བསྐལ་པ་མང་པོ་སོང་ནས་ཁོ་ར་པའི་ཅིག་མྱ་ངན་ལས་འདའ་བའི་ཚུལ་གྱིས་བསྟན་ཚར་ནས་ཟག་མེད་ཀྱི་དབྱིངས་ལ་གནས་ནས་རྒྱུ་ནས་ཡར་པའི་དབྱིངས་ལས་ལངས་མི་ཐུབ། ཟག་མེད་ཀྱི་དབྱིངས་ལས་ཡར་བཞེངས་པ་ཡིན་ན་ཡང་ཐེག་པ་ཆེན་པོ་ལ་བློ་ཁག་པོ། རང་དོན་ཡིད་བྱེད་ལ་གོམས་པའི་དབང་གིས། ད་ནང་བཞིན་གྱི་ཨ་ནི་འཁོར་བ་ལ་སྐྱེ་བ་ལེན་རྒྱུ་ཡང་མེད། དེ་ནས་བཟུང་ཐེག་པ་ཆེན་པོ་ལ་སློབ་རྒྱུ་ཁག་པོ་ཞེ་དྲག་ཡོད་རེད། ཕྱོགས་གཅིག་གཉིས་སུ་ནི་རང་རྒྱལ་གྱི་དགྲ་བཅོམ་པ་ལ་སྤངས་རྟོགས་གཉིས་ལས་མ་རྫོགས་པ་རེད། རང་རྒྱལ་ཉན་རང་དགྲ་བཅོམ་གྱིས་སྤང་དགོས་ཡ་གང་ག་སྤངས་ཚར་ཡོད་མ་རེད། ཉོན་སྒྲིབ་སྤངས་པ་རེད། ཉོན་སྒྲིབ་སྤངས་པ་རེད་དེ་ཤེས་སྒྲིབ་སྤངས་ཡོད་མ་རེད། སྒྲིབ་པ་ཕྱེད་ཀ་མ་གཏོགས་སྤངས་ཡོད་མ་རེད། རྟོགས་པ་གང་ག་རྟོགས་ཡོད་མ་རེད། སངས་རྒྱས་ཀྱི་ཆོས་མ་འདྲེས་པ་18ནས་མཚོན་པའི་འདིར། སངས་རྒྱས་ཀྱི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཟག་མེད་ཡེ་ཤེས་སྡེ་ཚན་21གཅིག་ཀྱང་ཐོབ་ཡོད་མ་རེད། ད་ག་ནང་བཞིན་སྐུ་ཡི་ཡོན་ཏན་མཚན་དཔེས་སྤྲས་པ་སྐུ་ཡི་ཡོན་ཏན་མཚན་བཟང་32དཔེ་བྱད་112ཡོད་རེད། གཅིག་ཐོབ་ཡོད། གསུང་གི་ཡོན་ཏན་གསུང་ཡན་ལག་60འམ་གསུང་ཡན་ལག་ལྔ། ཚངས་པའི་དབྱངས་ཀྱི་ཡན་ལག་ལྔ་དང་གསུང་ཡན་ལག་64ཡོད་རེད། དེ་ནས་གཅིག་ཐོབ་ཡོད་མ་རེད། ཐུགས་ཀྱི་ཡོན་ཏན་ད་གིན་བཤད་ཡ་དེ་བྱས། ད་ཕྲིན་ལས་ཀྱི་ཡོན་ཏན་ཕྲིན་ལས་27ཡོད་རེད། ཕྲིན་ལས་27གྱི་ནང་ནས་ཆ་མཐུན་ཆ་མཐུན་འདྲ་ཞིག་ཡོད་རེད། ཉན་ཐོས་ཀྱི་གཞན་དོན་མཛད་རྒྱུ་རེད། གཞན་དོན་དཔེ་རླབས་པོ་ཆེ་མཛད་རྒྱུ་ཡོད་རེད། ཡོད་རེད་དེ་ཁོ་རང་སྐུ་ཚེ་རིང་ག་རེད། ལོ་90ཅིག་གི་རིང་ལ་རེད། དེ་ནས་མྱ་ངན་ལས་འདའ་བའི་ཚུལ་བསྟན་ཚར་ནས་ཁོ་རང་གི་ཕྲིན་ལས་རྒྱུན་ཆད་པའི་བཟོ་འདྲ་བོ་རེད། གནས་སྐབས་གཅིག་ལ་ཡོད་མ་རེད། སངས་རྒྱས་སོང་ན་ཕྲིན་ལས་27གྱི་ནང་ལ་མ་འདུས་ཡག་ཕྲིན་ལས་ཡོད་མ་དང་། འགྲོ་རྣམས་ཞི་བའི་ལས་དང་ནི་བསྡུ་རྣམ་བཞི་ལ་འགོད་པ་དང་། ཞི་བའི་ལས་དེ། འདིར་ཐར་པ་ཆ་མཐུན་ལ་བཀོད་པ་དེ་ནི་སངས་རྒྱས་ཀྱི་ཕྲིན་ལས་དེ་བས་ཁབ་སུས་ངན་སོང་ནང་འགྲོ་མི་དགོས་པ་ཅིག་གི་ཆེད་ཕྲིན་ལས་ཅིག་གནང་གི་ཡོད་ནས་ངན་སོང་ནང་འཛིན་རྒྱུ་འཛིན་པ་རེད་དེ་ཁོ་ཐར་པ་ཆ་མཐུན་ལ་བཀོད་ཀྱི་རེད། འཁོར་བ་ནང་ལ་འཁོར་བཅུག་གི་མ་རེད། གནས་སྐབས་འཁོར་བ་ནང་འགྲོ་ངན་སོང་ནང་འགྲོ་མི་དགོས་པ་ཅིག་ཡིན་ནའི་རྐྱེན་དེ་ཁོ་རང་གསུང་ཡག་དེ་གི་གསུང་གཅིག་གི་དོན་དག་དེ་དང་ཁོ་རས་པའི་སངས་རྒྱས་སྐུ་མདུན་ཆོས་ཉན་ཉམས་ལེན་བྱས་དེ་ལ་བརྟེན་ནས་ངན་སོང་ལས་ཐར་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡག་གི་ཕྲིན་ལས་རེ་ཡོད་རེད། སངས་རྒྱས་ཀྱི་ཕྲིན་ལས་མ་མཐའ་དེ་ཐར་པ་ཆ་མཐུན་རེད། འགྲོ་རྣམས་ཞི་བའི་ལས་དང་ནི་ཟེར་ཡ་དེ་ཐར་པ་ཆ་མཐུན་ལ་འགོད་པ་དེ་རེད། དེ་ལ་གསུམ་ཡོད། དེ་ནས་རིམ་པ་སྦྱོར་ལམ་བཞི་ལ་ཡོད་རེད། དེ་ནས་མ་དག་ས་བདུན་ནས་ཡར་བྱས་ནས་དེ་ནས་ས་བཅུ་པའི་བར་གྱི་27ཡོད་རེད། སངས་རྒྱས་ཀྱི་ཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་དེ། ཨ་ད་དེ་འདྲའི་གི་སེམས་ཅན་གྱི་དོན་མཛད་ཀྱི་རེད། བྱས་ཙང་ད་འདི་ཚོ་ཧ་གོ་དགོས་རེད། ཁྱེད་རང་ཚོ་ཡོད་མ་སྐྱབས་འགྲོ་ཡག་པོ་ཅིག་ཤེས་ཉེན་ཅིག་ཡོད་རེད། དེའི་རྗེས་ཨ་ཤེན་དང་། དེ་ཤེས་ནས་སྡེ་ཚན་21པ་གྲངས་ཀ་རྩིས་ཤེས་པ་ཙམ་གྱིས་བསོད་ནམས་བསགས་ཡག་ཅིག་རེད། ཐེག་པ་གསུམ་གྱི་འཕགས་པའི་ཡོན་ཏན་གྲངས་ཀ་བརྒྱབ་ནས་ཚེ་སྒྲུབ་རེ་རེག་གི་ཡོད་གསུངས་ཡོད། ཚེ་སྒྲུབ་ཡང་ཡིན་གསུངས་ཡོད། ཐ་ན་སངས་རྒྱས་ཕ་མཐར་བཞག་ཉན་རང་གི་སྐབས་སུ་རྒྱུན་ཞུགས་ཕྱིར་འོང་གི་འབྲས་གནས་དེ་ཚོ་པའི་གྲངས་ཀ་མང་པོ་རྒྱག་རྒྱུ་ཡོད་རེད། ཉན་རང་འཕགས་པ་ཚོ་པའི་དབྱེ་བ་མང་པོ་བཤད་ནས་གྲངས་ཀ་བརྒྱབ་ནས་མཛོད་རྩོད་མཁན་ཚོ་མང་པོ་ཅིག་བརྩི་རྒྱུ་ཡོང་། དེ་གྲངས་ཀ་བརྒྱབ་བསྡད་ཡ་དེ་ལ་ཚེ་སྒྲུབ་རེག་གི་ཡོད་གསུང་གི་ཡོད། འོ་ད་དེ་གཅིག་བརྗོད་གི་ནི་བརྗོད་དེ་ཡ། ཨ་ནི་དང་པོ་འདི་ཡིན་ད། ད་ཕྱེད་ཀ་ཙམ་ངས་དེ་བརྗེད་སོང་བ་རེད། བཤད་བཞག་པ་རེད། ཁོ་ཚོ་གོ་གི་རེད་བསམ་དྲན་ནས། ཁྱེད་རང་འདི་འདྲས་མ་བྱུང་བ་རེད། ཨ་ལེ་ད་ཨ་ལེ་དེ་ཚོ་ག་རེ་ནས་ངེས་ནི་ངེས་གི་མ་རེད། བཤད་ནས་འཕྲོ་བརླག་འདྲ་རེད། ཡིན་ནའི་ག་ལེ་ག་ལེ་བཤད་ན་ཁྱེད་རང་ཚོ་ལ་ཉན་གོ་ལ་དགེ་རྒན་ཡོག་ཡིན་ན་དྲག་གི་རེད་ཡ། ད་ཨ་ལེ་ངས། ཨོ། ངེས་འབྱུང་གི་བསམ་པ་དེ་སྐྱེས་སོང་ན། ཐར་པ་དོན་གཉེར་སྐྱེ་ཡོང་བ་རེད། ཐར་པ་དོན་གཉེར་སྐྱེ་ཡོང་དུས་ཐར་པ་ཐོབ་རོགས་བྱས་ན་བསམ་པའི་ལམ་སང་པའི་སྟོང་ཉིད་དགོངས་ནས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་སྐྱེ་ཐུབ་ད་ཐུབ་པ་མི་འདུག་ཁྱེད་རང་ཚོ་ཞི་གནས་ག་ཚོད་སྒོམ་བཞག་ན་འགྲིག་གི་དེ་མ་རེད། ཞེད་སྣང་གི་ཡོང་མཁན་དེང་སང་སྒོམ་སྟངས་མི་ཤེས་པ། བྱིང་རྒོད་དྲན་པ་ཕྲ་མོ་ངོ་མ་ཤེས་པ་ཞི་གནས་ཐོབ་པ་མི་འདུག་མ་གཏོགས། ཚུལ་ཁྲིམས་སྲུང་དགོས་རེད། ཡག་པོ་བྱས་ན་ད། ཚུལ་ཁྲིམས་སྲུང་དགོས་བསླབ་པ་གསུམ་རེད་དང་། ཐར་པ་ཐོབ་ཡག་གི་སྐྱེས་བུ་འབྲིང་གི་ལམ་དུ་གཙོ་བོ་བསླབ་པ་གསུམ་རེད། བསླབ་པ་གསུམ་ག་ནང་ཚུལ་ཁྲིམས་དེ་བས་ས་གཞི་འདྲ་པོ་དེ། ཐེག་པ་ཆེ་ཆུང་ཡོན་ཏན་ཚང་མ་སྐྱེ་ས་གི་ས་གཞི་འདྲ་པོ་ཚུལ་ཁྲིམས་རེད། དེའི་སྒང་ལ་ཏིང་ངེ་འཛིན་རེད། ཏིང་ངེ་འཛིན་སྒང་ལ་ཤེས་རབ་རེད། བསླབ་པ་གསུམ་ཚང་སོང་ན་ཨ་ནི་དགྲ་བཅོམ་ཐོབ་ཡག་གི་ལམ་ཁ་ཉེ་པོ་རེད། མགྱོགས་པོ་ཐོབ་གི་རེད། ཨ་ལས་ཏིང་ངེ་འཛིན་ཤེས་རབ་ཐང་ཚིག་བྱས་དགྲ་བཅོམ་པ་ཐོབ་དགོས་མ་རེད། ཐེག་པ་ཆེན་པོ་དེ་ཡང་འགྲོ་དགོས་རེད། ཚུལ་ཁྲིམས་དེ་གང་ག་ལ་དགོས་པ་རེད། ཚེ་འདི་ལ་དགོས་པ་རེད། སྐྱེ་བ་ཕྱི་མ་དགོས་པ་རེད། ཚེ་འདི་ལ་ཚུལ་ཁྲིམས་དགོས་ཡ་དེ་ག་རེ་རེད། ཚེ་འདི་ལ་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ན། སངས་རྒྱས་ཀྱི་བསྟན་པ་འཛིན་པར་རང་གི་དགེ་བ་དེ་ལས་ལྷག་པ་ཡོད་མ་རེད། བསྟན་པ་ཡངས་པའི་ད་རེས་སང་རྟོགས་པའི་བསྟན་པ་འོ་ད་ཚུལ་ཁྲིམས་ལ་ཐུག་བསྡད་ཡོད་རེད། སྒྲུབ་པའི་ལེའུ་ནང་སླེབས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་རང་གི་ཉམས་ལེན་ཡང་གཙོ་བོ་ཚུལ་ཁྲིམས་རེད། ཚུལ་ཁྲིམས་ལྡན་པ་སངས་རྒྱས་འབྱུང་དང་ཚུལ་ཁྲིམས་ལྡན་པ་རྒྱན་རྣམས་ཀུན་གྱི་མཆོག་ཚུལ་ཁྲིམས་ལྡན་པ་གྲགས་འགྱུར་བདེ་བ་ཐོབ། བསྔགས་པ་ག་ཚད་གནང་འདུག་དེ་རེད། དེ་ཡིན་ཙང་ཚུལ་ཁྲིམས་སྲུང་། དེའི་ཐོག་ལ་ད་ཐེག་པ་ཆེན་པོ་ལ་འགྲོ་ན་ཡག་པོ་ཡོད་རེད། འགྲོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ངས་ད་གིན་ལུང་དྲངས་པ་དེ་གཅིག་བྱས། ད་ནང་བཞིན་ང་རང་ཚོ་ཉན་ཐོས་ལམ་ལ་བསླབ། ཏིང་ངེ་འཛིན་བརྟན་པོ་གཉིས། དགྲ་བཅོམ་པ་ཐོབ་པ་ཡིན་ན། ཨ་ནི་དགྲ་བཅོམ་པ་ཤི་འགྲོ་དུས་ཕྱི་མ་ཤི་ཡ་འགྲོ་རེད། དཔེ་འཇམ་ཏིང་ཏིང་ཅན་གོ་རྒྱུ་ཚོར་རྒྱུ་མེད་པ་རང་སྐྱིད་པོ་ཡོད་རེད། སེམས་དེ་སེམས་སྐྱིད་ཐག་ཆོད་བྱས་བསྡད་ནས་ལོ་དང་ཟླ་བ་ཞག་དང་བསྐལ་པ་ག་ཚོད་འགྲོ་ཧ་རྩ་ནས་གོ་གི་མ་རེད། གོ་རྒྱུ་ཚོར་རྒྱུ་མེད་པ་བྱས་ན་རང་སྐྱིད་པོ་ཡོད་རེད་དེ། ཡང་ཐེག་པ་ཆེན་པོ་ཚོགས་ལམ་ནས་ཞུགས་ཐུབ་གི་མ་རེད། ཨ་ལི་བསྐལ་པ་མང་པོ་འགོར་གི་རེད། ཡང་གཅིག་གིས་ད་རེས་པའི་ཆོས་བྱས། ང་རང་ཚོ་དཔེར་ན་ཐེག་པ་ཆེན་པོ་ལ་ཡར་ཞུགས། གསང་སྔགས་འདྲ་པོ་ཅིག་དབང་ཞུ། བས། གསང་སྔགས་མི་འབྱུང་བ་ཅིག་ལ་དབང་ཞུ། སྔགས་ཉམས་ལེན་མ་གཏོགས་རྩ་ལྟུང་འབྱུང་། ཤི་ནས་རྩ་ལྟུང་གི་རྐྱེན་གྱིས་དམྱལ་བ་མནར་མེད་ནང་ཤོར་སོང་ན། ཁོ་མནར་མེད་སྡུག་བསྔལ་དེ་བྱས་དེ་མྱོང་། མནར་མེད་ཀྱི་ཚེ་དེ་རྫོགས། དེ་ནས་ཡར་ཐར་ཡོང་དུས་སྔན་མ་པའི་ཐེག་པ་ཆེན་པོ་ལ་ཞུགས་ཡག་གི་བག་ཆགས་དེ་གི་རྐྱེན་གྱིས་ཡར་སླེབས་ཡོང་། ཡར་ཡོང་ནས་ཐེག་པ་ཆེན་པོ་ལ་ཡར་ཞུགས་སངས་རྒྱས་དུས། ཁ་སང་ཁ་ཉིན་སྔ་མ་ཉན་ཐོས་ལམ་ལ་ཞུགས་ནས་ཡར་བསྡད་མཁན་དེ་ད་དུང་ཞི་བདེ་ལ་བསྡད་ཡོད་རེད་མ་གཏོགས་འགུལ་སྐྱོད་གཏོང་ཡོད་མ་རེད། ཐེག་པ་ཆེན་པོ་ལ་ཞུགས་འགྲོ་ཡོད་མ་རེད། བྱས་ཙང་ཐེག་པ་གཞན་ལ་རབ་བསྲེས་རྣམ་རྟོག་བདག་འཕེན་པ་གསུངས་ནས། ཐེག་པ་གཞན་ལ་རབ་བསྲེས་རྣམ་རྟོག་བདག་འཕེན་པ་པས་ཐེག་པ་གཞན་ལ་ཞུགས་རབ་ཏུ་བསྲེ་བའི་པས་མྱང་འདས་ཐོབ་ཡག་གི་རྣམ་པར་རྟོག་པ་དེ་བྱང་ཆུབ་ལ་བར་དུ་གཅོད་བྱེད་ཡིན། རྫོགས་པའི་བྱང་ཆུབ་སྒྲུབ་པ་ལ་བར་ཆད་ཡིན་གསུངས་པ་རེད། ཉན་ཐོས་ལ་ཞུགས་འགྲོ་ཡ་དེ། ཐེག་པ་འདི་ལ་བའི་དམ་པའི་ཆོས་ཨམ་ཅོག་ཏུ་མ་ཐོས་སྐུར་བ་དང་དམྱལ་བ་མནར་མེད་ནས་འགྲོ་མཁན་དེ་སངས་རྒྱས་གོ་འཕང་སྒྲུབ་པ་ལ་བར་ཆད་མེད་གསུངས་ཡོད། ད་ངས་འདི་ལུང་དྲང་གི་དེ་ཆོ་མི་འདུག་ཁོ་རེ་ལུང་བསྒྱུར་གི་བསྡད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་རབ་ལ་ཅུང་དམྱལ་བ་དུ་འགྲོ་མི་དགོས་ན་དགའ་གི་རེད་བ། རྩ་ལྟུང་མ་བྱུང་ཚེ་བྱུང་རོགས་བྱས་ན་ཤ་ཆང་ཡར་འགྲོ་ཅི་བྱུང་ན་ཡག་གི་རེད། གལ་སྲིད་ཀྱི་ཐེག་པ་ཆེན་པོའི་ཆོས་བྱས་ནས་མང་ཅིག་འགྲོ་དགོས་པ་ཡིན་ནའི་མགྱོགས་པོ་ཡར་སླེབས་གི་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་རང་ལ་ཡར་ཞུགས་ཡག་གི་བསམ་བློ་བཏང་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ཐེག་པ་ཆེན་པོ་ལ་ཞུགས་པ་ལ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་ན་ཐེག་པ་ཆེན་པོ་ལ་མ་ཞུགས། བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་དུ་ཐེག་པ་ཆེན་པོའི་རིགས་ལ་ཡང་གནས་ཀྱི་ཡོད་རེད། ལམ་ཁ་དེ་ལ་འགྲོ་གི་ཡོད་རེད། ཡོད་རེད་དེ་ནས་ཐེག་པ་ཆེན་པོའི་ལམ་ལྟེ་བ་ནང་ལ་མ་ཞུགས་པ་རེད། སེམས་དེ་སྐྱེས་སོང་ནས་ཐེག་པ་ཆེན་པོའི་གང་ཟག་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་རེད་འགྲོ་བ་རེད། དེ་ཡིན་ཙང་ད་ལྟ་ནི་བྱང་ཆུབ་སེམས་སྒོམ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་ཡིན་ཙང་ག་འདྲའི་སྒོམ་དགོས་རེད་ཟེར་ན་བྱང་ཆུབ་སེམས་དེ་ལ་ཨ་ལས་ཕན་ཡོན་བསམ་དགོས་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་བློ་གཏོང་གི་ཡིན་ན་ཁོ་མ་སྒོམ་ཐབས་མེད་མཁན་ཅིག་ཡོད་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་སྤྱོད་འཇུག་ལེའུ་དང་པོ་རྦད་དེ་ཕན་ཡོན་བཤད་ཡོད་རེད། ཁྱེད་རང་ཚོས་སྤྱོད་འཇུག་ཁྲིད་ཞུ་ཚར་ཡོད་ཀྱི་རེད། ཡོད་པའི་སྐད་ཆ་རེད། ལེའུ་ཁ་ཤས་ཁྲིད་ཡོད་རེད། འོ་དེ་ནི་ག་འདྲ་གསུངས་འདུག་ཐ་ན་ཤེས་པའི་སྡིག་པ་ཆེན་པོ་ཅིག་ཡིན་བསམ་པའི་དམྱལ་བ་ལ་སྐྲག་གི་ཡོད་ན་བྱང་ཆུབ་སེམས་སྒོམ་དང་སྡིག་པ་དག་པ་ལ་བྱང་ཆུབ་སེམས་འདྲ་པོ་སྟོབས་ཆེ་བ་ཅིག་ཡོད་མ་རེད། གང་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡིད་ཀྱི་སྦྲུལ་འབྱུང་། དེ་ལ་བག་ཅན་ནགས་ཀྱིས་ཅིས་མི་བརྟེན་གསུངས་ཡོད་རེད། འོ་དེ་འདྲ་ཡིན་ཙང་། སྡིག་པ་དག་པ་ལ་བྱང་ཆུབ་སེམས་ལས་ལྷག་པ་ཡོད། ཚོགས་བསགས་པ་ལ་བྱང་ཆུབ་སེམས་འདྲ་བོ་ཡོད་མ་རེད། བྱང་ཆུབ་སེམས་མ་སྐྱེས་པ་ལ་བས། ཕྱག་མཆོད་པ་ཕུལ། བརྒྱ་མཆོད་སྟོང་མཆོད་ཕུལ། བས། སྔགས་བགྲང་འབུམ་ཐེར་བགྲང་བྱེ་བ་ས་ཡ་མང་པོ་འདོན་བསྡད་ནས་ཚོགས་གཉིས་ཀྱི་གྲལ་ལ་འགྲོ་བ་མ་རེད། བསོད་ནམས་ཀྱི་ཚོགས་རེག་གི་མ་རེད། ཡེ་ཤེས་ཀྱི་ཚོགས་རེག་གི་མ་རེད། སྟོང་ཉིད་ངོ་རྟོགས་ན་ཡང་ཡེ་ཤེས་ཚོགས་རེག་གི་མ་རེད། ཕྱག་འབུམ་ཐེར་མང་པོ་གྲངས་མེད་འཚལ་བསྡད་ན་བསོད་ནམས་ཀྱི་ཚོགས་རེག་གི་མ་རེད། བྱང་ཆུབ་ཀྱི་སེམས་སྐྱེས་སོང་ན། ཨ་ནི་མང་པོ་དགོས་པ་མཆོད་མེ་སྤོས་རྐང་གཅིག་ཕུལ་ནས་བསོད་ནམས་ཀྱི་ཚོགས་རེད། སྟོང་པ་ཉིད་མ་རྟོགས་ནས་མི་རྟག་པ་བསམ་བློ་ཅི་གཏོང་ནས་སུ་ཡེ་ཤེས་ཀྱི་ཚོགས་རེད། ཟིན་པ་དགོས་རེད། དེ་འདྲའི་གི་བའི་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་འགྱུར་བས་ན་ཟེར་ཡ་དེ་ལྟེ་བ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན། མི་གཙང་བའི་ལུས་འདི་གསེར་འགྱུར་གྱི་རྩི་ནང་བཞིན་རྒྱལ་བའི་སྐུ་རིན་ཐང་མེད་པ་ལ་འགྱུར་བྱས་པ་རེད་དེ། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རིན་ཆེན་སེམས་མཆོག་སོགས་ལམ་རིམ་བསྡུས་དོན་ནང་ལ་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་བྱང་ཆུབ་སེམས་མེད་ན། སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། ཏིང་ངེ་འཛིན་སྒོམ། བས། ཏིང་ངེ་འཛིན་སྒོམ། ཞི་གནས་ཐོབ། ལྷག་མཐོང་ཐོབ། ག་ཚད་སྒོམ་རྒྱག་བཞག་ནས་ཚོགས་གཉིས་གྲལ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་སོང་ན་ཨ་ནི། བས་ཞི་གནས་དངོས་གནས་མ་ཐོབ་པ་ཡིན་ནའི་ཞག་པོ་གཅིག་རིང་ལ་བས་ཐུན་གཅིག་རིང་ལ་སྒོམ་གྱི་རྒྱག་ག་བྱས་ནས་དེ་ཚོགས་གཉིས་ཀྱི་གྲལ་ལ་འགྲོ་བཞག་གི་ཡོད་རེད། བྱས་ཙང་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི། བྱང་ཆུབ་སེམས་སྒོམ་དགོས་རེད། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་སྙེད་ཕན་པར་གཟིགས། ད་ཡོང་དུ་མང་སོང་བས། ཁྱོད་ང་མང་སོང་ན་ཏག་ཏག་གཏོང་ཤོག་ཧེ་ཟེར། ད་ཚོད་ཅིག་ཚོད་ཅིག་བརྒྱུད་པ་དགེ་བཤེས་ཚོ་གི་མཁན་པོས་ཁྲིད་བཤད་དུས་དཔེ་ཆ་གནས་དགོས་རེད། ཁྲིད་ཏོག་ནང་སོང་ན་ཤུ་ག་ལི་མ་ཏག་ཏག་གཏོང་དགོས་རེད། ད་འོ་ན་ཨ་ལི་ཏོག་བཞག་སྟེ། ད་བྱང་ཆུབ་སེམས་སྒོམ་ཡག་རྩ་ལ་མ་འཇུག་བཤད་ནི་ག་ས་རེད། དེ་ཡོང་མི་འདུག་ནི་སི་ནི་སི། བྱང་ཆུབ་ཀྱི་སེམས་སྒོམ་པ་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་གཏོང་ཡ་དང་བདག་གཞན་མཉམ་བརྗེ་གཉིས་བྱས། མན་ངག་བདུན་གྱི་ནང་ནས་བྱས་ནའི་འདྲ། བདག་གཞན་མཉམ་བརྗེ་བྱས་ནའི་འདྲ། མར་ཤེས་དྲིན་དྲན་དྲིན་གཟོ་གསུམ་པོ་དེ་འགྲོ་དགོས་པ་རེད། ལྷག་པར་རྒྱུ་འབྲས་མན་ངག་བདུན་ཆ་སྒོམ་གྱི་ཡིན་ནའི་དེ་ཐོག་ལ་བདག་གཞན་མཉམ་བརྗེ་སྒོམ་གྱི་ཡིན་ནའི་ཡག་པོ་ཡོད་རེད། ཤ་ཐོག་མ་ཚ་འདྲ་པོ་ཅིག་རེད། ཐོག་མར་མར་ཤེས་ཟེར་ཡ་དེ་ལ། ད་མར་ཤེས་པ་དྲིན་དྲན་དང་དྲིན་དྲན་ཁྱད་པར་བ་གཉིས་བྱས། དྲིན་གཟོའི་བསམ་པ་བསྐྱེད་པ་གསུམ་པོ་དེ་སྙིང་རྗེ་དང་ཡིད་འོང་གི་བྱམས་པ་དང་སྙིང་རྗེ་གཉིས་ཀྱི་གཞི་གྲུབ་པ་རེད། དེ་ཡག་པོ་ཅིག་སྒོམ་བཞག་ན་མཇུག་མ་ཡི་གེ་ཁོ་གཉིས་སྐྱེ་སླ་པོ་ཡོད་རེད། བྱས་ཙང་ང་རང་ཚོ་སྐྱེ་བ་ལ་ཐོག་མ་ཡོད་མ་རེད། སྐྱེ་བ་ཡར་ཡར་བལྟས་སྔ་མ་སྔ་མ་བལྟས་ན་མཐའ་གཏུགས་ས་རྒྱུ་ནི་ཡོད་མ་རེད། འཁོར་བ་ལ་ཐོག་མ་མེད་པ་རེད། མེད་པ་ཡིན་ཙང་སྐྱེ་བ་ལ་ཐོག་མ་མེད་པ་རེད། སྐྱེ་བ་གང་ག་ནི་ང་ཚོ་རྫུས་སྐྱེས་འདྲ་ནི་བྱེད་ཀྱི་མ་རེད། དྲོད་གཤེར་ལ་སྐྱེ་བ་བྱེད་ཀྱི་མ་རེད། མངལ་སྐྱེས་རྫ་ཐོ་བྱེད་དགོས་ཀྱི་རེད། མངལ་ནས་སྐྱེ་ཕྱིན་ཆད་ཨ་མ་ཅིག་དགོས་ཀྱི་རེད། བྱས་ཙང་ཨ་མ་ལ་ཐོག་མ་ཡོད་མ་རེད། དེ་མེད་པ་ཡིན་ཙང་སེམས་ཅན་གཅིག་གཉིས་ཀྱིས་ཨ་མ་སྐོར་ར་འཁོར་གྱི་མ་རེད། སེམས་ཅན་ཐམས་ཅད་ལོག་གི་རེས་མོས་རེས་མོས་པས་གང་ཡོང་ཡོང་རེ་བ་བྱས་ནས་ཨ་མ་བྱས་ཡོད་རེད། སེམས་ཅན་གྱིས་ཨ་མ་བྱས་མ་མྱོང་པ་ཡོད་མ་རེད། གཅིག་གིས་ཡས་པའི་ད་ཚ་རེ་གཉིས་མི་ཚད་པའི་སེམས་ཅན་གཅིག་གིས་ཡས་ཨ་མ་གྲངས་མེད་པ་ཅིག་བྱས་ཡོད་རེད། སེམས་ཅན་གཅིག་གིས་ཨ་མ་བྱས་ཡག་གི་ཚོད་དེ་སངས་རྒྱས་ཀྱི་མཁྱེན་པ་འདྲ་པོ་ཅིག་རེད་ན་ནི་གྲངས་ཀ་རྒྱབ་ཐུབ་ཡག་ཡོད་མ་རེད། ང་རང་ཚོ་མངོན་ཤེས་མེད་ཙང་ཕྱི་རྒྱལ་འདི་རྒྱལ་རེད། དེ་འདྲ་ཅིག་ཡིན་བསམ་པ་བྱས་ན་བསམ་བློ་དེ་གཏོང་ནས་སྒོམ་དགོས་རེད་ད། བར་དུ་ངེས་ཤེས་འདྲོངས་སྟངས་ཡང་ཡོད་མ་རེད། རྟོགས་པ་རྒྱུད་ལ་སྐྱེ་ཁག་པོ་རེད་འདི། དེ་ལྟར་རེད། བསམ་བློ་དེ་འདྲའི་ཅིག་གཏོང་ན་སྒོམ་ནས་ཡང་སྙིང་ད། པའི་སེམས་ཅན་མིག་གིས་མཐོང་ཚད། མི་དང་དུད་འགྲོ་དང་འབུ་སྲིན་དང་ནམ་མཁའ་ལ་འཕུར་བསྡད་མཁན་ས་གཞི་ལ་འགྲོ་བསྡད་མཁན་སུ་འདྲ་ཅིག་མཐོང་ནས་འདི་ངའི་ཨ་མ་མང་པོ་བྱས་ཡོད་རེད། འདི་སྐྱེ་བ་མང་པོ་རིང་ལ་ངའི་ཨ་མ་རེད་བསམ་པ་དེ་རང་དྲན་གི་དྲན་གི་བྱས་ཐུན་མཚམས་ལ། ཐུན་བསྡད་པའི་སྒང་ལ་ད་ལྟ་ཟེར་བ་ནང་བཞིན་སྒོམ་གི་སྒོམ་གི་བྱས་ནས། ཡང་ནམ་ཞིག་ཅིག་ལ་མར་ཤེས་ཀྱི་བློ་དེ་སྐྱེ་ཡག་དེ། སེམས་ཅན་མིག་གིས་མཐོང་ནི་འདྲ། བསམ་བློ་འཁོར་ནི་འདྲ། སྐད་ཐོས་ནི་འདྲ། འོ་དེ་བྱུང་དུས་སེམས་ཅན་དེ་དྲན་པ་དང་ངའི་ཨ་མ་བསམ་པ་འདྲ་པོ་ཅིག་དྲན་ཐུབ་པ་བྱུང་ན་རྟོགས་པ་ཚད་ལྡན་ཡིན་གསུང་གི་ཡོད་རེད། མ་བཀའ་དྲིན་དེ་དྲན་དགོས་རེད། སེམས་ཅན་ཐམས་ཅད་རང་གི་མ་བྱས་དུས་བཀའ་དྲིན་ཆེན་པོས་བསྐྱངས་ཡོད་རེད། ཨ་མ་བཀའ་དྲིན་མི་ཆེ་བ་གཅིག་ཀྱང་ཡོད་མ་རེད་བསམ་པ་འདྲ། ཚེ་འདི་ཡི་མ་དེ་ལ་དཔེ་བྱས། ཁ་ཤས་ཚེ་འདི་ཡི་མ་བཀའ་དྲིན་མི་ཆེ་བ་ཡོད་རེད་ཡང་། ཆུང་ཆུང་སྐབས་དུས་ཨ་མས་པིག་ཤ་པ་ར་པ་དེ་འདྲའི་ཡོད་རེད། སྤུ་གུ་གཅིག་དུས་ཨ་མས་ཕྱི་ལོགས་མར་གཡུག་ཤོར་མཁན་དེ་འདྲའི་ཡོད་རེད། དེ་ཡིན་ནའི་ད་དེ་ཉུང་ཉུང་ཅིག་ལས་ཡོད་མ་རེད། ཕལ་ཆེ་བ་ཅིག་གིས་ནི་ཚེ་འདིའི་ཨ་མ་དེ་བཀའ་དྲིན་ཆེན་པོ་རེད། དང་པོ་མངལ་དུ་བཟུང་ནས་ཟླ་བ་9་ཡི་རིང་ལ་ཨ་མས་དཀའ་ལས་བརྒྱབ་ནས་ཁོག་པ་ནང་གི་སེམས་ཅན་ལ་གནོད་དོགས་ཟ་མཁན་འཐུང་མཁན་འགྲོ་ལུགས་སྡོད་སྟངས་འཕྲོད་བསྟེན་ག་ནས་ཡིན་ནའི་བྱས་པ་རེད། ད་མར་སྐྱེས་ཚར་སོང་ནས་ད་རང་གི་ཁ་སྟབས་དེ་ནི་ད་ངུ་ཤེས་ཀྱི་ཁ་ནས་སྒྲ་བརྗོད་ཙེ་ཙེ་ཙེ་སྐད་རྒྱག་ཐུབ་ཏུ་བྱེད། གཞན་གང་ཡང་བཟོ་ཡོད་མ་རེད། ཁ་ནས་སྒྲ་མི་ཤེས། བསམ་བློ་ནི་འཁོར་རྒྱུ་མེད། སྐད་ཆ་ནི་བཤད་མི་ཤེས། གོམ་པ་ནི་སྤོ་མི་ཤེས། སེམས་ཅན་དུད་འགྲོའི་ཕྲུ་གུ་ལས་སྡུག་པ་ཅིག་ཡོད་རེད། དེ་ཡང་སྐྱོང་ན་ཨ་མས་ཡ། ཁོ་ལ་ལྟ་རྟོག་མ་བྱེད། པ་རུག་འདྲ་པོ་དེ་ཆུ་ཚོད་1་ཅིག་ལས་སོང་ན་ཡང་ཁོ་ལ་རྐྱེན་བྱས་ནས་ཤི་མདོག་ཁ་པོ་ཡོད། ཉི་མ་རེ་ལ་སྲོག་མགོ་ཚར་བརྒྱ་བརྒྱ་བཏོན་པའི་བཟོ་འདྲ་པོ་ཅིག་བྱས་ནས་བདག་པོ་རྒྱག་ནས་བས་ད། ཡ། བས་ཙོག་ཙོག་ཅིག་བསྡད་ལབ། གོམ་པ་སྤོ་ལབ། ཁ་ནས་སྐད་ཆ་བཤད་ལབ། ལྟོ་ཟ་ལབ། སྐོམ་འཐུང་ལབ། ག་ནས་ཡིན་ནའི་བས་ཡག་ཉེས་ལེགས་ཉེས་གང་ག་ཀུ་ལ་གི་རྒྱུ་བས་ཤེས་པ་བྱས་ནས་བས་མི་མཚན་ཉིད་ཚང་བ་ཅིག་མ་རེད་གི་བར་དུ་ཨ་མའི་བཀའ་དྲིན་ལོ་དང་ཟླ་བ་དང་ཞག་གི་རིང་བས་ཆུ་ཚོད་1་ལས་ལེ་བར་མ་སོང་བ་བྱས་ནས་དེ་རང་གོ་བའི་དྲུང་ནས་ཨ་མ་གི་སྤུ་གུ་དེ་ན་དོགས་ཤི་དོགས། སྤུ་གུ་ན་བ་ཡིན་ན་སྤུ་གུ་ན་བ་ལས་རང་ན་བ་དགའ་ཚོད་བྱེད། སྤུ་གུ་ཤི་བ་ལས་རང་ཤི་བ་དགའ་ཚོད་བྱེད། རྩ་ཆེན་པོ་བྱས་བསྐྱངས་ནས་ཡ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 ་མི་མི་གྲལ་ལས་ལེགས་པ་ཞིག་བཟོ་ཐུབ་པ་རེད། ཡི་གེ་ཤེས་པ་རེད། ཀློག་ཤེས་པ་རེད། བྲིས་ཤེས་པ་རེད། གོ་བ་ལེན་ཤེས་པ་རེད། སྐད་ཆ་ཤོད་ཤེས་པ་རེད། དོན་དག་བསམ་བློ་གཏོང་ཤེས་པ་རེད། སྐྱེ་བ་ཕྱི་མ་བསམ་བློ་གཏོང་ཤེས་པ་རེད། ཆོས་བྱེད་ཤེས་པ་རེད། ཚང་མ་ཨ་མའི་བཀའ་དྲིན་རེད་ཡ། དེ་ནས་ཆུང་ཆུང་དེ་ནས་ད་ལྟ་ཕན་གྱི་ཡོན་ཏན་ཚང་མ་ཨ་མ་ལ་བརྟེན་ནས་བྱུང་བ་རེད། གཞན་ཁ་ཡི་ཆུ་འཐུང་ཤེས་པ་ཡང་ཨ་མའི་བཀའ་དྲིན་རེད། གྲོད་ཁོག་ལྟོགས་ནས་ཆུ་འཐུང་ཤེས་ཀྱི་མ་རེད། སྤུ་གུ་ཆུང་ཆུང་དེ་རིགས་ཨ་མས་བསླབས་པ་རེད། གྲོད་ཁོག་ལྟོགས་ནས་ལྟོ་ཟ་ཤེས་ཀྱི་མ་རེད། ཨ་མས་བསླབས་པ་རེད། ཡར་ལངས་འགྲོ་ཤེས་ཀྱི་མ་རེད། ཙོག་ཙོག་བྱེད་ཤེས་ཀྱི་མ་རེད། ཨ་མས་བསླབས་པ་རེད། དེ་ནི་ཡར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 ་བྱས་ནས་སློབ་གྲྭ་ལ་བསྐྱལ། འགྲོ་སོང་དེ་ག་ཚོད་གཏོང་བས། མི་ལ་ཞུ་བ་འཐེན་དགོས་ས་ཞུ་བ་འཐེན། དཔེ་ལེགས་བཤད་དགོས་ས་དཔེ་ལེགས་བཤད། ཐབས་ཤེས་རྣམ་པ་གང་དྲག་བྱས་ནས་ཡང་མི་མི་གྲལ་ལ་བཟོ། མི་དང་འདྲ་འདྲ་མཉམ་མཉམ་བཟོ། དེའི་ཐོག་ལ་ད་དུང་པའི་ལུང་པ་འདི་ནང་ལ་མེད་པ་ཅིག་ད་དཔེ་ཆ་ཤེས། ཆོས་ཤེས། སྐྱེ་བ་ཕྱི་མ་བསམ་བློ་གཏོང་། སྒོམ་རྒྱག་ཆོས་བྱེད་པས། ཨ་མ་ལས་དྲག་ཙམ་ཅིག་ཡོང་ཡག་དེ་ཨ་མའི་བཀའ་དྲིན་རེད། ཨ་མས་མ་བསྐྱངས་ན་ག་པར་ཡོད་རེད། ད་ཡོང་ཡག་ཡོད་མ་རེད། བྱས་ཙང་ལེགས་ཚོགས་ཚང་མ་ཨ་མ་ལ་བརྟེན་བྱུང་བ་རེད། པར་བསམ་རྒྱུ་ཡོད་མ་རེད། ཨ་མས་སྤུ་གུ་མ་དགོས་མཁན་ཅིག་ཡིན་ན་གཅིག་སྐྱེས་སོང་ཆུ་ནང་གཡུག་གཉིས་སྐྱེས་སོང་ཆུ་ནང་གཡུག་དེ་ད་ག་རེད། སྟབས་བདེ་ཡ་དེ་རེད། སྐད་ཆ་ཡོད་མ་རེད་དེ། ལས་སླ་ཤོས་དེ་རེད། ད། གཞན་ཕ་དར་བཞག་དུད་འགྲོ་ལ་ལྟ་ཤོག་དུད་འགྲོ་གཅན་གཟན་དེ་ཚོ་ཁྲོ་ཐུང་ཅན་སུ་ལ་ཐུག་ནས་སོ་རྒྱག་པ་རེད་རྒྱག་རེད་དེ་རང་གི་ཕྲུ་གུ་ཚོ་སླེབས་ནས་རྩ་ནས་པ་རེ་རྒྱག་མ་སོ་རྒྱག་མ་སོ་མཁས་པོ་ཡོད། ཟོག་སེམས་ཅན་ལ་ཆ་བཞག་ནས་དེ་རེད། ཟོག་སེམས་ཅན་ཁོག་པ་ན་པེ་པེ་ཡོད་དུས་མིའི་ཕི་ནས་སུ་གོ་ལྡོག་རྒྱག་གོ་ལྡོག་ད་མཐོང་གི་མ་རེད་ཁོ་ཚོས། ཐག་པ་ན་རྡོ་བཅུག་རྒྱབ་ཡོང་རྡོ་རྡོ་ཕི་ནས་སུ་སླེབས་ཡོང་གི་འདུག་ཡང་ན་མགོ་བསྟན་གི་རེད། གྲོད་ཁོག་ལ་ཐེབས་ནས་པེ་པེ་དེ་བསད་གི་རེད་བསམ། པེ་ཀོ་ཟེར། ཡང་ན་ཁ་ལྐུགས་བསྟན་ནས་གཞུག་གུ་གཡུག་གི་རེད། དེ་འདྲ་གི་པས། ཟོག་སེམས་ཅན་སུ་གིས་གྲོད་ཁོག་ནང་གི་པེ་པེ་ལ་པས་ཤ་ཚ་བྱས་ནས་དེ་འདྲ་གི་པས་དེ་བྱེད་ཤེས་པ་རེད། ཁ་སྐད་ཡོང་གི་ཡོད་རེད། ཨ་ནི་ཁ་སྐད་ཡོང་དུས་ཇག་པ་ཤོར་ཡོང་། ཨ་ནི་ཅ་ལག་འཕྲོག་བཅོམ་བྱས་རྟ་ཡའི་སྒང་ལ་གྲི་བརྒྱབ། རྟ་རྒོད་མ་ཅིག་ཏི་གི་ཅིག་ཆོག་ཆོག་ཡིན་མི་འདྲ་འདུག་ཁོ་སྒལ་པ་སྒང་ལ་ཁ་སྐད་ཤ་ཡོད་ཙང་གྲི་དེ་མེད། ཁོག་སྨད་རྩེ་ལ་རྒྱག་ཡིན་པ་རེད། སྒལ་ཚིགས་དེ་བཏོག་བཏོག་ནས་ཁོ་སྟོད་སྨད་ཕྱིན་ཏེ་རིལ་རིལ་བཞག་དུས་ཁོག་པ་ནང་གི་ཏི་གི་དེ་མར་ཐོན་ཡོང་པ་རེད། ཏི་གི་ཐོན་ཡོང་དུས་ཏི་གི་ལ་སྐྱོན་བཟོ་ཡོད་མ་རེད། དེ་ཨ་མ་ཁོ་རང་ཤི་གྲབས་བྱས་ཁོག་སྨད་བཅད་ཚར་རེད་དེ་ད་དུང་ཏི་གི་ཏི་གི་ལ་འདི་བ། ཏི་གི་ལ་ཕྱི་ཐག་ཡོད་དང་རྒྱུས་པ་རུ་བ་དཀྲིས་བསྡད་ཡ་ཡོད་རེད། ཤ་མ་ཤ་རུ་ཡོད་རེད། དེ་ཚོ་གང་ག་ཨ་མས་སོ་བཏབ་ནས་དེ་འདྲས་ནས་ད་དུང་ཏི་གི་ལ་ཡར་གསོ་ཡག་གི་ཨ་མས་བས་ཁོ་རང་ཤི་རན་པ་རེད་དེ་ཏི་གི་ལ་ད་དུང་གད་བདར་རུ་བ་དེ་བྱས་ནས་བས་སུ་འདྲས་བྱས་ནས་དེ་རེད་བསྡད་ཡག་ཅིག་ང་རང་ཚོ་དྲན་ཐོག་ལ་བཤད་རྒྱུ་ཡོང་ཡིན་བྱེད་ཡ། དྲན་དྲན་པ་དེ་ལ་དྲན་དྲན་ཁྱད་པར་བ་ཡོད་རེད་ད། སེམས་ཅན་ཨ་མ་བྱེད་དུས་བཀའ་དྲིན་ཆེན་པོ། ཨ་མ་བཀའ་དྲིན་ཆེ་བ་ཨ་ལ་ལ། ཨ་མ་མ་བྱས་པའི་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་རེད་བསམ་དྲན་དགོས་རེད། དཔེར་ན་ལུང་པ་འདི་ནང་གི་སེམས་ཅན་བཀའ་དྲིན་ཆེན་པོ་རེད། དཔེར་ན་ང་རང་ཚོ་ཡ་ཆུ་སྤར་ར་གང་འཐུང་རྒྱུ་ཡོད་པ་དེ་ཁ་སྐོམ་དུས་ཆུ་འཐུང་རྒྱུ་ཡོད་པ་དེ་ལ་སེམས་ཅན་མང་པོ་ཞིག་དཀའ་ལས་བརྒྱབ་ཡོད་རེད། ཆུ་དེ་ཁའི་རྩར་སླེབས་ཡོང་གི་མ་རེད། ཁ་ཆུ་རྩར་ཕར་འགྲོ་གི་མ་རེད། འཐུང་ཆོག་ཆོག་ཡོང་ཡ་དེ་ཁོ་ལ་ཀ་ལ་འདྲ་པོ་ཅིག་ཁྲིད་ནས་ཐག་རིང་པོ་ནས་ཁྲིད་ཡོང་བ་རེད། དེ་ཁྲིད་ཡོང་མཁན་གྱི་ཡོང་ཡག་གི་ཕྱི་ཐག་བཟོ་དགོས། ལྕགས་བཟོ་དགོས་རེད། བཙོན་གཏོང་དགོས་རེད། བཙུགས་དགོས་རེད། ཆུ་བོའི་རྒྱག་དགོས་རེད། ཡར་དེ་བཅུས་ནས་སོ་སོའི་དགུན་ར་དེ་ཁྲིད་ཁང་པའི་ནང་ལོགས་དེ་སེམས་ཅན་ག་ཚད་ཀྱི་ལས་ཀ་བྱེད་ཀྱི་འདུག་ད་དེའི་དོན་དག་ལ་ས་བརྐོ་དགོས་རེད། རྡོ་སློག་དགོས་རེད། དེ་བ་ནི་གཅིག་བྱེད་དུས་སེམས་འབུ་སྲིན་ག་ཚད་བསད་ཀྱི་འདུག་ག་ཚད་ཤི་གི་འདུག་སྲོག་ག་ཚད་བཅད་བཞག་གི་འདུག་འབུ་སྲིན་ཕྱི་ཐག་མི་ག་ཚད་དེ་གི་ལས་ཀ་བྱེད་ཀྱི་འདུག་བྱས་བཀའ་དྲིན་ཆེན་པོ་རེད། ད་ནང་བཞིན་གྱི་འབྲས་སྤར་ར་གང་ཟ་ན་འབྲས་དེ་གི་དོན་དག་ལ་ཡ་ཞིང་ཁ་བཟོ་དགོས་རེད། ས་བརྐོ་དགོས་རེད། རྡོ་སློག་དགོས་རེད། ཐ་ན་མ་ཚ་གི་བར་འབུ་སྲིན་མང་པོ་བསད་དགོས་རེད། དེ་ནས་འབྲས་ཀྱི་སོན་བཏབ་དགོས་རེད། ཆུ་ཁྲིད་དགོས་རེད། ལས་ཀ་བྱེད་དགོས་རེད། ལམ་སང་སྨིན་གི་མ་རེད། ཡར་སྐྱེ་ཡོང་གི་རེད། དེ་ལ་གི་པའི་བདག་སྤྲོད་བྱེད་དགོས་རེད། ལས་ཀ་མང་པོ་ཡོད་རེད། ནི་པའི་འཐབ་འཛིང་འདྲ་པོ་དེ་ས་དང་རྡོ་དང་ཆུ་དང་ཆར་པ་དང་རླུང་དང་པའི་ཚ་གྲང་གི་རི་བ་ལ་འཐབ་འཛིང་བལྟས་ནས་སྡུག་རུས་བརྒྱབ་ནས་དེ་ལས་ནས། ཨ་ནི་ཐ་ཐ་ཐ་ལས་དུས་སྟོན་ཐོག་དེ་རག་ཡོང་དུས་འབྲས་དེ་ཚོ་རྔ། བརྡུང་། ཞལ་བཞེས་སོགས་ལྷག་པ་ལ་ཆ། ཨ་ཡ་ཨ་རུ་ཅ་རུ་བཟོ་ནས་ཡར་འཁྱེར་ཡོང་། ད་དུང་ཁ་ཤས་ཀྱིས་དེ་པགས་པ་བཤུས། ཨ་ནི་འགའ་ཤས་ཀྱིས་ཡར་འཁྱེར་ཡོང་། ཨ་ནི་སོ་སོའི་ཟ་ཆོག་ཆོག་ཡ་ད་ང་ཚོ་ཁྱོད་ལ་རྩོད་བྱས་མ་གཏོགས་ཅི་བྲེལ་བ་མི་འདུག་ག་དེ་ལ་སེམས་ཅན་ག་ཚད་འདུག་འབྲས་སྤར་ར་གང་གི་དོན་དག་ལ་སེམས་ཅན་སྟོང་ཕྲག་ཙམ་ཞིག་གིས་དཀའ་ལས་བརྒྱབ་ཡོད་རེད། ཁ་ཤས་ཤི་ཡོད། བརྒྱ་ཙམ་ཞིག་ཤི་ཡོད་ཀྱི་རེད། ཚད་གི་ཡ་མ་རེད། དེ་འདྲས་ཀྱི་བཀའ་དྲིན་ཆེ་ཡོད། ད་ལྟའང་ནང་བཞིན་ལྟོ་ཆས་སྣ་ཁ་རེ་རེ་གི་ཐོག་ལ་ག་ཚད་དཀའ་ལས་བརྒྱབ། ཁང་པ་ཞིག་གི་དོན་དག་ལ་དཀའ་ལས་ག་ཚད་བརྒྱབ་འདུག་འགྲོ་སའི་ལམ་ཁ་ལ་ག་ཚད་དཀའ་ལས་བརྒྱབ་འདུག་གོན་རྒྱུ་གོས་ལ་ག་ཚད་དཀའ་ལས་བརྒྱབ་འདུག་ང་རང་ཚོ་ད་ལྟ་བའི་གོས་ལོག་དེ་བལ་གཅིག་དྲོ་བ་བྱས་ནས་བལ་དེ་ཨ་རག་ལྟ་གི་ཡོད་རེད། སྤུ། སྤུ་དེ་མི་གཅིག་སེམས་ཅན་གཅིག་གི་གཟུགས་པོ་ལ་སྐྱེ་བསྡད་པ་རྩ་ཆེན་པོ་རེད། ཁོ་རའི་གོས་ལོག་རེད། དེ་དྲ་ནས། བའི་ལྟོགས་པའི་སྐོར་དུ་བའི་ཁ་ཤས་ཀྱིས་མར་མནན་ཐག་པ་བརྒྱབ། གསོད་གྲབས་རེ་བོ་བྱས་ནས་དེ་ནས་སྤུ་དེ་བཏོགས་ནས་བའི་སྡུག་བསྔལ་དཔག་ཏུ་མེད་པ་མྱངས་ནས་སྤུ་བཏོགས། ཨ་ནི་ཆུ་ལ་བཀྲུས། མཁལ་མ་བཀས་སྐུད་པ་བཀས་ཐག་བཏགས་ཚོས་བརྒྱབ་ཚེམ་བུ་བརྒྱབ། ད་གོན་ཆོག་ཆོག་པས་ཡག་ཐག་ཆོད། ང་རང་ཚོ་ད་ལྟ་འཇང་ལོས་བཤད་ཡག་ཉེས་བཤད་རྒྱུ་ཡོད་པ་དེ་ཚིག་ཅན་མང་པོ་ཅིག་གིས་བཟོས་ཡོད་རེད། དེ་ཚོ་བཀའ་དྲིན་རེ་རེ་བཞིན་དུ་དྲན་ན་ཞེ་དྲག་གི་བས་ལུང་པའི་འདི་ཡི་ནང་གི་མི་ལ་བཀའ་དྲིན་མ་ཆེ་མཁན་ཅིག་ཡོད་རྒྱུ་མ་རེད། འབུ་སྲིན་དང་སེམས་ཅན་བཀའ་དྲིན་མ་ཆེ་ཞེ་པོ་ཡོད་མ་རེད། ཐ་ན་ཤི་བའི་ལུས་ཀྱི་དོན་དག་ལ་ཡང་སེམས་ཅན་ག་ཚད་ཀྱི་བཀའ་དྲིན་ཆེ། ཨོ་དེ་འདྲའི་བསམ་བློ་གཏོང་ན་ནི་བས་སེམས་ཅན་གང་ལ་བཀའ་དྲིན་ཆེན་པོ་བྱིན་པ་དེ་ཤེས་ཀྱི་རེད། དེ་དྲིན་ཁྱད་པར་བ་དྲན་ལུགས་དེ་རེད། སུ་ལྟ་སོ་བར་བ། བྱས་ཙང་སེམས་དེ་ལ་ཕར་སྒྲུབ་བྱེད་རེ་བ་བཏང་ནས། ད་ཡང་སེམས་ཁོས་ལན་སློག་གི་རེད། ལྟོ་གོས་གཏམ་གསུམ་བཀའ་དྲིན་ཆེ་ཡ་གལ་མེད། ངས་པེ་ཤག་སྤྲད་པ་ཡིན། མ་གཏོགས་ཁོ་ཚོས་ང་སྤྲད་མ་བྱུང་། ངས་དཀའ་ལས་ཀྱི་པེ་ཤག་སྤྲད་མྱོང་ཡིན་ཟེར་མདོག་ཁ་པོ་ཡོད་དྲན་གི་རེད་ད། ད་འོ་ན་པེ་ཤག་དེ་ག་ནས་བྱུང་། ཨ་ལས་པེ་ཤག་རྩད་གཅོད་དགོས་རེད་ད། པེ་ཤག་དེ་འོ་ན་ཁྱོད་རང་ཨ་མ་ཁུ་པ་ནས་ཡོང་དུས་ཁྱེར་ཡོད་པ། ཁྱོད་རས་བཟོ་བ་ཡིན་པ། ཁྱོད་རས་དེ་བ་བྱས་ནས་རྙེད་བྱུང་བ་ག་འདྲ་ཡིན་པ་ཟེར། ད་པེ་ཤག་ང་རས་ལས་ཀ་བྱས་ནས་བྱུང་ཟེར་གི་རེད། ཕལ་ཆེ་བ་གི་ལས་ཀ་རེད་བ་ད། ཁྱོད་རས་ལས་ཀ་བྱས་ནས་པེ་ཤག་སྤྲད་མཁན་དེ་པེ་ཤག་དེ་ག་རེ་བྱས་ནས་སྤྲད་པ་རེད་ཟེར། པེ་ཤག་ཁོ་རང་མེད་ན་ཁྱོད་ལས་ཀ་མི་དགོས། ལས་ཀ་18་བྱས་ནས་སྤྲད་ཡ་མེད་པ་ལེན་ཡ་མེད་པ། ཤོག་གུ་འདི་འདྲའི་ཅིག་ལ་ཡང་པེ་ཤག་མང་པོ་བརྩི་བཀུར་བྱེད་མཁན་དེ་ཁ་ཤས་ཤོག་གུ་བཟོ། ཁ་ཤས་ཡི་གེ་བྲིས། ཁ་ཤས་པར་རྒྱབ། ཁ་ཤས་ཀྱིས་དེ་ལ་ཐེལ་ཙེ་རྒྱབ། འདི་ག་བརྩི་བཀུར་བྱེད་དགོས་ཡོད་ཟེར་དབང་ཡོད་པའི་ཁྲིམས་བཏང་ནས་དེ་འདྲས་སུ་བརྩི་བཀུར་བྱུང་རེད་མ་གཏོགས་གཞན་ཆུ་ཤོག་ཤོག་གུ་དེ་ལ་ཡང་དངུལ་དེ་འདྲ་བརྩི་མཁན་ག་བ་ཡོད། དེའི་དོན་དག་ལས་མི་མང་པོ་ཅིག་གི་བཀའ་དྲིན་ཆེ་དེ་ཡོད་རེད། འོ་ད་དེ་ཡང་དེའི་བཀའ་དྲིན་ཆེ་བའི་སྒྲུབ་བྱེད་ལ་བཏང་། དེ་ནས་བསམ་བློ་གཏོང་ནས་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་པ་བྱས། ད་དེ་ཨ་ལི་ཕ་ཚད་བཞག་ད་འོ་ན་ཁྱོད་རང་མི་ལུས་ལེན་པ་དེ་སེམས་ཅན་ཐམས་ཅད་བཀའ་དྲིན་རེད་ཟེར། ད་མི་ལུས་ལེན་པ་ལ་ཚུལ་ཁྲིམས་སྲུང་དགོས་རེད། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་སྲུང་བ་ལ་ཨང་དང་པོ་སྲོག་གཅོད་སྤང་དགོས་རེད། མང་པོ་སྤང་མ་ཐུབ་ནས་དང་པོ་དེ་སྲོག་གཅོད་རེད། སྲོག་གཅོད་སྤོང་ནི་པའི་སྲོག་གཅོད་སྤང་ཡག་དེ་སེམས་ཅན་སུ་ཡིན་ན་སྲོག་མི་གཅོད་ཟེར་སྤང་དགོས་པ་ཡིན་ཙང་། སྲོག་གཅོད་སྤངས་པའི་དགེ་བ་ཐོབ་ས་དེ་སྤང་ས་སེམས་ཅན་དེ་ལས་ཐོབ་དགོས་པ་རེད། དེ་སེམས་ཅན་གཅིག་ཀྱང་བཞག་རྒྱུ་ཡོད་མ་རེད། སྡོམ་པ་སེམས་ཅན་ཐམས་ཅད་ལས་ཡན་ལག་རྒྱུ་ལ་གཡོ་བ་ཡོད་གསུངས་ཡོད། སེམས་ཅན་ཐམས་ཅད་ལས་ཐོབ་པ་རེད། དམིགས་ཡུལ་སེམས་ཅན་ཐམས་ཅད་མེད་ན་ཨ་ནི་སྲོག་གཅོད་སྤོང་བའི་སྡོམ་པ་ཐོབ་ས་ཡོད་མ་རེད། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སྲོག་གཅོད་སྤོང་བའི་བདེ་བ་སྡོམ་པ་ཐོབ། དེ་ལ་བརྟེན་ནས་ཁྱོད་རང་མི་ལུས་ལེན་པ་རེད། ཁྱོད་རང་མི་ལུས་འདི་སེམས་ཅན་གྱི་བཀའ་དྲིན་བྱུང་བ་རེད། ད་བསམ་བློ་དེ་བཏང་དགོས་རེད་ཡ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ། སེམས་ཅན་ལ་དམིགས་ནས་བྱམས་པ་སྒོམ། འོ་དེ་ནི་སེམས་ཅན་ལ་དམིགས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་དགོས་ཡ་ཞིག་རེད་མ་གཏོགས་སེམས་ཅན་མེད་ན་བྱེད་ཡ་ཡོད་མ་རེད། དེ་ཚོ་ཡོང་ས་ཡོད་མ་རེད་བ། ཐམས་ཅད་ཚེ་འདི་གི་བདེ་བ། སྐྱེ་བ་ཕྱི་མ་གི་བདེ་བ། ཚེ་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། པའི་གང་ག་གི་འབྱུང་གནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བ་དེ་འདྲ་ཡིན་ཙང་ད་ནི་སེམས་ཅན་དེ་ཚོ་ལ་བཀའ་དྲིན་དྲན་པ་མ་གཏོགས་པ་ཅིག་གིས་གནོད་འཚེ་རེ་བ་བསམ་པ་བས་མ་ཡིན་པ་རྩ་བ་ཉིད་ནས་དྲན་རྒྱུ་མི་འདུག་བསམ་ཐག་བཅད་ནས་དེ་འདྲས་སུ་སྒོམ་དགོས་རེད་ཟེར། དེ་ག་དེ་ཕྱག་རྒྱ་ཡིད་འོང་བྱམས་པ་དང་ཁོ་གཉིས་ཟུར་དུ་སྒོམ་ནའི་རེད་མ་སྒོམ་ནའི་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་ན་ནི་བདག་གཞན་མཉམ་བརྗེ་ཟེར་ཡ་དེ་སྒོམ་ནས། ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཡ་ལ་བའི་ཐབས་ཟབ་པ་དེ་རེད། བདག་དང་གཞན་དུ་བརྗེ་བར་བྱ་གསུངས། ད་དེ་ནི་ག་རེ། ད་ཆོས་འབྱུང་ཚིག་དྲན་གྱི་མི་འདུག་ལུང་འདོན་དགོས་ཡ་མི་འདུག་བདག་གཞན་མཉམ་བརྗེ་དེ་ལ་བློ་སྦྱོང་གི་ལུགས་སྲོལ་རེད། བློ་སྦྱོང་བརྒྱུད་པ་ཟེར་ཡ་དེ་བརྒྱུད་པ་དེ་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད། བློ་སྦྱོང་བརྒྱུད་པ་ཟེར་བ་བློ་སྦྱོང་བརྒྱུད་ས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་བརྒྱུད་པ་རེད། དེ་འདྲ་ཡིན་ཙང་གང་ག་སངས་རྒྱས་ཀྱི་གསུང་རེད་མན་ངག་རེད། དེ་འདྲ་བྱས་བློ་སྦྱོང་བརྒྱུད་པ་དེ་ལ་ད་ལོ་རྒྱུས་རུ་བཤད་ན་ནི་ཡང་སྒྲུང་འདྲ་བོ་མ་བཤད་རྒྱུ་ད་དགོས་ཡ་མི་འདུག་ཡ། དེ་འདྲ་རེད། ངས་དྷརྨ་ར་ཅི་ཏ་རེད། དྷརྨ་ར་ཅི་ཏ་ཇོ་བོ་རྗེ་གི་བླ་མ་བློ་སྦྱོང་བརྒྱུད་པའི་བླ་མ་གཅིག་རེད། ཁོང་སེམས་ཙམ་ལས་སྡུག་ཙི་གཅིག་གི་བྱེ་བྲག་སྨྲ་བ་རེད། མཇུག་མ་ཡ་ཐེག་པ་ཆེན་པོ་ལ་ཞུགས་པ་གནང་གི་རེད་མ་གཏོགས་དང་པོ་བྱེ་བྲག་སྨྲ་བ་བྱས་ནས་བྱང་ཆུབ་སེམས་སྦྱོང་བསྡད་མཁན་གཅིག་རེད། བྱམས་པའི་རྣལ་འབྱོར་པ་ཆེན་པོ་རེད། བྱམས་པའི་རྣལ་འབྱོར་པ་ཟེར་ཡ་ཀུ་ས་ལི་ཆེ་བ་ཆུང་བ་ཟེར་ཡ་དེ་ད་ཐེག་པ་ཆེན་པོ་ཡིན་མི་འདྲ། ཡིན་མི་འདྲ་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་རྒྱ་ཆེན་སྤྱོད་པའི་བརྒྱུད་ས་དེ་རེད་ལུགས་ཟེར། དྷརྨ་ར་ཅི་ཏ་ཟེར་མཁན་འདི། བྱང་ཆུབ་ཀྱི་སེམས་ཤ་སྟག་གི་བདག་གཞན་མཉམ་བརྗེ་བསྒོམས་ནས་སྟོང་པ་ཉིད་རྟོགས་ཡོད་མ་རེད། སྟོང་པ་ཉིད་ཤེས་ཀྱི་མ་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་བྱེ་བྲག་སྨྲ་བ་ལ་བརྟེན་ནས་ཐེག་དམན་གྱི་གྲུབ་མཐའ་ལ་བརྟེན་པ་ཡིན་ཙང་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཐེག་དམན་གྲུབ་མཐས་ཁས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཁོང་གིས་བློ་སྦྱོང་བྱས་བདག་གཞན་མཉམ་བརྗེ་བསྒོམས་བྱས་བཞུགས་ནས་བྱང་ཆུབ་སེམས་ལ་མངའ་བསྒྱུར་བ་འདྲ་བོ་བྱུང་ནས། ཉི་མ་གཅིག་ལ་ཁོ་རང་སྐུ་དྲག་དེ་ནད་པ་གཅིག་ཡོད་རེད། ནད་པ་དེ་ལ་སྨན་པ་གཅིག་ཡོང་ནས་ག་རེ་བྱེད་ཀྱི་འདུག་ལྟ་དུས། ཁྱོད་དེ་ལ་ཕན་ཡག་སྨན་ཡིན་པ་མི་འདུག་མི་གསོན་པོ་གི་ཤ་ཅིག་ཟ་བཅུག་ན་ཕན་ས་རེད་བྱས་པ་རེད། ནད་པ་དེ་གིས་མི་གསོན་པོའི་ཤ་ཟ་རྒྱུ་ག་ནས་རག་པ་ད་ང་ཤི་ཡག་ཡིན་གྱི་རེད་བྱས་པ་རེད། དེ་ཁོང་གིས་གསན་པ་རེད། ལམ་སང་ཕེབས་ནས་དེ་ཁོ་ལ་གསོན་པོའི་ཤ་བྱུང་ན་ཕན་གྱི་རེད་པས། ཕན་གྱི་རེད་ཟེར། འོ་ན་ངའི་ཤ་སྤྲད་ཀྱི་ཡིན་ཟེར་བརླ་ཤ་ཕར་ནས་སྤྲད་པ་རེད། དེ་ནས་ཁོང་སྟོང་ཉིད་མ་རྟོགས་པ་ཡིན་ཙང་། བའི་བྱང་ཆུབ་སེམས་དཔའ་ཡན་པས་བརྒྱན་པ་འདྲ་པོ་མ་རེད། བརླ་ཤ་བག་བཞག་པ་ན་ཚ་ཞེ་དྲག་གཏོང་ནས་དགོང་དག་གཟིམ་ཡ་མ་ཁུག་བཞུགས་བསྡད་པ་རེད། མི་དེ་ན་ཚ་ལ་ཕན་པ་རེད།